ཡ་ད་འོ་ན། སྔོན་ལ་རྒྱུན་ཆགས་གསུམ་པ་ཞིག་གསུང་གི། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་ཆོས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་འདུལ་འཕགས་པ་ཡོངས་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་འཕྲད། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། ནམ་མཁའ་མཐོང་བ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་སེམས་ཀྱི་གྲགས་པ། འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། དུད་སྤྲིན་ཁྱོད་འདྲ་སྲིད་པ་གསུམ་པ་ཡི། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་ས་དང་ཡོན་ཏན་རྒྱ་མཚོ་ཡི། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། བདག་སེམས་འདོད་ཆགས་བྲལ་བར་གྱུར། དགེ་བའི་ངལ་འཚོ་གཅིག་ཏུ་དོན་དམ་མཆོག་གྱུར་པ། གཞིར་གྱུར་ཁྱོད་ལ་ཕྱག་འཚལ་ལོ། འགྲོ་རྣམས་སྒྲོལ་བའི་ངལ་འཚོ་ལམ་པ་དམ་པ། བྱིན་གྱིས་བརླབས་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། སྐྱེ་བ་ཆུད་ཟོས་སུ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་དམ་པ། སྐར་མ་ལ་ནི་མར་མེ་དང་། སྒྱུ་མ་སྲེག་པ་བཞིན། རྨི་ལམ་གློག་དང་དེ་ལྟ་བུ། འདུས་བྱས་ཆོས་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཉིད་རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་གྲོལ་བར་ཤོག། ད་བྱས་ན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ཡེ་ཤེས་ཀྱི། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཕྲིན་ལས་གང་ཡིན་དང་། འགྲོ་ལ་ཕན་པ་སྤྱོད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད། གང་དག་ཡང་དག་བདེན་པའི་སྟོབས། རྣམ་པ་ཀུན་ལྡན་སྣ་ཚོགས་ལྡན། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུས་མེད་རྟེན་གཞི་མེད། སྤྲོས་པ་ཉེར་ཞི་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ། ད་དེ་རིང་དེ། ད་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་ལ་དྭགས་མི་མང་ཁྱེད་རང་ཚོ་ཨ་ནི་སེར་སྐྱ་རྒན་གཞོན་ཚོ་རེད། ད་ག་ནང་བཞིན་གྱི་ད་ག་ཨ་ནི་ས་གནས་ཀྱི་ཆོས་དང་སྲིད་ཀྱི་དབུ་ཁྲིད་རྣམ་པ། ཁྱེད་རང་ཚང་མ་ལ་ད་དེ་རིང་ང་ཚོ་ཡང་ལན་གཅིག་ད་འཛོམས་བྱས་ད་འདུག་སེ་རེད། དངོས་གནས་ད་དད་པ་ཅན་གྱི་ད་སློབ་མ་དང་། ཨ་ནི་གང་ལྟར་ཅིག་མ་མཐའ་ཡིན་ནའི་ད་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པས་མ་འདྲེས་པའི། ཨ་ནི་ཕན་པའི་བསམ་པ་དང་ལྡན་ཏེ་ངས་ཀྱི་ད་བླ་མ་ཅིག་ད་འདུག་བྱས་བྱས། ཨ་ནི་ད་ང་ཚོ་དེ་རིང་འཛོམས་བྱས། ཨ་ནི་སྐལ་བ་བཟང་པོ་རེད། ཡིན་ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི། ཁ་སོར་བུ་གེ་ད་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ང་རང་ཚོ་དེ་ད་རེས་འདུས་ཡག་དེ་ཚོང་འདུས་ཀྱི་བཟོ་འདྲ་ཅིག་ཚོང་དང་འབྲེལ་བའི་ཅིག་ཚོང་འདུས་ཀྱི་བཟོ་འདྲ། ཡང་ན་ཅིག་ཟློས་གར་འཁྲབ་སྟོན་བྱེད་ཡག་ལྟ་བུ་དེ་འདྲ་མ་རེད། ད་དེ་རིང་འདི་ཨ་ནི་ནང་གི་སེམས་ད་ཞི་བ་དང་དུལ་བ་སྒྲུབ་ཡག་ཅིག་ད་དེ་འདྲ་ཞིག་ཡིན་པ་རེད། དེ་ལ་ཨ་ནི་དགོས་པ་ག་ཡོད་རེད། ཨ་ནི་ཕན་ཐོགས་ག་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ཙམ་ཞིག་ཡོད་རེད། དེ་ཚང་མ་ལོ་ང་རང་ཚོ་ནང་བཞིན་བྱས་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བརྒྱ་ཆ་100་ཐམ་པ་གཅིག་པ་རེད་འདུག་བ། ད་ག་ནང་བཞིན་གྱི་ཅིག་བསམ་བློ་གཏོང་ཡག་ཡོད་བསྡད་པའི་མི་ཡི་རྣམ་དཔྱོད་ཡོད་བསྡད་མཁན་གཅིག་པ་ཆགས་བསྡད་ཡོད་རེད། དུང་ཕྱུར་70་ལྷག་ཙམ་གྱི་ད་མི་དེའི་དེ་གི་ཀླད་པ་བཅས་ཀླད་པར་བལྟས་པ་ཡིན་ན་གཅིག་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཀླད་པའི་ནུས་པ་ལ་བརྟེན་ནས་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་འདྲས་རིག་ཡག་དང་གཅིག་ད་ག་ནང་བཞིན་གྱི་ཨ་ནི་ཀླད་པའི་ཆ་གཅིག་ཡོད་རེད། དེ་གི་ཨ་ནི་ཅིག་བུ་གའི་ག་སོགས་རེད། ཨི་མོ་ཤིན། ཨ་ནི་དུག་གསུམ་གྱི་ཉོན་མོངས་ཀྱིས་མཚོན་པའི་འདི་ཚོའི་གྲས་ཡོང་ཡ་གཅིག་གི། ཕལ་ཆེར་ཚན་རིག་པས་དེ་ཐ་སྙད་ཅིག་བཤད་ཀྱི་འདུག་བ། མི་འདྲ་ལ་ཟེར་དེ་རེད། ཀླད་པ་འདིའི་ཁུ་ཚུར་དེ་ཕལ་ཆེར་ཡིན་པ་ཡོད། བྱས་ནས་ད་འདི་ང་ཚོ་མི་དུང་ཕྱུར་70་ཚང་མ་ལོ་གཅིག་པ་རེད་མ་གཏོགས་དབྱེ་བ་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་གྱི་འདི་འདྲའི་གི་མིའི་ཀླད་པའི་ནུས་པ་ལ་བརྟེན་ནས་མི་ལ་ཡ་སྐད་ཟེར་ཅིག་བྱུང་བ་རེད། རིམ་པས་རིམ་པས་ཀྱི་ཡི་གེ་ཅིག་བྱུང་བ་རེད། ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་དུང་ཕྱུར་70་འདི་ཚང་མ་ལོག་ལ་སྐད་ཡོད་རེད། ད་ཡི་གེ་རིགས་འགའ་ཤས་ལ་ཡོད་མ་རེད། བྱས་ཙང་ཀ་ད་དེ་འདྲ་ཅིག་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡོད་བསྡད་པ་འདི་གིས་ད་མི་ཐོག་མ་ཆགས་པ་ནས་ག་ལེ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 ་ལ་ཡ་ཨ་ནི་མིའི་སྤྱི་ཚོགས་འདི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཨ་ནི་བསམ་པ་དེ་དང་དེ་དང་འབྲེལ་ནས་ཅིག་ཕ་གིའི་རྣམ་དཔྱོད་ཀྱི་ཐོག་ནས་ཅིག་གི་མི་ཚེ་ཅིག་འཚོ་ཐབས་ཨ་ནི་ད་བསམ་བློ་མང་པོ་ཅིག་ཨ་ནི་རིམ་པས་རིམ་པས་རིམ་པས་འཁོར་ཡོང་དུས་སོ་ནམ་གྱིས་མཚོན་པའི་ཨ་ནི་ཅིག་ཁང་པ་འཛུགས་སྐྲུན་བྱེད་ཡག་གིས་མཚོན་པའི་ད་དེ་རིམ་པས་རིམ་པས་རིམ་པས་བྱུང་བ་རེད་པ་ད། རེད་བ། དེ་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་བསམ་པ་དེའི་དབང་གིས་ཁུ་སྐྱོར་རྒྱབ་བྱས་དེ་བྱུང་བ་རེད་པ་ད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཙམ་དུད་འགྲོ་ལ་ཡོད་རེད། རྣམ་དཔྱོད་མེད་པ་ཡིན་དུས་ཙང་ནས་ཁང་པ་རྒྱག་ཡག་བཟོ་འདྲ་དེ་ཚོ་ཞིང་ཁ་བཟོ་ཡག་བཟོ་འདྲ་དེ་དུད་འགྲོ་ཞིག་མི་འདུག་ག་ད་མི་གཅིག་པོ་རེད་བ། ཟེར་ད་དེ་འདྲ་ཞིག་གི་འོག་ནས་ད་དུས་ད་ལྟ་དུས་རབས་21་པ་སླེབས་བསྡད་ཡོད་རེད། གང་ལྟར་འདས་པའི་ལོ་200་ནང་ལ་ཡ་ཨ་ནི་ཚན་རིག་གི་ག་ཚོད་ད་མིའི་རྣམ་དཔྱོད་ཀྱི་ཐོག་ནས་ཅིག་བདེན་དོན་འཚོལ་ཡག་ཅིག་གི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་འཚོལ་ཡག་ཅིག་གི་ད་དེ་ཚན་རིག་ཟེར་གི་རེད། ད་མཚན་ཉིད་རིག་པ་ཟེར་ནས་མི་འདུག་ད་གང་ལྟར་ཕ་གིའི་དངོས་ཡོད་གནས་ཚུལ་ཕ་གིའི་རྟོག་དཔྱོད་བཏང་ནས་ཞིབ་འཇུག་བྱེད་ཡག་ཅིག་ད་དེ་འདྲ་ཞིག་ཐོག་ནས་ཨ་ནི་རྫས་ཀྱི་ནུས་པ་ག་འདྲ་ག་འདྲ་ཡོད་པ་དང་དེ་བེད་སྤྱོད་བྱས་ནས་ཨ་ནི་འཕྲུལ་ཆས་ཀྱི་འདྲ་མི་འདྲ་དེ་ཡི་དེ་ད་བྱུང་བ་རེད་བ། དེ་འདྲ་ཞིག་ཐོག་ནས་ད་ད་ལྟ་དུས་རབས་21་པ་དེ་ནང་ལོགས་ལ་ཨ་ནི་ཕྱི་དངོས་པོ་ཡར་རྒྱས་ཨ་ནི་ཧ་ལས་པའི་ད་ཡར་རྒྱས་ཕྱིན་བསྡད་ཡོད་རེད། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ང་རང་ཚོ་ཅིག་ལུས་པོའི་ཅིག་པའི་དཀའ་ངལ་སེལ་ཡག་ཅིག་འཚོ་གོས་ཀྱི་དཀའ་ངལ་སེལ་ཡག་ཨ་ནི་ནད་ན་ཚ་དེ་འདྲའི་ཅིག་ལ་དཀའ་ངལ་སེལ་ཡག་དེ་འདྲའི་གི་ཨ་ནི་འགྲིམ་འགྲུལ་བདེ་པོ་ཆགས་དེ་འདྲའི་གི་ཐོག་ནས་ད་ལྟ་དཀའ་ངལ་མང་པོ་ཅིག་སེལ་ཡོད་རེད། ཡིན་ནའི་དེ་ཙམ་ཞིག་གིས་ཨ་ནི་མིའི་དཀའ་ངལ་སེལ་ཐུབ་ཀྱི་རེད་པས་ལབ་ན། ད་དེ་ཞིབ་འཇུག་བྱ་རེད་ཤག་དྲི་བ་ཆེན་པོ་ཅིག །question mark ཆེན་པོ་ཅིག་ད་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་ཨ་ནི་མིའི་སྡུག་བསྔལ་སེལ་ཐུབ་ཀྱི་ཡོད་ན། ད་ལྟ་འཛམ་བུ་གླིང་འདིའི་སྒང་གི་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ནུབ་གླིང་འདི་ཡི་དེ་གཙོ་བོར་གྱུར་པའི་ཨ་ནི་དངོས་པོ་ཡར་རྒྱས་ཧ་ཅང་ཚད་མཐོ་པོ་ཕྱིན་པ་འདི་ཡི་དེ་ནང་ལོགས་ལ་ད་ཧ་ལམ་སྡུག་བསྔལ་ཉུང་བ་ཡོང་དགོས་ཡ་ཅིག་ད་ཆགས་བསྡད་ཡོད་རེད། དེ་མི་འདུག་ག་ད་དེ་འདྲ་ཡིན་དུས་ག་རེ་བྱས་པ་རེད་ད། ལོ་ཕལ་ཆེར་སྟོང་ཕྲག་ཁ་མང་པོའི་རིང་ལ་ཡ་ང་རང་ཚོ་མི་གཅིག་སོ་སོའི་ད་ ཅིག་བདེ་སྐྱིད་ཡོང་ཡག་དང་ཅིག་སྡུག་བསྔལ་ཉུང་དུ་གཏོང་ཡག་གི་དོན་དག་ལ་ད་ཅིག་དཔེ་ཐབས་ཤེས་འགུལ་སྐྱོད་བརྒྱབ་ནས། ཐོག་མ་ང་ཚོ་བྲག་ཕུག་ནང་བསྡད་བསྡད་མཁན་གཅིག་གིས་ཨེ་ནི་རིམ་པས་རིམ་པས་ཀྱིས་ད་མ་ཨེ་ནི་ང་ཚོ་སོ་ནམ་གྱི་ལས་ཀ་བྱས་ནས་མར་གྲོང་རུ་ག་ཚོ་ཀླུང་ལུ་མར་བབས། དེ་ནས་ཅིག་གྲོང་དེ་ཚོ་ཡར་ཆགས་བྱས་ད་ཨ་ད་བར་དུ་འདུག་ཕྱིན་པ་རེད། ད་ད་དུང་ཡང་ང་ཚོ་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། ད་ག་རེ་བྱས་པ་ཟེར་ན་ད་དབྱེ་འབྱེད་བཏང་དགོས་ཀྱི། དུད་འགྲོའི་རིགས་དེ་ཚོའི་གྲས་དེ། ཕལ་ཆེར་ཁོ་ཚོ་དཔེར་ན་གླང་ཆེན་ལྟ་བུ་ཆ་བཞག་ན། སྒོ་ལྔའི་ཤེས་པའི་ཅིག་ཕ་གིའི་རྟེན་རུ་བྱེད་མཁན་གྱི་ཀླད་པ་དེ་ཆེན་པོ་ཞེ་པོ་ཞིག་འདུག་ག། ཕ་གིའི་རྣམ་དཔྱོད་ཀྱི་རྟེན་བྱེད་མཁན་གྱི་ཀླད་པ་དེ་ཆུང་ཆུང་རེད་འདུག་ག། མི་ལ་ཡ་རྣམ་དཔྱོད་ཀྱི་རྟེན་བྱེད་མཁན་གྱི་ཀླད་པ་དེ་ཆེན་པོ་འདུག་ག། ས་དེ་འདྲ་ཡིན་དུས་ས་ནས་ད་མི་ཡི་རྣམ་དཔྱོད་ཀྱི་ནུས་པ་ཡོད་བསྡད་པ་འདི་གིས་ཕྱོགས་གཅིག་ནས་ཅིག་ཕ་གིའི་ཐབས་ཤེས་མང་པོ་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། ཡང་ཕྱོགས་གཅིག་ནས་རྣམ་དཔྱོད་ཀྱི་ནུས་པ་དེ་ལ་བརྟེན་ནས་རེ་བ་མང་པོ་ཆགས་རེད་དང་། དོགས་པ་མང་པོ་ཆགས། དེ་འདྲས་ཀྱི་རེ་དོགས་ཀྱི་རྐྱེན་པས་ཨེ་ནི་མ་སྐྱིད་པ་ཆགས་བསྡད་ཡ་ཅིག། དེ་འདྲས་ཀྱི་རྣམ་དཔྱོད་ཞེ་དྲག་མེད་དེ་ངས་དུད་འགྲོ་ཚོ་ཡིན་ན་ཁ་ཐུག་ཁ་ཐུག་གི་ཅིག་གི་ཉེན་ཁ་མེད་པ་རུ་ཅིག་དང་ཁ་ཐུག་ཁ་ཐུག་གི་ད་ཅིག་གི་ཞི་བདེ་རུ་བྱུང་ན་ད་ད་གས་འགྲིག་བསྡད་ཀྱི་འདུག། ང་ཚོ་མི་ལ་འདི་འགྲིག་གོ་མ་རེད། སོ་སོའི་ཁ་ཐུག་ཁ་ཐུག་གི་ཉིན་རེ་ཉིན་རེ་ཙམ་ཉིན་རེ་ཉིན་རེ་ག་སོགས་ཙམ་གྱི་གནས་ཚུལ་མ་ཡིན་པ། ཨ་ནི་ལོ་རྗེས་མ། མི་རབས་རྗེས་མ། དུས་རབས་རྗེས་མ། དེ་འདྲ་ང་བསམ་བཏང་དགོས་རེད། བྱས་ཙང་ཀ་མིའི་རྣམ་དཔྱོད་ཀྱི་ནུས་པ་ལ་བརྟེན་ནས་དེ་འདྲའི་གི་བསམ་བློ་མང་པོ་ཞིག་འཁོར་བསྡད་ཡ་དེའི་རྐྱེན་པས་རེ་དོགས་ཀྱང་མང་པོ་ཞེ་པོ་ཆགས་བྱས། དེའི་རྐྱེན་པས་སེམས་ལ་དངངས་སྐྲག་འཇིགས་སྐྲག། དངངས་སྐྲག་དང་འཇིགས་སྐྲག་གི་རྐྱེན་པས་ཁོང་ཁྲོ། དེའི་རྐྱེན་པས་ཨེ་ནི་འཚེ་བ་བྱས་བསྡད་ཡ་དེ་ཡི་དེ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདིའི་སྒང་ལ་ད་ལྟ་བར་དུ་སྒོ་ལྔའི་ཤེས་པ་ལ་བརྟེན་པའི་ད་ཅིག་བདེ་སྐྱིད་རུ་ཅིག་དེ་གཙོ་བོ་ལྷུར་བླངས་ནས་འདུག་འགྲོ་བསྡད་མཁན་ཞིག་འདུག་ག། ད་ཡིད་བློ་ལ་བརྟེན་པའི་ཅིག་བདེ་སྐྱིད་ཡོང་ཡག་གི་གཙོ་བོ་རུ་དེ་བྱམས་བརྩེ་ཟེར་ཡག་ཅིག་ཡིན་བསྡད་པ་ཅིག་འགྲོ་བ་མིའི་ད་ག་ཚོད་རེད། ཕ་གི་ཕལ་ཆེར་རང་ཆས་སུ་ཡོད་པའི་བཟོ་འདྲ་ཅིག་ད་རེད་ཤག། ག་རེ་ཟེར་ན་ང་ཚོ་སྐྱེས་པའི་ཁ་ཐུག་ནས་མ་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། མས་ཨེ་ནི་བུ་ནུ་ཞོས་བསྐྱངས་བྱས་འདུག་ཟེར་ནས་ད་ང་ཚོ་མི་ཚེ་འདི་འགོ་ཚུགས། མི་ཚེ་འགོ་རུ་འགོ་མར་འདུག་ཕྱིན་པ་རེད་བ། བྱས་ཙང་ཀ་རང་བཞིན་ལྷན་སྐྱེས་ཟེར་ཡ་དེ་ཁྱད་མཚར་ཞིག་རེད། མ་ཡི་ནུ་མ་ཡོད་རེད་བ། མ་ཡི་ནུ་མ་དེ་སྤུ་གུར་ཡར་སྤྲད་དུས་ཙ་ནས། ཉིན་མོ་མར་ཡོལ་ནས། ཉིན་མོ་མར་ཡོལ་བསྡད་པའི་ཁ་ཐུག་ལ་མ་ཡི་ནུ་མའི་ནང་ལ་ཡང་རྫས་ཀྱི་ནུས་པ་གསར་པ་ཞིག་སླེབས་ནས་སྤུ་གུ་གཉིད་ཁུག་ཡག་རྫས་ཀྱི་ནུས་པ་ཞིག་ཡང་སླེབས་ཡོང་གི་ཡོད་པ་འདུག་བ། བྱས་ཙང་ཀ་སྤུ་གུའི་ལོ་ཡར་སོན་ཡོང་དུས་ཙ་ནས་ལོ་དེ་དང་དེའི་གནས་སྐབས་ལ་ཡང་ཅིག་ཕ་གི་ད་པྲོ་ཊིན་ཟེར་བའི་གང་ལྟར་ཅིག་གཟུགས་པོའི་ནང་ལ་ཡང་ཕ་གི་དགོས་ཡག་གི་རྫས་ཀྱི་རིགས་དེ་ཨ་མའི་ནུ་མའི་ནང་ལ་ཡང་ཁོ་འདུག་ཟླ་བ་ཟླ་བ་འདུག་ཕྱིན་པའི་ཁ་ཐུག་ལ་དེ་ཡོང་བསྡད་མཁན་ཅིག་ཁྱད་མཚར་ཤ་ཟེར་ཟེར་རེད། ད་ལས་སླ་ཤོས་དེ་དཀོན་མཆོག་གིས་བཀོད་པ་རེད་ལབ་ན་ལས་སླ་ཤོས་རེད་ཤག། ག་ད་ག་རང་ཚོས་ཅིག་རང་བཞིན་གྱི་ཁོ་ལྷན་སྐྱེས་ཀྱི་རེད་ད་འདི་ཞིག་འདུག་ག། ཟེར་ད་དེ་རིང་ཁ་སང་ད་ཚན་རིག་པ་ཚོས་བཤད་ཀྱི་འདུག་ག། སྤུ་གུ་ལ་ཡ་མ་ཡི་ནུ་མ་སྤྲད་ཡ་དེ་ཧ་ཅང་ནུ་ཞོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། ཟེར་ཁོ་ཕ་གི་སྤུ་གུའི་དགོས་མཁོ་བྱིས་པ་བཙས་མ་ཐག་པ་ནས་བཟུང་བ་ཅིག་གི་ཕ་གི་དགོས་མཁོ་རུ་ག་རེ་ཡོད་པ་དེ་དེ་ནུ་མའི་ནང་ལོགས་ལ་ཡ་རང་བཞིན་གྱི་འོ་མའི་ནང་ལ་རང་བཞིན་གྱི་འདུག་སེ་ཡོང་གི་ཡོད་པ་འདུག་ག། རྩ་བ་ད་ང་ཚོ་མི་ཚང་མ་ལ་འདུག་སེ་སྐྱེས་པ་རེད། མི་དུང་ཕྱུར་70་དེ་ཚང་མ་ལ་འདུག་སེ་ཡོང་བ་རེད། ད་ལྟ་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན། གཅིག་པའི་འཚེ་བ་པའི་དང་དུ་ལངས་མཁན་དེ་ཚོའི་གྲས་དེ་མགོ་དེ་འདྲ་ཚུགས། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མིའི་ཡང་ལྷན་སྐྱེས་ཁོ་ལ་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་གི་མིའི་ཨེ་ནི་རྣམ་དཔྱོད་ལ་བརྟེན་ནས་ཆོས་དང་རྣམ་གཞག་མང་པོ་ཅིག་འདུག་ཐོན་བསྡད་ཡོད་རེད། འོ་ད་དེ་ཡི་དེ་ཚང་མ་ལོ་མི་ཡི་དགོས་མཁོ་མཐར་ཐུག་དེ་བྱམས་བརྩེ་ཡིན་ཙང་ཆོས་བརྒྱུད་དེ་ཡི་དེ་ཆོས་བརྒྱུད་གཙོ་ཆེ་ལྟ་གྲུབ་ཡོད་པའི་ཆོས་བརྒྱུད་དེ་ཚང་མ་ལོ་གི་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ད་བཤད་བསྡད་ཡ་ཅིག་གི་གནས་ཚུལ་དེ་འདྲ་རེད་ཤག། ད་འདུག་ཞིབ་འཇུག་ཞིག་བསམ་བློ་བཏང་འདུག་བལྟས་ན་ཕྱོགས་བསྡོམས་འདུག་རྒྱབ་ཐུབ་ཡ་རེད། བྱས་ནས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་ཅིག། དཀའ་ངལ་དེ་ཡིན་དེ་ ད་དཔེར་ན་འཁྲུག་པ་རྒྱག་ཡག་ཨ་ནི་ཆགས་སྡང་གི་རྐྱེན་པས་ཕྱོགས་རིས་བྱས་ནས་དེ་འདྲས་ཀྱི་ད་སྡུག་བསྔལ་མང་པོ་ཅིག་མཐོང་བསྡད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་དབུལ་པོ་དང་ཕྱུག་པོའི་དབྱེ་བ་ཆེན་པོ་ཆགས་བྱས། དེ་འདྲས་ཀྱི་ཐོག་ནས་དབུལ་ཕོངས་ཉམ་ཐག་དེ་ཡིས་དེ་ད་ཉིན་རེ་ཉིན་རེ་བཟའ་བཏུང་གི་ད་ཅིག་དངངས་སྐྲག་ཅིག་བསྡད་དགོས་ཡ། དེར་གྱི་འཛམ་བུ་གླིང་འདི་སྒང་ལ་ཡ་མུ་གེ་ཤི་བསྡད་མཁན་མང་པོ་འདུག་བ། གང་ལྟར་དབུལ་ཕྱུག་གི་ཆེན་པོ་ཡོང་བསྡད་ཡ་དེ་མིའི་བྱེད་སྤྱོད་ཀྱི་ཐོག་ནས་ཡོང་བསྡད་པ་རེད་པ། བྱས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་ད་འགྲོ་བ་མིའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་མང་པོ་ཅིག་ང་རང་ཚོ་མི་རང་གི་ཅིག་བརྩེ་བའི་བསམ་པ་མ་འདང་བྱས་ནས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཕྱོགས་རིས་ཆགས་སྡང་དེ་འདྲས་ཀྱི་ད་གཞན་དབང་ལ་བཏང་ནས་ཨ་ནི་དཀའ་ངལ་ཆགས་བསྡད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་རིང་ཁ་སང་ཆོས་མེད་མཁན་གྱི་མི་ཚོས་ཡ་མིའི་ཨི་མོ་ཤིན་གྱི་ཐོག་ནས་རྙོག་དྲ་བཟོ་གི་ཡོད་པ་ཅིག་གིས་གཟུགས་པོ་ལ་ཞེ་དྲག་ཨི་མོ་ཤིན་དཔེར་ན་ཞེ་སྡང་འདྲ་བོ་ཅིག་གིས་འཇིགས་སྣང་འདྲ་བོ་དེ་འདྲ་ཤུགས་ཆེན་པོ་ཞེ་དྲག་ཅིག་ག་ཚོད་རེད་ཕ་གི་ཉིན་བསྟུད་ནས་བྱུང་པ་ཡིན་ན་ལུས་པོའི་ཨི་མུན་སི་སི་ཊམ་དེ་མེད་མེད་ཁ་ཉུང་དུ་འགྲོ་གི་འདུག་ཟེར་ནས་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་བྱམས་བརྩེའི་བློ་ཡོད་པ་ཡིན་ན་ཁོ་རང་བཞིན་གྱིས་ཨ་ནི་སེམས་དེ་མར་ལྷོད་ལྷོད་ཆགས་ཐུབ་ཡག་ཅིག་དེའི་ཚན་རིག་པས་བརྟག་དཔྱད་བྱས་ནས་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་ཞིག་གི་ད་དུས་ཚོད་དེ་ད་གཙོ་བོ་ཕལ་ཆེར་ནུབ་ཕྱོགས་རྒྱལ་ཁབ་རེད། ནུབ་ཕྱོགས་རྒྱལ་ཁབ་ད་ཚན་རིག་ཡར་རྒྱས་ཆེན་པོ་ཕྱིན་བརྟག་དཔྱད་བྱེད་ཡག་གི་ཐོག་ལ་ཡ་དཔེ་དོ་སྣང་ཆེན་པོ་ཡོད་དེ་ངས་ཚོས་ད་གཞི་ནས་ཅིག་བཤད་བསྡད་ཀྱི་འདུག་བ། ཕྱི་དངོས་པོ་གཅིག་པོ་གིས་བདེ་སྐྱིད་བསྐྲུན་ཐུབ་ཀྱི་མི་འདུག་བདེ་སྐྱིད་གཙོ་བོར་དེ་སེམས་ལ་ཞི་བདེ་དགོས་ཀྱི་འདུག་ད་སེམས་ལ་ཞི་བདེ་ཡོང་ཡ་ཟེར་མཁན་དེ་ཞི་བདེ་དཀྲུག་མཁན་དེ་ཨ་ནི་ཞེ་སྡང་ཕྲག་དོག་དེ་ཚོའི་གྲས་ཀྱིས་བྱེད་བསྡད་ཀྱི་ཡོད་རེད། ཞེ་སྡང་དང་འཇིགས་སྣང་གཉིས་པོ་དེ་མཉམ་དུ་མཉམ་དུ་འགྲོ་གི་འདུག་བ། འཇིགས་སྣང་ཤུགས་ཆེན་པོ་སླེབས་པའི་ཁ་ཐུག་ལ་ཨ་ནི་འཇིགས་སྣང་སྐྱེ་སའི་ཡུལ་དེ་ལ་ཞེ་སྡང་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དངངས་སྐྲག་འཇིགས་སྣང་ཨ་ནི་ཅིག་ཁྲོ་སེམས་དེ་འདྲའི་ཡུན་རིང་པོ་བསྡད་པ་ཡིན་ན་ཨ་ནི་གཟུགས་པོའི་ཨི་མུན་སི་སི་ཊམ་མེད་པ་ཆགས་འགྲོ་ཡ། ད་དེ་རིང་ཁ་སང་ད་ཚན་རིག་པས་བཤད་བསྡད་ཡ་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལུས་པོའི་འཕྲོད་བསྟེན་འདི་སེམས་ཀྱི་ཞི་བདེ་དང་འབྲེལ་བ་ཡོད་བསྡད་པ་ཞིག་འདུག་བ། ད་ལྟ་དེ་ཆོས་སྐད་བཤད་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མའི་སྐད་བཤད་ཀྱི་ཡོད་མ་རེད། ང་ཚོ་མི་ཚེ་ད་གའི་སྐོར་ལ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་ནང་ནས་ཨ་ནི་ཅིག་ད་ཚན་རིག་གི་ཀླད་པའི་ཚན་རིག་པ། འཕྲོད་བསྟེན་གྱི་ཚན་རིག་པ་དེ་ཚོའི་ཐོག་ནས་ཞིབ་འཇུག་དེ་ཚོའི་ཐོག་ནས་གཞི་ནས་ཉམས་ཞིབ་ཀྱི་ཕྱོགས་བསྡོམས་རུ་བརྒྱབ་ཡོང་དུས་ཙང་ནས་སེམས་ཀྱི་ཞི་བདེ་གལ་ཆེན་པོ་འདུག་ཟེར་ནས་མང་པོ་བཤད་ཡོང་འདུག་དེ་འདྲ་ཡིན་དུས་དེ་རིང་ཁ་སང་ཤེས་ཡོན་ཅན་ནང་ནས་ད་ལྟ་ཡོད་དང་ཡོད་བཞིན་པའི་ཤེས་ཡོན་སྤྲོད་སྟངས་འདི་གིས་འདང་གི་མི་འདུག་མིའི་དགོས་མཁོ་ཆ་ཚང་བ་ཅིག་འདིས་སྤྲད་ཐུབ་ཀྱི་མི་འདུག་ཟེར་ནས་ད་བཤད་ཀྱི་འདུག་ག་རྐང་ཨ་མི་རི་ཀའི་ནང་ལ་རེད། ཨེ་ནི་འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཨེ་ནི་གི་བྱམས་བརྩེ་སློབ་སྦྱོང་སྤྲད་ནས། ཆོས་སྐད་བཤད་ཀྱི་ཡོད་མ་རེད། སྤྱི་ཡོངས་སྤྱིར་བཏང་གི་ཅིག་སེམས་ལྷོད་ལྷོད་ཡོང་ཡག་ལ་ཡ་ཨེ་ནི་སྦྱོང་བརྡར་རོ་སྤྲད་ཡོང་དུས་ཁོ་དམིགས་བསལ་གྱི་ཕན་ཐོགས་ཡོད་བསྡད་པ་ཅིག་མཐོང་བྱས། རྐང་ཚན་རིག་པ། ཅིག་ཀླད་པའི་ཚན་རིག་པ། ཨེ་ནི་ཅིག་སྨན་བཅོས་ཀྱི་ད་ཚན་རིག་པ། ཨེ་ནི་ཨེ་དེ་དང་ཆབས་ཅིག་ཤེས་ཡོན་ཅན་དེ་འདྲས་ཀྱི་ད་མཉམ་དུ་ལ་ཡ་ཅིག་ད་ཐབས་ཤེས་རུ་བྱས་ནས་ཅིག་དེ་འདྲས་ཀྱི་ཅིག་ཐབས་ཤེས་ཤིག་བཙལ་གྱི་འདུག་བ། མིའི་སྤྱི་ཚོགས་ལྷོད་ལྷོད་ཡོང་ཡག་རུ་ཅིག་ད་སྒེར་གྱི་སོ་སོ་ཡིན་ནའི་ཅིག་སེམས་ལྷོད་ལྷོད་རུ་ཅིག་ཡོང་ཡག་དེ་བརྒྱུད་ནས་ཁྱིམ་ཚང་སྐྱིད་པ་སྤྱི་ཚོགས་སྐྱིད་པ་ཅིག་ཡོང་ཡག་གི་དེ་འདྲས་ཀྱི་འབད་རྩོལ་བྱེད་ཀྱི་འདུག་བ། བྱས་ཙང་ཀ་ད་ང་དེ་ཚོ་མཉམ་དུ་ལ་ཡང་འབྲེལ་བ་ཞེ་དྲག་ཡོད་རེད། ད་དེ་གི་གནས་ཚུལ་འདུག་མཐོང་ཡོང་དུས་ཙང་ནས་ཨོ་ད་སྤྱིར་ཨེ་ནི་རྒྱ་གར་འཕགས་པའི་ཡུལ་ལ་གང་ལྟར་ཅིག་སངས་རྒྱས་པའི་ཆོས་ཡིན་ནའི་འདྲ། ཅིག་གཅེར་བུ་པའི་ཆོས་ཡིན་ནའི་འདྲ། དེ་དང་དེ་འདྲ་གི་ཅིག་མུ་སྟེགས་པའི་ཆོས་གང་ལྟར་ཞི་གནས་དང་ལྷག་མཐོང་སྐོར་ལ་ཡ་ཅིག་ཉམས་ལེན་བྱེད་ཡ་གསུངས་བཞག་མཁན་གྱི་ཆོས་ལུགས་དེའི་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་དེ་མང་པོ་ཅིག་བཤད་ཀྱི་འདུག་བ། བྱས་ཙང་ཀ་ཅིག་གི་བྱམས་བརྩེ་སྤེལ་ཡག་དེ་ཅིག་གསོལ་བ་སྨོན་ལམ་བཏབ་ནས་ བྱམས་བརྩེ་སྤེལ་ཡག་ཙམ་མ་ཡིན་པ། བྱམས་བརྩེ་སྤེལ་ཡག་དེ་སེམས་ཀྱི་སྦྱོང་བརྡར་སྤྲད་ནས། བྱམས་བརྩེ་སྤེལ་ཡག་ཅིག་སེམས་ཀྱི་སྦྱོང་བརྡར་སྤྲད་པ་ལ་སེམས་ཁམས་རིག་པ་དེ་ཤེས་དགོས་ཡག་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་རྒྱ་གར་གྱི་གནའ་རབས་ཀྱི་ད་ཆོས་བརྒྱུད་དེ་ནང་ལོགས་ལ་ཅིག་སེམས་ཁམས་རིག་པའི་སྐོར་དེ་འགྲེལ་བཤད་མང་པོ་ཡོད་བསྡད་པ་ཅིག་རེད་འདུག་བ། ད་དེའི་ནང་ནས་ཨེ་ནི་སངས་རྒྱས་པའི་ཆོས་དེ་འོ་ད་དེ་ནང་བཞིན་བྱས་ནས་གང་ལྟར་སེམས་ཁམས་རིག་པའི་སྐོར་དེ་མང་པོ་ཅིག་ཐོན་ཡོང་གི་འདུག་བ། ད་དེ་མཐོང་ཡོང་དུས་ཨོ་ད་ལོ་སྟོང་ཕྲག་ཁ་ཤས་གོང་ནས་བྱུང་བསྡད་པའི་མིའི་ད་ག་སོག་རེད་ཕ་གི་ཤེས་ཡོན་ལབ་ཆོག་གི་རེད། ད་ག་ད་མིའི་ཅིག་ད་ཤེས་ཡོན་ཅིག་གི་དུས་ད་ལྟ་ད་དགོས་མཁོ་ཆེན་པོ་ཡོད་བསྡད་པ་ཅིག་མཐོང་ཐུབ་ཡག་ཅིག་འདུག་བ། ས་དེ་འདྲ་ཡིན་དུས་རྩ་བ་ཨེ་ནི་ང་རང་ཚོ་ད་ཆོས་བརྒྱུད་གཙོ་ཆེ་དེ་ཚང་མ་ལོག་གི་བྱམས་བརྩེ་ལ་ཡ་ཉམས་ལེན་གྱི་མཐིལ་དུ་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་མི་ལ་ཡ་དངོས་གནས་དྲང་གནས་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཡི་དེ་ཆོས་བརྒྱུད་གཙོ་ཆེ་དེ་ཡི་དེ་གི་ཏན་ཏན་ཕན་ཐོགས་ཡོད་བསྡད་པ་རེད་ཤག་དེ་འདྲ་ཡིན་དུས་ང་རང་ཚོ་ཆོས་བརྒྱུད་ཚང་མ་ལོག་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། མང་ཚོགས་ཀྱི་བསམ་བློའི་ནང་ལ་ཡ། ཆོས་ཁས་ལེན་མཁན། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཆ་བཞག་ན་དཀོན་མཆོག་ཁས་ལེན་མཁན། འཇིག་རྟེན་བཀོད་པ་པོའི་དཀོན་མཆོག་རྟག་པ་རང་བྱུང་གི་སྐྱེས་བུ་འདོད་མཁན། ད་ག་ནང་བཞིན་གྱི་ནི། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཆོས་བརྒྱུད་བྱས་ནས། འོ་ད་ཚང་མ་ལོག་གི་བྱམས་བརྩེ་ཉམས་ལེན་བྱེད་མཁན་གཅིག་པ་རེད། ད་ཉམས་ལེན་བྱེད་མཁན་གཅིག་གིས་ཨེ་ནི། ཕྱོགས་རིས་བྱས་བྱས། ཨེ་ནི་ཆགས་སྡང་གི་རྙོག་དྲ་དེ་འདྲ་ཡོང་པའི་ཁ་ཐུག་ལ། ཨེ་ནི་བློ་གཟུ་བོར་གནས་བསྡད་པའི་མི་སུ་ཡིན་ནའི་ཨོ་ད་ཆོས་ཟེར་དེ་ཕན་ཐོགས་མི་འདུག་དེ་རྙོག་དྲ་བཟོ་གི་ཟེར་དེ་འདྲ་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་པ་དེ་ཡིན་དེ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ཨེ་ནི་རང་རང་སོ་སོའི་ཆོས་བརྒྱུད་ནས་གསུངས་བཞག་པ་དེ་ལག་ཏུ་བླངས་ཉམས་ལེན་བྱས། དེ་བྱུང་ན་ཨེ་ནི་དངོས་གནས་དྲང་གནས་རང་ལ་ཡིན་ནའི་ཕན་གྱི་རེད་ལ། སྤྱི་ཚོགས་ཀྱི་ནང་ལ་ཡིན་ནའི་ཨེ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ལ་ཡ་མིས་མཐོང་ལ་ཡ་ཅིག་དང་གུས་པ་ལ་ཡ་ཅིག་བཀུར་བ། བྱས་ཙང་ང་རང་ཚོ་ཆོས་པ་ཚོས་དངོས་གནས་དྲང་གནས་ཀྱི་ཆོས་ཉམས་ལེན་རྣམ་པར་དག་པ་ལག་ལེན་བཀལ་ནས་བྱེད་ཡ་ཅིག་དང་། ཨེ་ནི་ཆོས་བརྒྱུད་ནང་ཕན་ཚུན་ཅིག་དག་སྣང་མོས་གུས་སྐྱེས་ནས་ཐུགས་མཐུན་ཁྲིམས་གཙང་བྱ་ཡ་དེ་གལ་ཆེན་པོ་རེད། ཨེ་ནི་ལ་དྭགས་ལ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་དེ་མུ་སི་ལིམ་ཆོས་བྱེད་མཁན་ཡོད་རེད། ཨེ་ནི་ཡེ་ཤུའི་ཆོས་བྱེད་མཁན་ཉུང་ཤས་ཤིག་ཡོད་རེད། ཨེ་ནི་མང་ཆེ་ནི་ཚང་མ་ལོ་ད་གང་ལྟར་སངས་རྒྱས་པའི་ཆོས་བྱེད་མཁན་རེད། ཨེ་ནི་ཨ་ད་བར་དུ་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ཐུགས་མཐུན་ཁྲིམས་གཙང་ཞེ་དྲག་ཡག་པོ་རེད་ཤག་ཨེ་ནི་ད་དུང་ཡིན་ནའི་ཚང་མས་ཐུགས་མཐུན་ཁྲིམས་གཙང་གནང་རོགས་གནང་ཟེར་ནས་ང་ཞུ་འདོད་བྱུང་། ད་དེ་རིང་ཁ་སང་དུས་རབས་འདིའི་ནང་ལ་ཆོས་ལ་དམིགས་བསལ་དོ་སྣང་མེད་མཁན་གྱི་ཅིག་གིས་ད་མི་མང་པོ་ཅིག་གིས་ཨེ་ནི་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཅིག་དཀའ་ངལ་ཡོད་བསྡད་པ་མང་པོ་ཅིག་གང་ལྟར་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་པ་ཅིག་ད་ངོས་ལེན་ངོས་འཛིན་ཅིག་ཡོང་བསྡད་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་སེམས་སྦྱོང་བརྡར་སྤྲོད་ཡ་དེ་འདྲའི་དེ་རིང་ཁ་སང་ཡོང་བསྡད་ཀྱི་འདུག་བ། ད་དེ་འདྲའི་ཅིག་ཡོང་བའི་ཁ་ཐུག་དེ་ཨེ་འདྲ་ཆོས་བརྒྱུད་ད་གིན་ཞུས་པ་ནང་བཞིན་རེད། ཆོས་བརྒྱུད་ཚང་མ་ལོག་ཆོས་བརྒྱུད་གཙོ་བྱས་ཀྱི་ཚང་མ་ལོག་བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་གལ་ཆེན་པོ་རེད་ཤག་ད་རྒྱ་གར་གྱི་ཆོས་བརྒྱུད་ཨ་ནི་ཞི་གནས་དང་ལྷག་མཐོང་གི་ཉམས་ལེན་སྟོན་བསྡད་མཁན་དེའི་དེ་གི་སེམས་ཁམས་རིག་པའི་སྐོར་དེ་ཡོད་བསྡད་པ་དེ་ཆོས་ནང་དེ་འདྲ་བཤད་ཡོད་རེད་ཟེར་ཕར་དེ་མ་བཞག་བྱས་དེ་ཚུར་ལེན་བྱས། དེ་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ག་འདྲ་བྱེད་ཐུབ་པ་འདུག་བ། དེ་ང་ཚོ་ད་ལེན་ཡག་དེ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་དཔེར་ན་བོད་ཀྱི་ཨ་ནི་སངས་རྒྱས་པའི་ཆོས་ཀྱི་ཁུངས་གཏུགས་ས། བཀའ་འགྱུར་པོ་ཏི་100་ཙམ་ཅིག་དང་བསྟན་འགྱུར་པོ་ཏི་220་རྩ་གྲངས་ཅིག་ཡོད་རེད། འོ་ད་དེའི་བརྗོད་བྱ་དེ་སྡེ་ཚན་གསུམ་ཕྱེ་ནས་སེམས་ཁམས་རིག་པའི་སྐོར་སྡེ་ཚན་གཅིག་ཕྱེ། དེ་ཚན་རིག་ཁུངས་རེད། དེ་ནས་ཨ་ནི་ལྟ་གྲུབ་སྐོར་སྡེ་ཚན་གཅིག་ཕྱེ། དེའི་ནང་ལ་ལྟ་གྲུབ་རིགས་འགའ་ཤས་ཚན་རིག་དང་ཚན་རིག་ཐོག་ཚན་རིག་གི་ད་ལྟ་གྲུབ་དེ་ཚོ་དང་འདྲ་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་ནས་ནང་ཆོས་ཀྱི་སྡེ་ཚན་གཅིག་ཕྱེ། བྱས་ད་ནང་ཆོས་ཀྱི་སྡེ་ཚན་འདི་ང་ཚོ་སངས་རྒྱས་པའི་ཆོས་པ་ཚོ་ལ་ཉེ་བར་མཁོ་བ་རེད་མ་གཏོགས་སངས་རྒྱས་པའི་ཆོས་པ་མེད་མཁན་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། སེམས་ཁམས་རིག་པའི་སྐོར་དེ་དང་ལྟ་གྲུབ་ཀྱི་སྐོར་དེ་འགྲོ་བ་མི་སྤྱི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་བ། ང་རང་རང་གི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་ཡང་འདས་པའི་ལོ་30་ལྷག་ཙམ་རིང་ལ་ང་འདི་ཚན་རིག་པ་དེ་འདྲ་མང་པོ་དང་ཚན་རིག་པ་དང་ཤེས་ཡོན་ཅན་དེ་འདྲ་མང་པོ་ང་ཚོ་ཚོགས་ཀྱི་ཡོད་རེད། ད་ལོ་30་ཕྱིན་པ་རེད། ཧ་ལམ་ལོ་ལྟར་ཚོགས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཚོགས་ཡག་རིགས་ཁ་ཤས་ར་ང་སླེབས་ཀྱི་ཡོད་རེད། ཨ་ནི་རིགས་སྤྱི་ཡོངས་ནས་ད་ཧ་ལམ་ལོ་བསྟར་ཆགས་ད་གཙོ་བོ་ཨ་མི་རི་ཀའི་ནང་ལ་རེད། ཨ་ནི་ཡུ་རོབ་ནང་ལ་གཞི་ནས་འགོ་ཚུགས་ཡོང་གི་ཡོད་རེད། འདུག་ཟེར་ནས་ད་སེམས་ཁམས་རིག་པའི་སྐོར་དེ་འདྲའི་བགྲོ་གླེང་བྱེད་ཡག་དང་ཚོགས་འདུ་ཚོགས་ཡག་དེ་འདྲའི་ད་ཧ་ལམ་ལོ་བསྟར་ཆགས་ཡོད་རེད། ད་ཚན་རིག་པ་མི་རབས་གསར་པ་དེ་ཚོའི་གྲས་ལ་དོ་སྣང་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་བ། སློབ་གྲྭ་ཁག་གི་ཚན་རིག་གི་དགེ་རྒན་མི་རབས་གསར་པ་དེ་ཚོའི་གྲས་ཀྱིས་ལོ་ལྟར་རེ་བཞིན་ཚོགས་ཀྱི་ཡོད་རེད། དེ་འདྲ་མང་པོ་ཅིག་འདུག་ཚོགས་ཀྱི་ཡོད་རེད། བྱས་ན་དེ་འདྲ་ཡིན་དུས་ཙང་ནས་ད་འོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ནང་ལོགས་ནས་ཚན་རིག་སྐོར་དེ་གཙོ་བོ་སེམས་ཁམས་རིག་པ་རེད། དེའི་སྐོར་དེ་ཟུར་དུ་ཕྱེ་བྱས་ཨ་འདུག་བྱས་ཡོད། ཨ་ནི་ལྟ་གྲུབ་སྐོར་དེ་ད་ཟུར་དུ་ཕྱེ་བྱས་ད་ཕྱོགས་སྒྲིག་ཟིན་ཡོད་མ་རེད། ད་སེམས་ཁམས་རིག་པའི་སྐོར་དེ་ཕྱོགས་སྒྲིག་ཟིན་ནས་ཟླ་ཉིན་དེ་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་དེ་དེབ་དེ་སྒོ་འབྱེད་བྱས་པ་ཡིན་པ། ཟེར་འདུག་སེ་རེད། ཟེར་ད་དེ་ད་དངོས་གནས་དྲང་གནས་ཀྱི་ད་ལྟ་དུས་རབས་21་པ་འདིའི་ནང་ལ་འགྲོ་བ་མི་སྤྱི་ལ་ཉེ་བར་མཁོ་བའི་སེམས་ཁམས་རིག་པའི་སྐོར་ཨེ་ནི་ནང་པའི་གླེགས་བམ་ནང་ལ་བོད་སྐད་བཞག་བྱས་ཕྱག་མཆོད་འབུལ་བྱེད་སའི་ནང་ལ་བཞག་བཞག་པ་ཡིན་ན་ཕངས་པོ་རེད་པ། འདི་ཚུར་བླངས་བྱས། ཆོས་དད་པ་ཡོད་ནའི་རེད། ཆོས་དད་པ་མེད་ནའི་རེད། སངས་རྒྱས་པའི་ཆོས་པ་ཡིན་ནའི་རེད། མེད་ནའི་རེད། གང་ལྟར་ཅིག་སེམས་ཀྱི་དཀའ་ངལ་སེལ་ཡག་ལ་སེམས་ཁམས་རིག་པའི་གནས་ཚུལ་ཤེས་དགོས་ཡག་ཞིག་པ་ཡིན་དུས་ཙང་ནས་འོ་ད་དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ཆོས་ཀྱི་སྡེ་ཚན་ནང་ལ་མ་བཞག་བྱས། ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ད་སློབ་སྦྱོང་བྱེད་ཡག་ཅིག་ཨ་ད་འདུག་བྱེད་ཡག་དེ་དངོས་ཡོད་གནས་ཚུལ་ལ་ཉེ་བར་མཁོ་བ་མཐོང་ནས་འོ་ད་ལས་ཀ་ཅིག་བརྩམས་པ་རེད། ཤེས་སོང་། དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ཀྱི་ང་རང་ཚོ་དེ་ད་དཔེར་ན་ད་རེས་དེ་འདུས་བསྡད་པའི་ཁྱེད་རང་ཚོ་མང་ཆེ་དེ་དེ་སངས་རྒྱས་པའི་ཆོས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་དེ་ཨེ་ནི་སྨོན་ལམ་བརྒྱབ་བསྡད་ཡ་གཅིག་པོ་ཅིག་རེད་མི་འདུག་ག་བ། དེ་ཡང་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གཅིག་གསུངས་འདུག་བ། ད་འོ་ན་ཆོས་ཉིད་བདེན་པ་དེ་ག་རེ་ཟེར་ལབ་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་སོགས་ཀྱི་བདེན་བཞིའི་ཨེ་ནི་རྣམ་གཞག་ཅིག་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། དེའི་རྒྱུ་དང་འབྲས་བུ་ཟེར་ཡག་གི་རྟེན་འབྱུང་གི་ལྟ་གྲུབ་ཀྱི་ཐོག་ནས་གསུངས་ཡོང་གི་འདུག་བ། བྱས་ཙང་ཀ་ད་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུང་ཡག་དེ་དངོས་པོའི་གནས་ཚུལ་ཡིན་ལུགས་ག་འདྲ་ཡིན་པ་དེ་རྩད་གཅོད་བྱས་ནས་དེ་ཤེས་པ་བྱས་བྱས། དེ་ཤེས་པ་བྱས་ནས་ཨེ་ནི་ད་གཙོ་བོ་ནང་གི་རྒྱུ་འབྲས་དེ་ཤེས་ཀྱི་ཡོད་རེད། ཕྱི་ཡི་རྒྱུ་འབྲས་དེ་རིགས་ཁོ་དོ་སྣང་བྱེད་དགོས་ཅིག་རེད། ད་ནང་གི་རྒྱུ་འབྲས་དེ་ཕྱི་ཡི་རྒྱུ་འབྲས་དེ་ཡིན་དུས་ཕལ་ཆེར་ཚན་རིག་པ་ཚོས་ཞིབ་པོ་ཤེས་ཀྱི་འདུག་ག་ད་ནང་གི་བདེ་སྡུག་གི་རྒྱུ་འབྲས་དེ་ད་ཚན་རིག་པ་ཚོས་གཞི་ནས་འགོ་ཚུགས་ཡོང་བ་མ་གཏོགས་ད་གསར་པ་གསར་པ་རེད། ང་རང་ཚོ་ནམ་རྒྱུན་བཤད་སྲོལ་ལ་བྱས་པ་ཡིན་ན་ད་ནང་སེམས་ཁམས་རིག་པའི་སྐོར་དང་ནང་གི་རྒྱུ་འབྲས་ཀྱི་རྟེན་འབྲེལ་སྐོར་དེ་ད་ཚན་རིག་པ་དེ་ཚོ་གྲས་གསར་བུ་གསར་བུ་ཆགས་བསྡད་ཡོད་རེད། ཤེས་ཀྱི་འདུག་གསར་བུ་ཤེས་ཀྱི་འདུག་གསར་བུ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས། དེ་ད་དེ་འདྲ་ཡིན་དུས་ཙང་ནས་ད་དོ་སྣང་གཞི་ནས་ཅིག་བྱས་ཡོང་གི་འདུག་ད་དེ་ཁོ་གི་དངོས་པོའི་བདེན་དོན་འཚོལ་གྱི་ཡོད་རེད་མ་གཏོགས་ཆོས་ཀྱི་སྐད་ཆའི་ཐོག་ནས་བཤད་ཀྱི་མེད་པ། ཙང་དངོས་པོའི་བདེན་དོན་འདུག་གསལ་ནས་ཡོང་དུས་ཙང་ནས། སུ་རེད། ཨོ་ཡ། སྟོང་པ་ཡིན་པ་བསྡད་འདུག་དེ་ཡང་སྟོང་པ་ཡིན་པ་བཞག་འདུག་ག་འདི་ད་ཉེ་དྲགས་བཏང་བྱས་ཉི་མ་ཚ་ས་དེ་བཞག་བྱས་ཡག་པོ་འདུག་ཡ། ཞེས་ཕུལ་གྱི། ཨོ་ད་ཁྱད་ཀྱི་མི་འདུག་ད་ཁྱད་ཀྱི་མི་འདུག་Emphasize the main purpose of religion or བྱས་ཙང་ཀ་སོ་འདི་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་རྣམ་དཔྱོད་ཡོད་མཁན་ཉམས་མྱོང་ཡོད་བསྡད་མཁན་ཚོས་འདུག་ད་ཅིག་དོ་སྣང་རོགས་གསར་པ་བྱས་བསྡད་པའི་ཁ་ཐུག་ལ་དེ་འདྲས་ཀྱི་དོ་སྣང་སྤྲོད་ཡག་གི་ཨེ་ནི་གཙོ་བོ་ད་ནང་བསམ་བློའི་འགྲོ་སྟངས་ནང་གི་རྒྱུ་འབྲས་དེ་ཚོའི་ཐོག་ལ་དོ་སྣང་བྱེད་མཁན་ཅིག་ཡོང་པའི་ཁ་ཐུག་དེ་ད་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་ཆོས་བརྒྱུད་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་བརྒྱུད་ནང་ལ་ཡོད་བསྡད་པའི་ད་མི་ལ་ཕན་ཐོགས་ཡོད་བསྡད་པ་མི་ལ་དགོས་མཁོ་ཡོད་བསྡད་པ། འོ་ད་དེ་ཚོ་ལོགས་སུ་བཏོན་བྱས་བྱེད་ཡག་རྒྱུ་མཚན་འདུག་ས་རེད། ད་འདི་འདྲ་ཡིན་དུས་ང་རང་ཚོ་ཕ་མེས་ནས་སངས་རྒྱས་པའི་ཆོས་དེ་བྱེད་མཁན་རེད། དེ་འདྲ་ཡིན་དུས་ད་ང་རང་ཚོའི་མིང་རྒྱབ་ཁུངས་ཀྱི་ད་སོ་སོའི་རིག་གཞུང་ཅིག་ཆགས་བསྡད་ཡོད་རེད། སོ་སོའི་གང་ལྟར་བའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ད་བདག་པོ་རྒྱག་ཡ་གལ་ཆེན་པོ་རེད། དེ་བདག་པོ་རྒྱབ་ཟེར་ཡ་དེ་དཔེ་ཆ་ཅིག་རྩ་ཆེན་པོ་ཅིག་ཡི་གེ་ཁང་པའི་ནང་ལ་བཞག་བཞག་རེད། དཔེ་བཀའ་འགྱུར་བསྟན་འགྱུར་ཟེར་བའི་རྩ་ཆེན་པོ་བརྩིས་ནས་ཡི་གེ་བཞག་བཞག་དེ་མ་རེད་ད། བདག་པོ་རྒྱབ་ཟེར་ཡ་དེ་ཨ་ནི་སློབ་སྦྱོང་བྱས་ནས། སེམས་ཀྱི་ནང་ལ་དེའི་དེ་ཡོད་པ་ཅིག་དགོས་རེད་མ་གཏོགས། སོ་སོའི་སེམས་ཀྱི་ནང་ལོགས་ལ་དེའི་བརྗོད་བྱ་དེ་ཡི་དེ་ག་གེ་མེད་པ་བྱས་བྱས་ཅིག་རྒྱུས་ཡོད་རུང་ག་གེ་མེད་པ་བྱས་བྱས་ཨ་ནི་སྐྱབས་སུ་མཆི་སྐྱབས་སུ་མཆི་ལབ་བཞག་ན་དེ་ཆོས་བདག་པོ་རྒྱབ་པའི་མཚན་ཉིད་ཚང་གི་ཡོད་མ་རེད། དེ་ཡང་མཁས་མཆོག་དབྱིག་གཉེན་གྱིས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་དེ་འཛིན་པར་བྱེད་དེ། སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་འདུག་བ། སངས་རྒྱས་ཀྱི་ཆོས་ལ་ལུང་རྟོགས་ཀྱི་ཆོས་གཉིས་མ་གཏོགས། ཨ་ནི་ཆོས་ལྡན་གྱི་ཆོས་ཟེར་ཡ་རོ། དར་ལྕོག་གི་ཆོས་ཟེར་ཡ་རོ། བསང་གསོལ་གྱི་ཆོས་ཟེར་ཡ་འདྲ་མི་འདུག་ག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ལུང་སྡེ་སྣོད་གསུམ་དང་། རྟོགས་པའི་བསྟན་པ་བསླབ་པ་གསུམ་ཟེར་ཡ་ད་འདི་སངས་རྒྱས་ཀྱི་བསྟན་པ་འདི་རེད་གསུངས་འདུག་ག་དེ་འདྲའི་གི་སངས་རྒྱས་ཀྱི་ཨ་ནི་ལུང་སྡེ་སྣོད་གསུམ་གྱི་ཨ་ནི་ཆོས་དེ་དང་། ཨ་ནི་དེ་ལུང་གི་ཆོས་དང་ཨ་ནི་རྟོགས་པའི་བསྟན་པའམ་རྟོགས་པའི་ཆོས་ཟེར་ཡ་དེ་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་སྡེ་སྣོད་གསུམ་ནས་གསུངས་བཞག་པའི་བརྗོད་བྱ་ལག་ཏུ་བླངས་ཏེ་ཨ་ནི་རྒྱུད་ཐོག་ལ་བཀལ་ནས་ལག་ལེན་བྱས་ནས་ཏོག་ཙམ་ཉམས་མྱོང་སྐྱེས་བསྡད་པའི་ད་འོ་བསླབ་པ་གསུམ་གྱི་ཉམས་ལེན་བྱས་གསུངས་བསྡད་ཀྱི་འདུག་ག་འོ་ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་དེ་གཉིས་པོ་དེ་ཡིན་པ་རེད། དེ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་འཆད་ཉན་བྱེད་ཡ་དང་སྒྲུབ་པ་ཉམས་ལེན་བྱེད་ཡ། དེ་གཅིག་པོ་གི་ཐོག་ནས་འགྲོ་ཡ་རེད་མ་གཏོགས། མཆོད་རྟེན་བཞེངས་ནས་ཕན་གྱི་མ་རེད། ལྷ་ཁང་བཞེངས་ནས་ཕན་གྱི་མ་རེད། སྐུ་བཞེངས་ནས་ཕན་གྱི་མ་རེད། དར་ལྕོག་བཙུགས་ནས་ཕན་གྱི་མ་རེད། བསང་གསོལ་བྱས་ནས་ཕན་གྱི་མ་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། ཆོས་ལ་དད་པ་ཡོད་རེད་དེ། དད་པ་དེ་ནུས་པ་ཐོན་པ་ཞིག་དགོས་རེད། ནུས་པ་ཐོན་པ་དེ་ཐོས་བསམ་སྒོམ་གསུམ་བྱས་ནས་ནུས་པ་ཐོན་དགོས་རེད་མ་གཏོགས། དེ་ལས་ལོགས་སུ་ཨ་ནི་སྨོན་ལམ་རུ་རྒྱབ། ཕྱག་རུ་བཙལ། སྐོར་རུ་བསགས་བྱས་དེ་གཅིག་པོ་གི་ནུས་པ་ཐོན་ཁག་པོ་ཆགས་རེད། བྱས་ཙང་ཨ་ནི་ངས་དེ་གི་ཞུ་ཡ་དེ། སངས་རྒྱས་ལ་སྐྱབས་སུ་མཆི་ཟེར་ལབ་ནས་ང་ཚོ་སྡུག་བསྔལ་སེལ་གྱི་ཡོད་ན། ད་གཟོད་པའི་སྡུག་བསྔལ་ཚང་མ་ལོག་ད་སེལ་ཚར་རེད། བཅོམ་ལྡན་འདས་བྱུང་ནས་ད་ལོ་2600་ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། དེའི་རིང་ལ་ཡ་སངས་རྒྱས་པའི་ཆོས་པ་ཚང་མ་ལོག་སྨོན་ལམ་ཞིག་རྒྱག་གི་ཡོད་རེད། ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་པའི་ལོ་སྟོང་ཕྲག་རིང་གི་སྨོན་ལམ་བརྒྱབ་བསྡད་པ་རེད། ཞག་རང་ནུས་པ་ཞིག་ཐོན་མི་འདུག་ག་གང་ཟག་བྱེ་བྲག་པ་སོ་སོ་ལ་མི་སེམས་ལ་ཡ་སྤོབས་པ་ལ་ཡ་དང་སེམས་ལ་རེ་བ་ལ་ཡ་དེ་འདྲའི་ཞེ་དྲག་ཕན་གྱི་ཡོད་རེད་མ་གཏོགས། འགྲོ་བ་མི་སྤྱི་ལ་བསམ་བློ་བཏང་བ་ཡིན་ན་ཁག་པོ་ཞེ་དྲག་རེད་ཤག་ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཁོ་རང་གིས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་བཞག་དེ། སོ་སོ་སོ་སོས་བསམ་བློ་བཏང་ནས། བསམ་བློ་ལ་འགྱུར་བ་བཏང་ནས་དེའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ངོ་ཤེས་པ་བྱས། དགྲ་ངོ་མ་དེ་དེ་རེད། དགྲ་ཕྱི་ལ་ཡོད་མ་རེད། དགྲ་ནང་ལ་ཡོད་རེད། དགྲ་ཉོན་མོངས་དུག་གསུམ་འདུལ་རྒྱུ་རེད། འོ་ད་ཉོན་མོངས་དུག་གསུམ་འདུལ་བ་ལ་ཉོན་མོངས་དུག་གསུམ་མེད་པར་ཤོག་ལབ་པས་ཉོན་མོངས་དུག་གསུམ་མེད་པ་ཆགས་ཀྱི་མ་རེད། ཉོན་མོངས་དུག་གསུམ་གྱི་གཉེན་པོ་རྒྱུད་ལ་སྐྱེས་པའི་སྒོ་ནས། དཔེར་ན་ང་ཚོ་འདི་ཉི་མས་ཚིག་པའི་ཁ་ཐུག་ལ་ཡ། ད་ཉི་མས་ཚིག་པ་དེ་ཨ་ནི་བསྲེགས་པའི་སྡུག་བསྔལ། ཧ་ཅང་ཚ་བའི་སྡུག་བསྔལ་དེ་མ་ཡོང་ཤོག་ཟེར་སྨོན་ལམ་རྒྱབ་ནས་ཕན་གྱི་མི་འདུག་ག་ཉི་མས་ཚིག་བཞག་པ་དེ་མ་ཡོང་ཤོག་ཟེར་ནས་མ་ཎི་སྟོང་ཕྲག་ཅིག་བགྲངས་ན་ཕན་ས་རེད་པས། དེ་ལས་ཁོ་རང་ངོ་ཐོག་རང་ཉི་མས་ཞེ་དྲག་ཚིག་པའི་ཁ་ཐུག་ལ་ཡ་དེ་ཉི་མའི་ཚ་དྲོད་སྐྱོབ་ཡག་ལ་ཡ་ཉི་གདུགས་ཕུལ་ན་ཁོས་ཕན་གྱི་འདུག་ག་རེད་པ་ཡ། འོ་ད་འདི་ནང་བཞིན་སེམས་འཁྲུགས་བསྡད་མཁན་དེ་ཤེས་པ་བྱས་ནས། སེམས་འཁྲུགས་པ་དེ། སེམས་འཁྲུག་མཁན་དེ། སེམས་དཀྲུག་མཁན་དེ་ཉུང་ངུ་རུ་བཏང་ཐུབ་ན། འོ་ད་ཆོས་བྱས་པ་ཟེར་དེ་ལ་ཟེར་གྱི་རེད། ཁ་ཡོད་ལག་ཡོད་སོ་སོར་ཕན་ཐོགས་དེ་འདི་ཡོང་གི་ཡོད་རེད། སོ་འདི་འདྲ་ཡིན་དུས་ཙང་ནས་ད་གསུང་ཡག་གི་ཨ་ནི་རྟོགས་པའི་བསྟན་པ་འདི་གིས་སེམས་ལ་འགུལ་སྐྱོད་ཐེབས་ཀྱི་ཡོད་རེད། རྟོགས་པའི་བསྟན་པ་གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་རེད། ཤེས་རབ་ཀྱི་བསླབ་པས་ཉོན་མོངས་ཀྱི་གཉེན་པོ་བྱས་ཡོང་གི་ཡོད་རེད། གཙོ་བོ་དེ་རེད་ཤག་སངས་རྒྱས་པའི་ཆོས་ཀྱི་ཨ་ནི་བའི་ག་ཚོད་རེད། བའི་ཁྱད་ཆོས་རེད་ཟེར་ནས་མི་འདུག་གང་ལྟར་ཨ་ནི་གཅིག་གི་གཙོ་བོ་བརྩི་ས་དེ་ཤེས་རབ་ལ་བརྩི་གི་འདུག་བ། ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། དཔེ་ཆ་ཁོ་རའི་མིང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གི་འདུག་བ། དེ་གའི་ང་ཚོ་རྩོད་པ་རྩོད་བསྡད་ཡག་གི་ད་ཀུན་མཁྱེན་ཡེ་ཤེས་ཟེར་ནའི་འདྲ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནའི་འདྲ། གང་ལྟར་ཡང་ཉིད་ཤེས་རབ་ཟེར་གི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། མཁྱེན་པ་མཐར་ཐུག་པ། འོ་དེ་འདྲ་ཟེར་གི་འདུག་བ། རྣམ་པ་ཐམས་ཅད་མཁྱེན་པ་ཟེར་ཤེས་རབ་ཀྱི་ཆ་ནས་བཤད་གི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགོ་ཚུགས་ཡ་དེ་ཤེས་རབ་ཀྱི་ཐོག་ནས་འགོ་ཚུགས་དགོས་རེད། ལམ་ཡར་བགྲོད་དུས་ཙང་ནས་ཤེས་རབ་ཀྱི་ཐོག་ནས་ས་ནས་སར་བགྲོད་དགོས་རེད། ལམ་ལྔ་དེ་ཤེས་རབ་ཀྱི་ཐོག་ནས་ཡར་བགྲོད་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འབྲས་བུ་སངས་རྒྱས་ཀྱི་ས་ཡི་ ཡོན་ཏན་གཞན་དག་ཡོད་རེད། མི་སྐུའི་ཡོན་ཏན་གསུང་གི་ཡོན་ཏན་ཡོད་ཡོད་རེད། གཙོ་བོ་གཙོ་བོ་དེ་ཐུགས་ཀྱི་ཡོན་ཏན་གྱི་སྒང་ནས་དེའི་སྟོབས་བཅུ་བྱས་ནས། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ལ་སོགས་པའི་མཁྱེན་པའི་ཡེ་ཤེས་ཀྱི་ཆ་ནས་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་གཙོ་བོ་རེད་ཤག་ས་དེ་འདྲའི་གི་ཤེས་རབ་དེ་ད་སློབ་སྦྱོང་བྱས་ནས་ཡོང་དགོས་རེད་མ་གཏོགས་སྨོན་ལམ་བརྒྱབ་ནས་ཤེས་རབ་ཡོང་ཐུབ་ཡ་ཁག་པོ་ཞིག་རེད། ག་རེ་ཟེར་ན་ཤེས་རབ་ཟེར་ཡ་དེ་གཙོ་བོ་ཕ་གི་ནུས་པ་ཐོན་ཡོང་མཁན་དེ་སྒོམ་བྱུང་ཤེས་རབ་རེད། དེ་ཡོང་བ་ལ་བསམ་བྱུང་ཤེས་རབ་དགོས་རེད། དེ་ཡོང་བ་ལ་ཐོས་བྱུང་ཤེས་རབ་དགོས་རེད། དེ་འདྲ་ཡིན་དུས་དང་པོ་སློབ་གཉེར་བྱས་ནས་སློབ་སྦྱོང་བྱས་ནས་ཐོས་བྱུང་གི་ཤེས་རབ་སྐྱེ་དགོས་རེད་པ། བར་དུ་དེ་ཡང་ཡང་བསམ་བློ་བཏང་ནས་དེ་ཡིན་པ་རེད་ཟེར་ནས་མ་བཞག་བྱས། ཡང་ཡང་བསམ་བློ་བཏང་དཔྱད་པ་བྱས། དེའི་ཐོག་ནས་ཨེ་ནི་བསམ་བྱུང་གི་ཤེས་རབ་སྐྱེ་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ཤེས་རབ་སློབ་སྦྱོང་བྱ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་འདི་དེ་ཁྱེད་རང་ཚོ་ལ་དྭགས་ལ་ད་བར་སྐབས་ཨེ་ནི་གཞི་ནས་ཅིག་སློབ་སྦྱོང་ཐོག་ལ་དོ་སྣང་བྱས། ཨེ་ནི་སློབ་སྦྱོང་གི་བསམ་བྱུང་གི་ཤེས་རབ་ཟེར་དེ་ཡང་དེ་དཔྱད་པ་བྱས་ནས་ཤེས་དགོས་རེད་པ། དཔྱད་པ་བྱས་ནས་ངེས་པ་དྲང་ཡག་ཅིག་བྱེད་དགོས་རེད་པ། ས་དཔྱད་པ་བྱེད་ཡག་གི་ད་ཐབས་ཤེས་ཡག་ཤོས་གཅིག་དེ་རིགས་ལམ་དེ་རེད་ཤག་རིགས་ལམ་གྱི་རྩོད་པ་རྩོད་ནས་ཡོང་དུས་ཙང་ནས་དོགས་པ་ཚང་མ་ཡར་བསླངས་ནས། དོགས་པ་ཡར་ཚང་མ་བསླངས་ནས་ཨེ་ནི་དེ་ལ་དཔྱད་པ་བྱས་ནས་དཔྱད་བསྡུར་བྱས་ནས་ཡོང་པའི་ཁ་ཐུག་ལ་ཨེ་ནི་ཕ་གིའི་དོན་དག་ངོ་མ་དེ་མ་རྟོགས་པ་དང་ལོག་པར་རྟོག་པ་ཐེ་ཚོམ་གྱི་དྲ་བ་ལས་ཕར་གྲོལ་ནས་ཨེ་ནི་ཁོ་རང་དངོས་གནས་དྲང་གནས་ཀྱི་ངེས་པ་རྙེད་ཡ་ཅིག་ཡོང་གི་རེད་པ། ཐོས་བྱུང་གི་ཤེས་རབ་ཙམ་གྱིས་ཡིན་པ་རེད་ཡིན་པ་རེད་བསམ་པ་ཞིག་མ་གཏོགས་ཡང་མི་གཞན་དག་ཅིག་གིས་དེ་མ་རེད་ཟེར་ལབ་པ་ཡིན་ན་ཨོ་དེ་ག་འདྲ་ཡིན་ན་བསམ་དྲན་གྱི་རེད་པ། བསམ་བྱུང་གི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱད་ཡང་ནས་ཡང་དུ་དཔྱད་ནས་དེའི་ཐོག་ནས་ཨ་ནི་སེམས་ལ་ངེས་པ་ཐོབ་བསྡད་པ་ཞིག་ཡིན་པ་ཡིན་ན་མི་གཞན་དག་ཅིག་གིས་འདི་མ་རེད་ཟེར་ལབ་པ་ཡིན་ནའི་ཨོ་ད་ཁོས་ཟེར་ཡ་དེ་རྒྱུ་མཚན་ག་རེ་ཡོད་ན་བསམ་བཏང་གི་རེད། ཨ་ནི་སྐད་ཆ་བཤད་ས་ཡོད་པ་ཡིན་ན་སྐད་ཆ་བཤད། གོ་བསྡུར་བྱེད་དང་། ཨ་ནི་སོ་སོས་བསམ་བཏང་ནས་ངེས་པ་རྙེད་བསྡད་པ་དེ་ལ་རྒྱུ་མཚན་དང་པོ་འདི་རེད། རྒྱུ་མཚན་གཉིས་པ་འདི་རེད། རྒྱུ་མཚན་གསུམ་པ་འདི་རེད། མཐར་མྱོང་བ་ལ་གཏུགས་ན་གནས་ཚུལ་འདི་རེད། ཨ་ནི་དེ་རིང་ཁ་སང་ཡིན་ན་ཨ་ནི་ཚན་རིག་པས་ད་འདུག་སེ་བཤད་ཀྱི་འདུག་ག་ཟེར་ལབ་ན་ད་དེ་ཨ་ནི་ཞིབ་བཤད་མེད་པ་བཟོ་ཞིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོའི་བར་སྐབས་བ་ད་ཅིག་གིས་སློབ་སྦྱོང་བྱེད་ཡ་ལ་དོ་སྣང་བྱས། མི་སྐྱ་རྒན་འཁོགས་ཕོ་མོ་ཚོའི་ནང་ལ་ཡིན་ནའི་ད་ནང་ཆོས་ཀྱི་བགྲོ་གླེང་བྱེད་ཡ་དེ་འདྲ་སྔས་མ་ང་ཚར་གཅིག་དེ་ལ་དྭགས་ལ་ཡོད་པའི་ཁ་ཐུག་ལ་ཡ་མི་སྐྱ་ཕོ་མོ་ཚོས་ཅིག་བདེན་བཞི་དང་དེ་འདྲའི་སྐོར་ལ་བགྲོ་གླེང་བྱས་བྱས་ང་ཡི་དེ་བལྟས་བྱས། ད་ག་འདྲ་ཅིག་གཟིགས་འབུལ་ཞུས་པ་རེད། དེ་དུས་ཞེ་དྲག་ཡག་པོ་རེད་ཤག་སྤོ་ལགས་རྨོ་ལགས་དེ་འདྲས་ཀྱིས་བགྲོ་གླེང་བྱས་བྱས། ཨེ་ད་ཉེ་བའི་ཆར་ལ་ཡ་ཅིག་སློབ་ཕྲུག་ཚོས་ད་ཅིག་རྟགས་གསལ་ཞིག་དང་བསླབ་བྱས། ཨེ་ནི་ཁ་ས་ར་ད་རྟགས་གསལ་གཏོང་ཡག་ཚོའི་གྲས་ད་དངོས་གནས་དྲང་གནས་ཚང་མས་མི་དོ་སྣང་རུ་གསར་པ་ཞིག་སླེབས། ད་དེ་དགོས་མཁོ་ཡོད་པ་དང་ཕན་ཐོགས་ཡོད་བསྡད་པ་ལ་གཞི་ནས་ངོས་འཛིན་ཅིག་ད་འགོ་ཚུགས་ནས་ཡོང་གི་ཡོད་པ་ཡིན་དུས། ངས་ཁྱེད་རང་ཚང་མ་ལོག་ལ་ཡ་འབྲེལ་ཡོད་ཀྱི་མི་ཚང་མ་ལོག་ལ་ཅིག་རིགས་ལམ་སྦྱང་ཡག་གི་འབྲེལ་ཡོད་མི་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་དངོས་གནས་དྲང་གནས་ཀྱི་མི་ལ་རྣམ་དཔྱོད་ཀྱི་ནུས་པ་ཞིག་ཡོད་བསྡད་པ་དེ་རྣམ་དཔྱོད་ཀྱི་སྒོ་ཕྱེ་ཡག་གི་ལྡེ་མིག་བཟོ་འདྲ་ཆགས་བསྡད་ཡོད་རེད། རིགས་ལམ་ཟེར་ཡག་དེ། རིགས་ལམ་འདི་བེད་སྤྱོད་བྱེད་ས་འོ་ད་ག་པར་བེད་སྤྱོད་བྱས་ནས་བྱེད་ཆོག་གི་རེད། ཤེས་སོང་ང་། བྱས་ཙང་ད་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ཟེར་ཡ་དེ་རིགས་པས་དཔྱད་པ་བྱས་ནས་འགྲོ་དགོས་ཡ་རེད། དཔྱད་མཐའ་ལ་ངེས་པ་གཏིང་ཕྱིན་པ་རྙེད་བསྡད་མཁན་དེ་ལ་ཨ་ནི་ཡང་ནས་ཡང་དུ་གོམས་པ་བསྟེན་ནས་གོམས་འདྲིས་བསྟེན་ནས་ཨ་ནི་སེམས་ལ་ཡ་ཐོག་མར་རྩོད་བཅས་ཀྱི་མྱོང་བ། དེ་ནས་རྩོད་མེད་ཀྱི་མྱོང་བ། འདུག་ཟེར་ནས་རིམ་པས་ཐོན་ཡོང་དུས་ཙང་ནས་ཨ་ནི་བློ་ལ་འགུལ་སྐྱོད་ཐེབས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ང་རང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། Human intelligence utilize maximum way. མིའི་རྣམ་དཔྱོད་ཡོད་བསྡད་པ་འདི་དཔེ་ཆ་ཚང་ཞིག་བེད་སྤྱོད་བྱས་ནས་དོགས་པ་ཚང་མ་ཡར་བསླངས། ཨ་ནི་རྩད་གཅོད་བྱས་རྩད་གཅོད་བྱས་བརྟག་དཔྱད་བྱས་འདུག་ཟེར་ཕྱིན། ཡིན་དང་ཡིན་སྐྱབས་སུ་མཆི་ཟེར་འདི་མོ་བྱས་མོ་བྱས། རྩད་གཅོད་བྱས་རྩད་གཅོད་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་ལ་ཡག་པའི་ངེས་པ་ཐོབ་བསྡད་པ་ཅིག་ལྟ་བ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་རིགས་པས་དཔྱད་པ་བྱེད་ཡ་དེ་ཆ་ཚང་བ་ཅིག་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་ལ་ཡ་ཡིན་ལུགས་ད་ཇི་ལྟ་ཇི་སྙེད་ཀྱི་དོན་ག་བ་ལ་ཡིན་ནའི་ཁོ་ཡིན་ལུགས་རུ་དེ་ཡག་པོ་ཅིག་བས་ངེས་པ་གཏིང་ཚུགས་པ་ཞིག་ཡོང་པའི་ཁ་ཐུག་ལ་ཨེ་ནི་སེམས་ལ་འགྱུར་བ་ཐེབས་ཡ་ཅིག་རེད། བྱས་ཙང་། You utilize maximum way intelligence, human intelligence. Through that way, transform our emotion. འོ་ད་འདི་རེད། དེ་ཡང་ཁོ་མི་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་དེ་ངས་ཁྱེད་རང་ཚོ་ཤེས་སྙིང་འདོད་སོང་། ད་དེ་འདྲ་ཡིན་དུས་དེ་འདྲའི་གི་རྣམ་དཔྱོད་ཀྱི་མིག་འབྱེད་མཁན་དེ་ང་ཚོ་བོད་པས་རྙེད་པ་མ་རེད། ད་རྒྱ་གར་ལ་ད་བྱུང་བསྡད་པ་རེད། སངས་རྒྱས་པའི་ཆོས་དེ་རྒྱ་གར་ནས་བྱུང་བསྡད་པ་རེད། ད་དེ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ད་བདེན་བཞིའི་ཆོས་འཁོར་གསུངས། བདེན་བཞིའི་ཆོས་འཁོར་དེ་གིས་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་གཞི་དེ་བསླངས་རེད། དེ་ནས་ཤེར་ཕྱིན་གྱི་ཆོས་འཁོར་དེ་གིས་བདེན་བཞིའི་ནང་ནས་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཨ་ནི་རྩལ་དུ་བཏོན་ནས་གསུངས་ཡོང་གི་ཡོད་རེད། ད་གཙོ་བོ་གཙོ་བོ་འགོག་བདེན་རེད་ཤག་དེ་ནས་དེ་མདོ་སྡེ་དགོངས་འགྲེལ་གྱི་ཆོས་སྐད་བྱས་ན། ཨ་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་གསུངས་བཞག་གི། འོ་ད་ག་ད་ཆོས་འཁོར་རིམ་པ་གསུམ་པའི་སྡེ་ཚན་ནང་ལ། ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པ་དེ་ཚོའི་གྲས་མང་པོ་ཅིག་གིས་གཉུག་མ། ད་གཉུག་མ་ཟེར་ནས་མི་འདུག་ག་ད། སེམས་འོད་གསལ་བའི་རང་བཞིན་འདི་རྩལ་འདོན་བྱས་ནས་གསུང་གི་འདུག་ག་དེ་ནས་སེམས་འོད་གསལ་བའི་གནས་ལུགས་དཔྱིས་ཕྱིན་པ་འགྲེལ་བཤད་དེ་གསང་སྔགས་སྐབས་ནས་གསུང་གི་ཡོད་རེད། དེའི་གཙོ་བོ་གསང་སྔགས་བླ་མེད་སྐབས་ནས་གསུང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཟེར་ནས་ད་སྟོན་པའི་ཆོས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ནའི་གོ་རིམ་འདུག་སེ་སླེབས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ཨ་ནི་རིམ་པས་ཀྱི་དཔལ་ནཱ་ལེནྡྲའི་ད་ཐོག་མ་ཏག་ཤི་ཤི་ལ། དེ་ནས་ནཱ་ལེནྡྲ། ཕལ་ཆེར་སྔོན་ལ་ཏག་ཤི་ཤི་ལ་མིན་འགྲོ་ཨ། ད་དེ་ནས་ནཱ་ལེནྡྲ། དེ་ནས་བི་ཀྲ་མ་ལ་ཤི་ལ། འོ་ད་དེ་གསུམ་པོ་དེ་འོ་ད་སངས་རྒྱས་པའི་ཆོས་ཀྱི་པའི་རྩ་བ་ཟིན་མཁན་རེད། དེ་ཆགས་བསྡད་པ་རེད། ད་རྩ་བ་ཟིན་སྟངས་དེ་ལྷ་ཁང་ཆེན་པོ་ཡོད་པ་དང་དེ་འདྲའི་སྐད་ཆ་མ་རེད། མཁས་པ་མང་པོ་དེ་ནས་ཐོན་འདུག་ག་ད་ངས་དེ་མ་ད་དེ་ག་བཤད་ལུགས་སོགས་ཅིག་སྟོན་གྱི་ཡིན། ངས་པཎ་གྲུབ་17ཟེར་ནས་ཟེར་བསྡད་ཡ་དེ་ཡིན་དེ། ད་མང་ཆེ་ནཱ་ལེནྡྲ་ནས་ཐོན་པའི་མཁས་པ་ཞིག་རེད། འོ་དེ་ཡིན་དེ་ངས་ཞུ་ཡག་གི་དཔྱད་པ་བྱས་ནས། དེ་ཡང་སངས་རྒྱས་རང་གི་གསུང་ལ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་འདུག་ག་བཅོམ་ལྡན་འདས་རང་གིས། བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་གཉིས་ཡོད་པ་ཡིན་དུས་ཙང་ནས། གདུལ་བྱའི་དབང་དང་ཁམས་དང་མོས་པའི་ཁྱད་པར་ལ་བརྟེན་ནས་མི་འདྲ་བ་གསུངས་ནས་ཡོད་པ་ཡིན་དུས་ཙང་ནས། དེ་ཡིན་དེ། གཅིག་དང་གཉིས་ཀྱིས་བཅོམ་ལྡན་འདས་རང་ཉིད་ཀྱིས་འོ་ད་ངས་མདོ་དེ་འདྲ་ཞིག་བཏོན་ཡོད། དེ་ངེས་དོན་ཡིན། ཁས་བླངས་ཆོག་གི་ཡོད། མདོ་དེ་འདྲ་ཞིག་ཡོད། དེ་ཡིན་ནི་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་ཟེར་ནས་གཅིག་དང་གཉིས་ཀྱིས་གསུང་གི་མ་རེད་བ། གསུང་ཐུབ་ཡ་མེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་རིགས་པས་དཔྱད་པ་བྱེད། བཅོམ་ལྡན་འདས་ཀྱིས་བསྟན་པའི་དོན་གང་ལ་རིགས་པས་དཔྱད་པ་བྱས་ཡིན་དུས་ཙང་ནས་རིགས་པའི་གནོད་པ་མེད་པ། རྒྱབ་རྟེན་ཡོད་པ། ད་འདི་ཨེ་ནི་ཁས་བླངས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་གང་ལ་རིགས་པས་དཔྱད་ཡོང་དུས་རིགས་པའི་གནོད་པ་མཐོང་གི་འདུག་ན། དེ་སྒྲ་ཇི་བཞིན་པ་ཁས་བླངས་དུ་རང་གོ་ཁས་བླང་དགོས་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། བྱས་ཙང་ཀ་ནཱ་ལེནྡྲའི་མཁས་པ་དེ་ཡིན་དེ་གིས་ཀླུ་སྒྲུབ་ནས་བཟུང་གཅིག་གིས་འོ་ད་མཁས་པའི་དབང་པོ་དེ་ཡིན་དེ་གིས་འོ་ད་དངོས་གནས་དྲང་གནས་ཀྱི་དཔྱད་པ་གནང་ནས། བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་དཔྱད་པ་གནང་ནས། འོ་བཀའ་འདི་དང་འདི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད། རིགས་པའི་གནོད་པ་འདུག་བཀའ་འདི་དང་འདི་ལྟ་བུ་རིགས་པའི་གནོད་པ་མི་འདུག་འོ་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་འདུག་ཟེར་ནས་གསུང་གི་འདུག་ག་བྱས་ཙང་ཀ་དེ་ཡིན་དེ་དངོས་གནས་དྲང་གནས་རྣམ་དཔྱོད་ཀྱི་མིག་འབྱེད་མཁན་གྱི་ད་རྨད་དུ་བྱུང་བའི་ལེགས་བཤད་མཛད་མཁན་གྱི་རྩོམ་པ་པོ་དེ་ཡིན་དེ་རྗེས་དྲན་གྱི་ཐོག་ནས་ཨེ་ནི་གསོལ་འདེབས་དེ་ང་ཚོ་ཏོག་ཏོག་དང་ཡང་ནམ་རྒྱུན་ཕར་བཏོན་ཡག་དེ་འདྲ་བྱུང་ན་ཡག་པོ་རེད་བསམ་ནས། དེ་སྔ་བོད་ལ་ཡ་རྒྱན་དྲུག་མཆོག་གཉིས་ཟེར་ནི་དེ་འདྲའི་གི་བོད་ཀྱི་སྡེ་ཚན་རུ་ཅིག་ད་སྔ་མོ་ནས་བྱུང་བསྡད་ཡོད་རེད། ལོ་བརྒྱ་ཕྲག་ཁ་ཤས་གོང་ནས། ས་ད་དེའི་ནང་ལ་ཡ་ཨེ་ནི་སློབ་དཔོན་ལེགས་ལྡན་ཚང་གི་མི་འདུག་སངས་རྒྱས་བསྐྱངས་ཚང་གི་མི་འདུག་ཨེ་ནི་ཟླ་བ་གྲགས་པ་ཚང་གི་མི་འདུག་ཨེ་ནི་ད་ག་ནང་བཞིན་གྱི་ཤེར་ཕྱིན་གྱི་འགྲེལ་པ་མཛད་མཁན་ཆ་བཞག་པ་ཡིན་ན། ཨེ་ནི་འཕགས་པ་གྲོལ་སྡེ་ཚང་གི་མི་འདུག་ཨེ་ནི་སློབ་དཔོན་སེང་གེ་བཟང་པོ་ཚང་གི་མི་འདུག་ཨེ་ནི་དེ་ནས་མར་བྱས་ནས་ཨེ་ནི་ཞི་བ་ལྷ་དེ་ནང་ཚང་གི་མི་འདུག་དེ་འདྲ་ཡིན་དུས་འོ་ད་ད་ག་ནང་བཞིན་གྱི་ཨེ་ནི་མཁན་ཆེན་ཞི་བ་འཚོ་དང་། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། འོ་ཁོ་རང་ཚོས་ཚང་གི་མི་འདུག་ག་ཁོ་རང་ཚོའི་གཞུང་དེ་དེ་ང་ཚོ་ལྟ་གི་ཡོད་རེད། སློབ་སྦྱོང་བྱེད་དགོས། ས་ང་ཚོའི་དགེ་རྒན་རེད་འདུག་ག་བྱས་ཙང་དགེ་རྒན་གལ་ཆེན་པོ་མང་པོ་ཞིག་ནང་ལ་མ་ཚང་དུས་གཅིག་ཏོག་ཙམ་མ་ཚང་བསྡད་པའི་བཟོ་ཞིག་མཐོང་སོང་། ས་དེ་འདྲ་ཡིན་དུས་ཨེ་ནི་པཎ་གྲུབ་17བཞག་བཟོས། ཨེ་ནི་དེའི་གསོལ་འདེབས་ཅིག་བྲིས། ཨེ་ནི་བྲིས་སྟངས་ཅིག་བྲིས་ཡག་ཅིག་འདུག་སེ་འགོ་ཚུགས་པ་རེད། དེ་ངས་མི་བྱེད་དགུ་བྱེད་བྱས་པ་མིན་ད། ཡང་ཁ་ཤས་དྲན་གྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་མི་བྱེད་དགུ་བྱེད་ཚ་པོ་ཞེ་པོ་ཅིག་འདུག་བསམ་དྲན་གྱི་ཡོད་རེད་དེ། ང་དེ་མི་བྱེད་དགུ་བྱེད་རང་མེད། རྒྱུ་མཚན་ཡོད། ཤེས་སོང་ང་། ང་ཚོའི་ད་མིག་ཏོག་ཙམ་ཡར་ཁ་རུ་ཕྱེ་ནས་ཅིག་གིས་ག་པར་ཡིན་ནའི་ཅིག་འདུག་བསམ་བཏང་ནས་ཅིག་འདུག་ཕྱོགས་བསྡོམས་རུ་རྒྱབ་ཐུབ་ཡ་དེ་བདེ་སྐྱིད་དེ་གི་བཀའ་དྲིན་རེད་ད། དེ་བྱས་དེ་གི་དཔེ་ཆ་དེ་རིགས་ཧ་ལས་པ་འདུག་བ། ད་སློབ་དཔོན་དབྱིག་གཉེན་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་རེད། ཡིན་ནའི་མངོན་པ་མཛོད་ཡ་མིའི་ཡི་གེ་ཨ་ད་ག་ས་ལས་བཤད་པ་དང་ཉོན་མོངས་བཤད་པ་ཟེར་དུས་གྲས་དེ་མི་ཞེ་དྲག་ཡག་པོ་རེད། མ་གཏོགས་གཞན་ཡང་འཇིག་རྟེན་ཁམས་ནས་བཟོ་རུ་ཅིག་ད་ཕ་དུ་ག་ཚོད་བྲིས་བྱས་ཨེ་ནི་ཡི་གེ་བཞག་བཞག་བསམ་བློ་སླེབས་ཀྱི་ཡོད་རེད། བྱས་ཙང་ག་ས་ད་དེ་ཚོའི་གྲས་དེ་ཚོ་དེ་ཆུང་ཙག་རེད་པ། ག་གེ་མི་འདུག་ག་ཨེ་ནི་ག་གེ་གནད་འགག་ག་གེ་མི་འདུག་ཨ་ད་ག་རང་ང་ཆ་བཞག་འདི་འདྲ་ད། དེ་ལ་ད་མཁས་པའི་དབང་པོ་འདི་ཡིན་འདི་གི་ཨོ་ཙི་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་རེད། ཨོ་ཙི་ཡིན་འདི་ཡིན་ལོས་ཡིན་ང་ཟེར་གི་མེད་ད། དགེ་འཛོམས་འཛོམས་རྩེད་མོ་རྩེ་ཞིག་བཤད་བསྡད་ཀྱི་ཡོད། སློབ་དཔོན་དབྱིག་གཉེན་མངོན་པ་མཛོད་བརྩམས་པའི་ཁ་ཐུག་ལ་ཡང་ཕལ་ཆེར་དགུང་ལོ་ཡང་ག་རུ་ཕེབས་ཡོད་རེད་པ། ས་འདི་འདི་ཕེབས་ཡོད་པ་ཐག་ཆོད་ཚར་རེད། ཨེ་ནི་སྤྱན་ཡག་པོ་ར་མེད་པ་ཐག་ཆོད་ཀྱི་རེད་པ། ས་འདི་འདྲ་ཡིན་དུས་འདུག་གནམ་འཐིབས་བྱས། གནམ་ཐབ་བི་ཐིབས་ཡིན་པའི་ཁ་ཐུག་ལ་ཨེ་ནི་ཉི་མ་ལ་འདུག་ཟེར་དུས་དམར་པོ་སྒོར་སྒོར་ཅིག་གིས། དེའི་ཆེ་ཆུང་འདི་ཟླ་བ་ལས་ཕྲན་བུ་ཆེ་སོང་ཞིག་མ་གཏོགས་ཞེ་དྲག་རང་ཡོད་མེད་པ་ཡིན་དུས་ཙང་ནས་ཨེ་ནི། དཔག་ཚད་51་དང་བཅས་ཟེར་སུ་གསུངས་པ་རེད། ད་དངོས་ཡོད་གནས་ཚུལ་ད་རེས་ཁ་སང་ཉི་མ་ད་ཧ་ལས་པའི་ཆེན་པོ་རེད་བ། ད་ང་ཚོས་ད་ག་ཙམ་མ་གཏོགས་མ་མཐོང་ཡང་དེ་ཐག་རིང་དྲགས་ནས་མཐོང་གི་ཡོད་མ་རེད། ང་ཚོ་སྐར་མ་རྩིས་བསྡད་དུས་གྲས་དེ་ཐག་རིང་པོ་ཞེ་པོ་ཆགས་ནས་ཨེ་ནི་ཁོས་ཆུང་ཆུང་མཐོང་བསྡད། སྐར་མ་ཁ་ཤས་འོད་དེ་ད་ཚུར་མུ་མཐུད་ནས་འཛམ་བུ་གླིང་ཚུར་ཡོང་བསྡད་པའི་ཁ་ཐུག་བྱས་ནས་འོད་དེ་མཐོང་མ་གཏོགས་འོད་དེ་གང་ལས་འབྱུང་སའི་ཐོག་མའི་སྐར་མ་ཞིག་ཡོད་རེད་པ་དེ་འགག་ཚར་དེ་འདྲ་མེད་ཚར་མེད་པ་ཆགས་ཚར་འདུག་ག་ས་ཁོ་དེ་ཞེ་པོ་ཅིག་ག་ད་ནམ་མཁའ་ལ་མཐའ་མེད་ཅེས་གསུངས་པ་ནང་བཞིན་རེད། ད་ཁྱོན་ནས་མཐའ་མེད་བསྡད་པ་ཅིག་འཇིག་རྟེན་གྱི་ཁམས་མཐའ་མེད་གསུངས་པ་རེད་པ། ས་དེ་འདྲ་ཡིན་དུས་འོ་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ག་ད་དེ་མཁས་པའི་དབང་པོ་དེ་ཡིན་དེ་བསམ་གྱིས་མི་ཁྱབ་པ་རེད་ཤག་ད་མཁས་པའི་དབང་པོ་དེ་བསམ་གྱིས་མི་ཁྱབ་པ་རེད་ཟེར་ནས་སྐུ་ཐང་ཅིག་བྲིས་འདི་སྐྱབས་སུ་མཆི་སྐྱབས་སུ་མཆི་ལབ་ཕན་གྱི་ཡོད་མ་རེད་ད། མཁས་པའི་དབང་པོ་དེ་ཡིན་དེ་གསུངས་བཞག་པའི་གསུང་དེ་ཡིན་དེ་ད་སློབ་སྦྱོང་བྱ་དགོས་རེད། ས་ཁ་སང་ཡི་གེ་ཇོ་ཁང་ལ་ང་ཕྱིན་པའི་ཁ་ཐུག་ལ་ཡ་ཡི་གེ་བསྟན་འགྱུར་མི་འདུག་བསྟན་འགྱུར་བ་ད་མེད་ས། ཨེ་ནི། ད་འོ་ན་ང་བསྟན་འགྱུར་ཅིག་ཕུལ་གྱི་ཡིན་བྱས་པ་ཡིན། ངས་བསམ་བློ་ཞིག་བཏང་བས་ནི་ད་ག་ད་དེ་ད་ང་སྡོད་ས་ད་ཕོ་བྲང་ས་ད་དེ་ནང་ལ་ཡ་བསྟན་འགྱུར་ཡོད་རེད། དེར་ཕུལ་གྱི་ཡིན་ད། ཕུལ་གྱི་ཡོད་པའི་བསྟན་འགྱུར་དེར་ཕུལ་བཞག་གི་ཡིན། མི་གེ་ཡང་མི་ན་ཡང་གསར་པ་ངས་ལེན་གྱི་རེད་པ་ད། བྱས་ཙང་ཀ་ཨེ་ནི་བསྟན་འགྱུར་དེ་ཡི་གེ་ཡར་ཕུལ་ནས་ཇོ་ཁང་ནང་ལོགས་ལ་ཡར་བསྒྲིགས་ནས་ཨེ་ནི་ཡི་གེ་བསྟན་འགྱུར་དེ་ཨེ་ནི་ཡི་གེ་ཆོས་ཁ་ཚ་དེ་དཔེ་ཆའི་དྲ་མིག་ནང་ལོགས་ལ་ཡར་བཙུགས་གི་བསམ་པ་ལ་བྱ་བ་ཁྱོན་མེད་པ་ཞིག་མ་ཞུ་ཨ། ཁྱེད་ཚོ་འདི་སྔན་ལ་གཞན་དག་སྔན་ལ་ད་སློབ་སྦྱོང་ད་ཁག་པོ་རེད་དེ། ཡིན་ནའི་སྔན་ལ་གཅིག་ལོ་གཅིག་ལ་བཀའ་འགྱུར་ཁྱེད་རང་ཚོ་ལྗགས་སྒྲོག་གནང་གི་ཡོད་རེད། ཨེ་ནི་བསྟན་འགྱུར་དེ་རེད་ལོ་གཅིག་ལ་ལྗགས་སྒྲོག་ཞིག་གནང་ཐུབ་ན་དག་སྒྲོག་ཞིག་གནང་ཐུབ་ན་ཕན་གི་རེད། ཨེ་ནི་ག་ལེ་ག་ལེ་ལ་ཡ། སྔ་མོ་འདི་རྒན་ཉི་མ། རྒན་ཉི་མས་ང་གསུང་གི་ཡོད། མཁས་པའི་དབང་པོ་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། ལྷག་པར་དབུ་ཚད་སྐོར་ལ་ཞེ་པོ་ཅིག་མཁས་པ་ཆེན་པོ་རེད་ཤག་ངས་ཁོང་རྩ་ནས་བཤད་ལུང་མང་པོ་ཞུས་པ་ཡིན། བྱས་ནས་འོ་ཁོང་གིས་གསུང་གི་འདུག་ཁོང་གི་དགེ་རྒན་རྒན་སྟོང་དཔོན། སྟོང་དཔོན་གྱི་ད་གྲྭ་པ་གྲྭ་རྐྱང་རེད་བ། གཟིམ་ཤག་ལ་ཡ་བཀའ་འགྱུར་བསྟན་འགྱུར་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་རྒན་ཉི་མ་དེ་དུས་དགེ་ཕྲུག་ཡིན་དུས་ཙང་ནས་ཨེ་ནི། དུས་དུས་ལ་ཡ་འབྲས་སྤུངས་ཚོགས་ཆེན་ལ་ཡོད་བསྡད་པའི་བསྟན་འགྱུར་ནས་ཨེ་ནི་ཚུར་གཡར་པོ་ཞུས་པ་གནང་གི་རེད། དཔེ་ཆ་ཚུར་ལེན་ཡག་དང་ཕར་སྐྱེལ་ཡག་རྒན་ཉི་མས་དེ་གནང་གི་ཡོད་གསུངས་རེད། བྱས་ཙང་བ་དེ་ཚོའི་གྲས་དེ་མཁས་པའི་དབང་པོ་དེ་ཚོའི་གྲས་སོ་སོའི་ཡིག་ཆ་གཅིག་པོ་མ་ཡིན་པ། ཨེ་ནི་རྗེ་ཡབ་སྲས་ཀྱི་གཞུང་གཅིག་པོ་མ་ཡིན་པ། བསྟན་འགྱུར་རང་ལ་གཏུགས་ནས་གཟིགས་ཀྱི་འདུག་བ། བྱས་ཙང་རིམ་པས་རིམ་པས་ཁྱེད་རང་ཚོ་དེ་ཨེ་ནི་ཡི་གེ་བསྟན་འགྱུར་ཡི་གེ་མ་ཚང་ཆོས་ལོག་ལོ་གཅིག་ལ་དག་སྒྲོག་བྱ་བྱས། ཨེ་དེ་ནས་རིམ་པས་རིམ་པས་ཀྱིས་ཁྱེད་རང་ཚོ་ཡར་མཁས་པ་ཐོན་བྱས། ཨེ་ནི་བསྟན་འགྱུར་ཡི་གེ་ཡང་ད་ཇོ་ཁང་དེ་དཔེ་ཆ་ཀློག་ས་ཞིག་བྱེད་ཐུབ་ན་དཔེ་ཡག་པོ་ཡོང་གི་རེད་ད། ཨེ་ནི་རིམ་པས་རིམ་པས་ཁྱེད་རང་ཚོ་དོན་གཉེར་ཡོད་པ་ཁ་ཤས་ཨེ་ནི་ཡི་གེ་ཡར་ཕྱིན། ཁྱེད་རང་ཚོ་འབྲེལ་ཡོད་དཀོན་གཉེར་ཚོས་ཇ་ཅིག་གྲ་སྒྲིག་བྱས། ཨེ་ནི་ཡི་གེ་ལྷོད་ལྷོད་བྱས་བསྡད་ནས་བསྟན་འགྱུར་ཨེ་ནི་དབུ་མའི་སྐོར་ཡིན་ནའི་རེད། ཕར་ཕྱིན་སྐོར་ཡིན་ནའི་རེད། འོ་ད་མཛོད་དང་འདུལ་བ་དེ་འདྲ་ག་རེ་སྐོར་ཡིན་ནའི་ཨེ་ནི་ཁ་ཐུག་ཁ་ཐུག་ཚུར་ཞུས་བྱས་ཨེ་ནི་ཡི་གེ་དཔེ་ཆ་དེ་ཀློག་ཤེས་སོང་། ཨེ་ནི་དཔེ་ཆ་ནག་པོ་མ་བཟོ་ཨ། དཔེ་ཆ་ཤོག་དུག་བྱས་ཏེ་མ་བྱེད་ཨ། ད་གཙང་མ་བྱས་བྱས་རེད་བ། ཡང་དཔེ་ཆ་ཀློག་ཚར་ད་ཕར་བྲིས་ཨེ་ནི་ཡི་གེ་ཡག་པོ་བྱས་བཞག་བྱས་ནས་གང་ལྟར་སྤྱི་པའི་དཔེ་མཛོད་ཁང་སོགས་བྱས་ཐུབ་ན་ཡག་པོ་ཆགས་ཡོད་རེད། ག་འདྲ། ངའི་བསམ་འཆར་དེ་བྱབ་འདུག་མི་འདུག་ཁྱེད་ཚོ་མོས་མཐུན་ཡོད་པས། ཟེར་འདུག་གནང་ཤོག་ཨ། ཁྱེད་སོང་ཨ། ཨེ་ནི་དཔེ་ཆ་དེའི་བྱ་བ་བྱེད་ཀྱི་ཡོད་རེད། ཨེ་ནི་ཡག་པོ་རེད་བ། གཞན་བྱབ་ཟེར་གྱི་ཡོད་མ་རེད་ད། ཡི་གེ་དཔེ་ཆ་ཡི་གེ་དེ་ག་བཞག་སྐྱབས་སུ་མཆི་དེ་བསྟན་འགྱུར་རེད་ཟེར་ལབ། ཨེ་ནི་གལ་ཞིབ་ཞིབ་གལ་ཕན་མ་ཐོགས་ན་ཨེ་ནི་ཆོག་གི་མི་འདུག་བ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་དེ་བ་ང་དང་ལབ་སྙིང་འདོད་སོང་། ད་གཅིག་ལབ་ཡོད། ད་གཅིག་ལ་གཅིག་དྲན་སོང་ཡང་། དེ་བསྟན་འགྱུར་དེ་གཟིམ་ཆུང་ནང་ལ་ཡོད་བསྡད་པ་དེ་ ང་འདི་ཡིན་དུ་བ་པ་ར་པ་ར་སྔས་མ་དུ་བ་ཡོད་དུས་ཙང་ནས་པ་ར་པ་ར་ཡོད་དུས་བསྟན་འགྱུར་པོ་ཏི་ཁ་ཤས་ཁ་ཤས་ཀྱི་ཀློག་གི་ཡོད། ཀླུ་སྒྲུབ་གསུང་དང་ཟེར་དུས་ཁ་ཤས་ཀློག་པ་ཡིན། བྱས་ཙང་ཀ་ཨེ་ནས་ཨ་ད་བསྟན་འགྱུར་དཔེ་ཆ་དེ་ཨ་ད་ཕོ་བྲང་ནང་ལ་ཡོད་དུས་ཙང་ནས་ཀློག་མཁན་ཞིག་ཡོད། ད་ཡི་གེ་ཇོ་ཁང་གཙུག་ལག་ཁང་ལ་ཡར་སླེབས་ནས་ཀློག་མཁན་མི་འདུག་ཟེར་ནས་གསུང་མི་དགོས་བྱས། ཤེས་སོང་། དེ་ཡོད་དུས་ངས་ཏོག་ཙམ་ཀློག་གི་ཡོད་རེད། རེད་པ། ཟེར་ད་ཡི་གེ་སླེབས་ཚར་ནས་ད་བསྟན་འགྱུར་པོ་ཏི་དེ་ཡི་དེ་སྤྲོ་པོ་ཅིག་ཞུ་མ་གཏོགས་ཀློག་མཁན་མི་འདུག་ཟེར་གསུངས་ན་དགོས་པ་མ་ཚང་ད། ཡིན་གཅིག་མིན་གཅིག་ཀློག་དགོས་ད། ཡིན་གཅིག་མིན་གཅིག་ཀློག་དགོས་ད། ཡང་ད་ངས་ཀློག་དུས་ཙང་ནས་ཡང་མ་བརྗོད་བྱ་ཅིག་ཕ་གི་གལ་ཆེན་པོ་ཅིག་མཁྲེགས་པོ་བརྗོད་དུས་ན་མ་ཚར་ཁ་ཤས་ཀློག་ཡང་ལས་སླ་པོ་ཡོད་ན་ཤོག་གཉིས་གསུམ་ཕར་འདུག་ཀློག་ཅིག་བྱེད་ཀྱི་ཡོད། ཡང་འདུག་བྱས་འགྲིག་གི་རེད། ཨེ་ནི་བཀའ་འགྱུར་ཅིག་ཀློག་བསྟན་འགྱུར་ཀློག་ཡོད་ཟེར་ནས་པས་མགོ་རྒྱ་གར་སྐད་དུ་ཟེར་ནས་མཇུག་རྫོགས་སོང་མ་ལབ་བར་དུ་པས་འབྲུ་རིལ་མ་དེ་བྱས་ཀློག་དགོས་མ་རེད། ཁོ་དོན་དག་གལ་ཆེ་ཤོས་དེ་འདུག་སེ་རྡོག་རྡོག་ཅིག་བཏང་བ་རེད། འོ་ད་གཞན་བཀའ་འགྱུར་པོ་ཏི་225་ཨེ་ནི་ཧ་ལམ་ལོ་གཅིག་འགོར་དགོས་རེད་བ། རེད་ཡ། ཚེ་འདུག་སེ་བྱ། ད་ཨ་ནི་དཔེ་ཆ་ཁྱེད་རང་ལག་པ་ཡོད་རེད་པ། འདུག་ག་ཡ། ཨོ་ཡ། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། ད། གང་ཟག་ཚད་མར་གྱུར་པ་འགྲོ་ལ་ཕན་ཤེས་པ་ཟེར། ད་དེར་བསམ་སྟངས་བྲིས་པ་རེད། འགྲོ་ལ་ཕན་ཤེས། ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། ད་རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཨ་ད་ཨ་ནི། གང་ལྟར་མགོན་པོ་ཀླུ་སྒྲུབ་གང་ལྟར། གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཆོས་ག་རེ་གསུངས་པ་རེད་ལབ་ན། ཨ་ས། ལ་ངས་ད་ཕལ་ཆེར་བླ་རྒན་ཆགས་པའི་རྟགས་རེད་ད། ཧོབ་ཧོབ་དྲན་གྱི་མི་འདུག་ཨ། ད་གང་གི་རྟེན་ཅིང་འབྲེལ་བར་འབྱུང་ཟེར་དེ་ཡས་ད་དེ་སྟོན་གྱི་འདུག་ཨ། གང་གིས་སྐྱེ་དང་འཇིག་པ་དང་། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་བར་འབྱུང་གསུང་བའི། ཐུབ་དབང་དག་ལ་སྟོན་པ་དག་ལ་ཕྱག་འཚལ་ལོ་ཞེས་གསུངས་ཤག་འོ་དེ་ལ་བསམ་བཏང་གི་ཡོད་རེད། བྱས་ནས་རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉིན་མོར་མགོས་ཕྱག་འཚལ། རྟེན་འབྱུང་གི་གཏམ་ཟེར་ཡ་དེ། ཞེ་པོ་ཅིག་དེ་རེད་ཤག་དངོས་གནས་ཚུལ་གསུང་མཁན་ཅིག་ཡིན་དུས་ཙང་ནས། དེ་རིང་ཁ་སང་ཚན་རིག་པ་ངས་ངོ་ཤེས་པ་དེ་འདྲས་ཀྱིས་ཨེ་ནི་དགའ་པོ་ཞེ་དྲག་བྱེད་ཀྱི། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ། ད་དེར་ཚན་རིག་པའི་ནང་ནས་དེ་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡ་དེ་རེད། ཀོན་ཊམ་ཕི་སིག་སི་ལབ་དུས་ཙང་ནས་ཕྱི་གཟུགས་ཅན་ད་གཟུགས་ཅན་གཞི་བཞག་རེད། ནང་སེམས་ཁམས་རིག་པ་འདི་ཞིབ་ཞིབ་བཤད་ཀྱི་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་དེ་ཡིན་དེ་འོ་ད་ཆ་བསལ་ནས། ཁོ་ར། ང་རང་ཚོ་ད་དབུ་སེམས་གཞུང་ནང་ལོགས་ལ་ཆ་བསལ་ནས་གསུང་ཡ་ཅིག་ཡོད་རེད་པ། འོ་ད། ག་ས། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ། ཆ་མེད་ཤེས་བྱ་ལ་མི་སྲིད་ཅེས་གསུངས་བཞག་པ་ཅིག་ཡོད་རེད་པ། ཨོ་ཁོའི་ཐོག་ནས་འདུག་སེ་བསམ་བཏང་སྟེ་གཅིག་པ་གཅིག་པ་བཏང་གི་འདུག་ག་འདུག་སེ་བཏང་ཡོང་དུས་མཐར་ཐུག་དེ་གང་ཡང་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས། ད་ཚན་རིག་པས་ད་དེ་གང་ལྟར་བསམ་དང་བརྟག་དཔྱད་བྱས་ཡོང་དུས་དེ་འདྲ་ཅིག་གང་ལྟར་སླེབས་འདུག་ག་ད་སངས་རྒྱས་པའི་གཞུང་གིས་ད་དེའི་དེ་ལོ་སྟོང་ཕྲག་གཉིས་ཀྱི་གོང་ནས་དེའི་དེ་གསུངས་བསྡད་ཀྱི་ཡོད་རེད་བ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། རྒྱ་གར་ད་རཱ་ཛ་ར་མ་ན་ཁོང་གིས་འོ་དེ་བཤད་སོང་ང་ཡ། ཨེ་ནི། ཀོན་ཊམ་ཕི་སིག་སི་དེ་འཛམ་བུ་གླིང་འདི་སྒང་ལ་རིག་པ་གསར་པ་ཅིག་རེད། རྒྱ་གར་ནང་ལ་ལོ་2500གོང་དེ་སླེབས་ཚར་ཤག་ལྟ་བ་དེ་སླེབས་ཚར་ཤག་དེ་ཟེར་གྱི་འདུག་ལོ་2000གོང་ནས་ལྟ་བ་དེ་སླེབས་ཚར་ཤག་ཁོང་ཟེར་ཡ་དེ་ཁོང་གིས་ཟེར་ཡ་དེ། ཁོང་གིས་དབུ་མ་རྩ་བ་ཤེས་རབ་ཕལ་ཆེར་མཐོང་པ་འདྲ། དབུ་མ་རྩ་བ་ཤེས་རབ་མཐོང་ནས་འདི་ནང་ལ་ཡ་གཏན་ནས་བཏགས་པ་ཞིག་མ་གཏོགས་དོན་གྱི་ངོས་ནས་རང་བཞིན་ད་ཡོད་མ་རེད། ངོ་བོ་ཉིད་གྲུབ་པ་ཡོད་མ་རེད་ཟེར་ནས་གསུངས་བཞག་དེ་ནས་ཁོ་རིག་པ་རིག་པ་རེད་པ་རེད། དེ་མཐོང་འདུག་ག་དོ་སྣང་བྱུང་འདུག་ག་ཨོ་དེ་འདྲ་ཟེར་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས། རྟེན་འབྱུང་ཟེར་ཡག་གི་ད་རིག་པ་ཟེར་བ་རེད་པས། ད་ག་འདྲ་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་མཁན་ཅིག་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་ཅིག་ཡོད་པ་ཡིན་ན། ཨོ་ད་ཁོར་ཡུག་དང་ང་རང་ཚོ་ཕྱི་སྣོད་དང་ནང་གི་བཅུད་སེམས་ཅན་གྱི་ཕན་ཚུན་བརྟེན་ནས་ཡོད་བསྡད་པ། ད་ག་ནང་བཞིན་གྱི་ང་རང་ཚོའི་བདེ་ཐང་ཡིན་ནའི་སེམས་ཀྱི་བདེ་སྐྱིད། ལུས་པོའི་བདེ་ཐང་སེམས་ཀྱི་བདེ་ཐང་དེའི་དེའི་འབྲེལ་བ་ཡོད་བསྡད་པ། བདེ་སྐྱིད་དེའི་རྒྱུ་དང་རྐྱེན་ལ་བརྟེན་ནས་འབྲེལ་བ་ཡོད་བསྡད་པ་དེ་ཁོ་མཐོང་ཡོང་ངེས་ཅིག་རྟེན་འབྲེལ་ཟེར་ཡག་གི་ལྟ་གྲུབ་ཅིག་འཁྱེར་ཡོང་པ་ཡིན་ན། ཅིག་ག་རེ་མཐོང་པ་ཡིན་ནའི་ཨོ། ད་དེ་རྒྱུ་དང་རྐྱེན་ག་འདྲ་ག་འདྲ་རེད་འདུག་ག་ཟེར་ལམ་སང་ཅིག་བློ་ལ་སླེབས་བསྡད་ཡག་ཅིག་རེད་བ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། སྤྱོད་པ་འཚེ་བ་མེད་པ་ཟེར་ཡག་འདི་འཛམ་བུ་གླིང་ཞི་བདེ། མིའི་སེམས་ཀྱི་ཞི་བདེ་ཡ་ད་དེ་འབྲེལ་བ་ཡོད་རེད། སྤྱི་ཚོགས་ཀྱི་ཞི་བདེ་འབྲེལ་བ་ཡོད་རེད། རྟེན་འབྱུང་གི་ལྟ་བ་ཟེར་ཡག་འདི་གིས་ རྣམ་དཔྱོད་ཕར་འདུག་རྣམ་དཔྱོད་སྒོར་ཕར་ཕྱེ་བྱས། ཨེ་ནི་དངོས་ཐོག་བདེན་འཚོལ་ཡོང་ཡག་ངོ་མ་དེ་རྟེན་འབྱུང་གི་ལྟ་གྲུབ་དགོས་འདུག་བ། རེད་བ། ཅིག་བཤད་བཞག་པ་ཅིག་གིས་ཨོ་དེ་ཡིན་པར་འདི་ཡིན་པར་ཟེར་དེ་མེད་པ་བྱས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་གི་ཕན་ཚུན་མང་པོ་ཅིག་ལ་ལྟོས་ནས་གྲུབ་བསྡད་ཡག་ཅིག་དཔེར་ན་རང་ལ་གནོད་པ་བྱེད་མཁན་དགྲ་བོ་ལྟ་བུ་ཆ་བཞག་ནས། རྟེན་འབྱུང་གི་ལྟ་གྲུབ་འབྲེལ་འདུག་བསམ་བློ་བཏང་པ་ཡིན་ན། འོ་ད་དགྲ་བོ་དེ་སོ་སོ་ལ་མ་དགའ་བྱས་ཏེ་སྐྱེས་པའི་ཉིན་མོ་དེ་ནས་བྱུང་ཡོད་མ་རེད། ཁོ་ག་ལེ་ག་ལེ་རྒྱུ་དང་རྐྱེན་སྣ་ཚོགས་པ་ཅིག་ལ་བརྟེན་ནས་ཨེ་ནི་སོ་སོ་མ་དགའ་ཆགས་པ་རེད་ད། བྱས་ཙང་ཀ་སོ་སོ་མ་དགའ་ཆགས་ཀྱི་རྒྱུ་རྐྱེན་གྱི་ནང་ལ་སོ་སོའི་རྣམ་འགྱུར་དེ་གཅིག་བྱས་འབྲེལ་བ་ཡོད་རེད། དེ་བསམ་བློ་འཁོར་ཡོང་དུས་ཙང་ནས་ཨེ་ནི་དགྲ་བོ་ཟེར་ནས་ཁོ་པའི་སྐྱེས་ཙམ་ཉིད་ནས་ངའི་དགྲ་བོ་ཡིན་བསམ་ནས་དྲན་བསྡད་མཁན་བློ་ཁོ་ཨེ་ནི་ཞིག་འགྲོ་འདུག་བ། ཁོ་བརྟེན་ནས་བཏགས་ཙམ་ཡིན་པ་གཅིག་ཁོ་བརྟེན་ནས་འབྱུང་བ་སྔོན་ལ་རྟེན་འབྱུང་གི་རིགས་པ་གཅིག་དེ་ནས་བརྟེན་ནས་བཏགས་པའི་ད་རྟེན་འབྱུང་གི་རིགས་པ་གཅིག་རྒྱུ་འབྲས་ཀྱི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་གི་རིགས་པའི་འདུག་བསམ་བཏང་ཡོང་དུས་ད་གང་ལྟར་ཅིག་དངོས་ཡོད་གནས་ཚུལ་ཤེས་ཡ་དེ་ཕན་ཐོགས་འདུག་བ། ཉོན་མོངས་ཀྱི་རིགས་དེ་ཡིན་ཏེ་དངོས་ཡོད་གནས་ཚུལ་ལ་ལྡོག་ནས་ཁོ་ཚུགས་ཐུབ་རང་དབང་བ་ལྟ་བསྡད་མཁན་དེ་འདྲའི་གི་ཨ་འཐས་ཀྱི་འཛིན་པ་དེ་གཞི་ལ་བཞག་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་པ་དེ་ད་དེར་གྱི་ཚན་རིག་པས་ཤེས་ཀྱི་འདུག་གསལ་པོ་ཤ་རེད་ཤག་དེ། ས་དེ་འདྲ་ཡིན་དུས་ཉོན་མོངས་མེད་པ་ཤོག་ཟེར་ལབ་མེད་པ་བྱས། ཉོན་མོངས་ཁོའི་རང་བཞིན་ག་འདྲ་ཞིག་འདུག་བ། ཉོན་མོངས་མངོན་དུ་གྱུར་པའི་གནས་སྐབས་ལ་ཁོའི་ཕ་གིའི་རྣམ་རྟོག་སྐྱེ་སྟངས་དེ་ག་འདྲ་ཞིག་འདུག་དེའི་རྒྱུ་དང་རྐྱེན་ག་འདྲ་སྐྱེ་གི་འདུག་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ད་ཞེས་ནས་ད་གསུངས་བཞག་དེ། འོ་ད་འདི་གི་བསམ་བློ་འཁོར་ཡོང་དུས་ཏན་ཏན་ཁྱད་པར་འདུག་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ། ཡོད་ཚད་མཆོད་གཤོམ་ནང་བསྒྲིགས་བཞག་བཟོ་འདྲ་ཅིག་མ་རེད་ད། སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་དངོས་གནས་དྲང་གནས་ངས་ཚེ་ཕྱི་མ་ཁས་མ་བླངས་ནས་ཁྱད་ཀྱི་མི་འདུག་མི་ཚེ་ད་ག་རང་ལ་ཡ། ཉོན་མོངས་ཤུགས་དྲག་པོ་སྐྱེ་ཡ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཏོག་བསམ་བློ་འཁོར་ཐུབ་ན། ཏན་ཏན་ཉོན་མོངས་ཀྱི་ངར་དེ་ཆག་ཡོང་གི་རེད། དེ་ངས་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། ངས་ད་ག་དཔེ་ཆ་ནང་གསུངས་བཞག་ཟེར་གཅིག་པོ་མེད། སྔོན་ལ་རིགས་པས་དཔྱད། རིགས་པས་དཔྱད་བཤད་པ་དེ་སོ་སོ་ཉམས་མྱོང་དང་འབྲེལ་ནས་ཡིན་དུས་ཙང་ནས་ཁ་ཡོད་ལག་ཡོད་ཀྱི་ཏན་ཏན་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་མི་དགོས་པ། སྟོང་ཉིད་ཀྱི་ལྟ་བ་སྒོམ་པ་ད་གས་འདོད་པའི་ཉོན་མོངས་ཤུགས་ཆེར་ཤུགས་ཆུང་འགྲོ་བསྡད་ཡ་དེ་ད་ཏན་ཏན་འདུག་ད་ཕན་གྱི་འདུག་ག་ར་ཡ། ས་དེ་འདྲ་ཡིན་དུས་དེ་ནི་མིའི་རྣམ་དཔྱོད་ཅིག་ཡོད་བསྡད་པ་དེ་གོ་ཆོད་པ་རེད། རྣམ་དཔྱོད་ད་ག་རུ་ཅིག་ཡོད་ཀྱི་ཡོད་ཀྱི་ལས་ཁོ་བེད་སྤྱོད་ཡག་པོ་ཞིག་མ་བྱས་ན་རྣམ་དཔྱོད་གོ་ཆོད་མ་སོང་། ཨ་ནི་མི་ལུས་ཐོབ་པའི་དོན་གོ་ཚང་མ་སོང་། ཨ་ནི་དལ་བ་འབྱོར་པ་ཟེར་དེ་དེ་རང་ཤུགས་ཀྱིས་དེ་འབྲེལ་བ་སླེབས་ཀྱི་འདུག་ཨ་ནི་དེའི་ལམ་སྟོན་གྱི་དགེ་བའི་བཤེས་གཉེན་དེ་སླེབས་ཀྱི་འདུག་རེད་བ། ས་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ངོ་ད་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་རྩ་བ་རབ་ལ་གཞན་ལ་ཕན་བཏགས། གཞན་ལ་ཕན་བཏགས་མ་ཐུབ་ནས་གཞན་ལ་གནོད་པ་མི་བྱེད་པ་ད་དེ་སྤྱོད་པ་འཚེ་བ་མེད་པ་བྱས། ཨོ་ད་དེ་ཆབས་ཅིག་ལྟ་བ་རྟེན་འབྱུང་ཟེར་ཡ་དེ་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ཤེས་ཡ་ལ་ཡ་རྟེན་འབྱུང་གི་ལྟ་བ་དེ་ཞེ་པོ་ཕན་ཐོགས་ཡོད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་དེ་འདྲའི་གསུང་མཁན་གྱི་སྟོན་པ་དེ་ལ་ཡ། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། དངོས་གནས་དྲང་གནས་ཀྱི་སྨྲ་བ་ཟླ་མེད་རེད། སྨྲ་བའི་དབང་ཕྱུག་རེད། འོ་ད་བའི་སྨྲ་བའི་ཉི་མ། གང་ལྟར་མུན་པ་སེལ་བར་བྱེད་མཁན་རེད་སོང་ཨ། ད་གིན་ཡང་ན་ཁྱེད་རང་ཚོ་ལྟ་ས་དང་གང་ཞིག་ཀུན་ལ་མུན་པ་གཏན་འཇོམས་ཟེར་ད་དེ། དེ་བྱེ་བྲག་སྨྲ་བས་ད་ག་ལ་གང་འཚམ་ཞིག་གི་འགྲེལ་བཤད་རྒྱག་ཡ་མ་གཏོགས་ཞེ་དྲག་ཞེ་དྲག་ཡོད་མ་རེད། ད་མཐར་ཐུག་གི་འགྲེལ་བ་དེ་ད་དེ་ནས་སླེབས་ཡོང་གི་འདུག་ག་དབུ་མའི་གཞུང་ནས་གསུངས་བསྡད་ཡ་དེ་མཐར་ཐུག་གི་འགྲེལ་བ་ག་སོགས་འགྲེལ་དེ་རེད་ཤག་དངོས་གནས་དྲང་གནས་ཀྱི་འགྲེལ་བཤད་དཔྱིས་ཕྱིན་པ་དེ་རེད་ཤག་དེའི་འགྲིག་འདུག་ག་རྒན་ལ་བྱེ་བྲག་སྨྲ་བ་འཛིན་གྲྭ་དེ་མ་སོང་ནས་ཀིན་ཌར་གར་ཊེན་བཟོ་འདྲ་ཅིག་རེད། དེ་ནས་ཡར་ཏོག་མཐོ་རུ་ཕྱིན། ཨེ་ནི་མདོ་སྡེ་པས་ཨེ་ནི་དངོས་པོ་རང་མཚན་དོན་དམ་བདེན་པ་དོན་གཅིག་རྟག་པ་ཆོས་ཅན་ཀུན་རྫོབ་བདེན་པ་དོན་གཅིག་ཟེར་ཡ་དེ་བྱས་ནས་བཏགས་ཡོད་སྐད་ཆ་ཏོག་ཙམ་སླེབས་ཡོང་མཁན་གཅིག་དེ་ནས་ཡར་ཕྱིན་ནས་ཨེ་ནི་སེམས་ཙམ་པའི་ལྟ་བ་དེ་ཡར་སླེབས། དེ་ནས་ཡར་སླེབས་ནས་ཨེ་ནི་དབུ་མ་པ་བྱས་ཡོང་དུས་ཙང་ནས་དཔེ་འཛིན་གྲྭ་ནང་བཞིན་རེད་ཤག་འཛིན་གྲྭ་དང་པོ་རེད་བ། དམའ་རིམ་གྱི་འཛིན་གྲྭ། དེ་ནས་འབྲིང་རིམ་གྱི་འཛིན་གྲྭ། དེ་ནས་མཐོ་རིམ་གྱི་འཛིན་གྲྭ། དེ་ནས་ཨེ་ནི་དཔེ་ཆེས་མཐོའི་ད་འཛིན་གྲྭ་ནང་བཞིན་རེད་འདུག་བ། གྲུབ་མཐའ་འོག་མ་འོག་མའི་རྨང་གཞི་རུ་བྱས་བྱས། ཨེ་ནི་དེ་ནས་བཤད་བཤད་པ་དེ་དང་གྲུབ་མཐའ་གོང་མ་གོང་མའི་དེ་ལ་མར་གནོད་པ་བསྟན་བཤད་པ་དེ་དེ་བསྡུར་ཡོང་དུས་ཨེ་ནི་གཞི་ནས་སེམས་ལ་ཡ། གྲུབ་མཐའ་འོག་མའི་རྣམ་གཞག་དེ་དེ་གྲུབ་མཐའ་གོང་མའི་འབབ་སྟེགས་བཟོ་འདྲ་རེད་ཟེར་གསུང་ཡ་ཞིག་འདུག་མི་འདུག་བ། དེ་བདེན་པ་རེད་འདུག་བ། ད་ག་ནང་བཞིན་གྱི་མུ་སྟེགས་པའི་གཞུང་དེ་ཡི་དེ་སྦྱང་ཡག་དེ་དཔེ་གལ་ཆེན་པོ་ཤག་དེ་འདྲ་ཡིན་དུས་ཙང་ནས་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལ་ཡ་ཨེ་ནི་མུ་སྟེགས་པའི་གྲུབ་མཐའ་ཡི་དེ་མར་གསུངས་ནས་ཞེ་པོ་ཅིག་ཡག་པོ་འདུག་བ། ཧ་ལས་པ་ཞིག་འདུག་བ། ཨེ་ནི་མཁན་ཆེན་ཞི་འཚོ་ཨེ་ནི་བཞི་བརྒྱ་པའི་ནང་ལ། དེ་ཡིན་པ། འདོད་པ་མི་མཐུན་པ་ཡིན་འདུག་ཟེར་བ་བཀག་ཡོང་དུས་ཙང་ནས་ ཧ་ལས་པ་ཞིག་འདུག་པ་དེ། དཔྱད་པ་བྱས་ནས། ད་དེ་འདྲ་བཤད། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཐུབ་དབང་སྨྲ་བའི་ཉི་མ་གུས་ཕྱག་འཚལ། གུས་ཕྱག་འཚལ། ད་དེ་ནས་མ། ད་བཅོམ་ལྡན་འདས་ཀྱིས། མངོན་པར་རྫོགས་པ་པའི་སངས་རྒྱས་ནས་ཨེ་ནི། འཁོར་ལྔ་སྡེ་ཡ་གཤམ་དུ་ཟླུམ་པོ་བསྐོར་བར་བྱའོ་ཞེས་གསུངས་ཡ་རོ། དེ་དག་ནས་བཟུང་བ་ཅིག་གིས་ཨེ་ནི་བཅོམ་ལྡན་འདས་ཀྱིས་ཅིག་གནས་དང་དུས་ངེས་མེད་ལ་ཡ་ཨེ་ནི་ད་ཆོས་མང་པོ་གསུངས་འདུག་བ། ད་གང་ལྟར་བླང་དོར་གྱི་གནས་ད་ཆོས་ཟེར་བ་རེད་པས། བླང་དོར་གྱི་གནས་སྟོན་ཡ་དེ་འདྲ་མང་པོ་ད་གསུངས་ཡོད་རེད། བྱས་ནས་ད་དེ་འདྲ་འདྲ་བའི་གསུང་མང་པོའི་ནང་ནས་རབ་ཏུ་ཕུལ་དུ་མཆོག་ཏུ་གྱུར་པ་དེ་ཤེར་ཕྱིན་གྱི་གཞུང་དེ་ཡིན་པ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་གང་ལྟར་གཙོ་བོ་ནི་བདག་མེད་པའི་སྐོར་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ཨེ་ནི་གང་ལྟར་མཐར་ཐུག་ག་ཚོད་ཐེག་པ་མཐར་ཐུག་ཐེག་པ་གཅིག་བྱས་ནས་གང་ལྟར་འདོད་པ་ཡིན་ན་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་དེ་གས་ཨེ་ནི་ད་གི་ཡང་དུ་རྟགས་གསལ་བཏང་དེ་རེད། ཨེ་ནི། ཅིག་ག་སོགས་རེད་བུ་ཉན་ཐོས་རང་སངས་རྒྱས། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ད་གང་ལྟར་པའི་ཅིག་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཡག་གི་ད་ཐབས་རབ་དེ་ཨེ་ནི་ཤེས་རབ་དེ་བྱས་བྱས། ད་རྒྱ་ཆེ་བའི་ཆ་ནས་ཁྱད་པར་མི་འདྲ་ཡོད་རེད་མ་གཏོགས་གཞན་མཐར་ཐུག་ཐེག་ག་སོགས་ད་རྟོགས་རིགས་གཅིག་བྱས་ནས་གསུངས། ད་རྟོགས་རིགས་སོ་སོ་ཞིག་གསུངས་པ་ཡིན་ན་བདག་མེད་པའི་ལྟ་བ་ལ་ཐུག་འདུག་ག་བ། ད་རྟོགས་རིགས་གཅིག་བྱས་ནས་གསུངས་པ་ཡིན་ན་ད་གང་ལྟར་ཡིན་ན་སྟོང་ཉིད་ཀྱི་ལྟ་བ། རྟེན་འབྱུང་གི་དེ་ཁོ་ན་ཡིན་ལ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་དེ་ལ་ཡང་ཡུམ་ཟེར་ནས་མཚན་བཏགས་ནས། ཐབས་ཀྱི་ཆ་དེ་ཕ་དང་འདྲ་བ། ཨེ་ནི་ཤེས་རབ་ཀྱི་ཆ་དེ་མ་དང་འདྲ་བ་གསུངས་ནས། དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་ཉིད་ཀྱིས་ཨེ་ནི་ཉན་ཐོས་རང་རྒྱལ་ཨེ་ནི་ཐེག་ཆེན་གྱི་དེ་བྱང་ཆུབ་ཀྱི་བསྐྲུན་པར་མཛད་མཁན་ཡིན་དུས་ཙ་ནས་རྒྱལ་བའི་ཡུམ་ཟེར་ནས། དེ་འདྲ་རེད་པས། ད་ཡུམ་འདི་བརྗོད་བྱ་བྱེད་མཁན་གྱི་གཞུང་འདི་ལ་ཡང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གསུངས་བཞག་དེ་རེད། དེ་འདྲ་རེད་པས། ད་རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཛད་པ། གསལ་མཁས་པ། མགོན་པོ་ཀླུ་སྒྲུབ་ཀྱིས་ད་མི་བཅོམ་ལྡན་འདས་རང་གིས་དེ་གསུངས་ཡོད་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཅེས་གསུངས་འདུག་ག་སྟོང་པའི་དོན་འདི་རྐྱེན་ལ་རག་ལས་པའི་དོན་ལ་གསུང་གི་འདུག་ག་སྟོང་པའི་དོན་འདི་འདི་ཀོན་ཊ་ཕི་སི་ཅིག་ལབ་པ་ནང་བཞིན་བཙལ་ནས་ག་གེ་རྙེད་ཡ་མི་འདུག་ཟེར་འདི་གཅིག་པོ་མེད་པ་བྱས་བྱས། ད་ག་ནང་བཞིན་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས། སྐྱེས་བུའམ་གང་ཟག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཅིག་རེད། འོ་ད་དེ་ཕར་བཙལ་ཡོང་དུས་ཙ་ནས་ད་ཕུང་པོའི་གསེབ་ནས་གང་ཟག་གི་མཚན་གཞི་ཅུང་ཟད་ཙམ་ཡང་འཇོག་རྒྱུ་མེད་པ། ཡང་ཕུང་པོ་ལས་དོན་གཞན་དུ་ཡང་གང་ཟག་ངོས་འཛིན་རྒྱུ་མེད་པ། དེ་འདྲ་ཡིན་དུས་ཙ་ནས། གང་ཟག་དེ་གང་ལྟར་འདུས་པ་ལ་བརྟེན་ནས། ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་པ་རེད། ཕུང་པོ་ཆ་བཞག་ནས་ཁམས་དྲུག་ད་རེད། གང་ཟག་ཁམས་དྲུག་འདུས་པ་ལ་བརྟེན་ནས་བཏགས་ཡ། དེ་བཞིན་དུ་ཕུང་པོ་ཡང་ཆ་ཤས་སོ་སོ་ནས་ཕར་ཕྱེ་བ་ཡིན་ན། ཤེས་པ་ཡིན་ན་ནི་རྒྱུན་གྱི་ཆ་ཡོད་རེད། གཟུགས་ཅན་ཡིན་ན་ནི་ཕྱོགས་ཀྱི་ཆ་ཡོད་རེད། འདུག་ཟེར་ནས་ཕར་བཏགས་དོན་བཙལ་ནས་ཡོང་དུས་ཙ་ནས་རྙེད་ཡ་མེད་བསྡད་པ་ཅིག་འོ་ན་རྙེད་ཡ་མེད་པ་དེ་གི་མེད་པ་དེ་སྟོང་ཉིད་བཤད་ཀྱི་ཡོད་མ་རེད། ག་རེ་ག་རེ་མེད་པ་རེད་ཟེར་ལབ་ན། ཁོ་གང་ལྟར་གཏན་ནས་གྲུབ་བསྡད་མཁན་ཞིག་མ་གཏོགས། ལྟོས་པ་མེད་པར་རང་དབང་གིས་གྲུབ་བསྡད་པའི་སྟོང་ཅིག་བཤད་ཡོང་དུས། རང་བཞིན་སྟོང་བ་ཟེར་ལབ་དུས་རང་བཞིན་ཟེར་ཚིག་ཁོ་རང་ཡག་པོ་འདུག་ག་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བ་ཟེར་ཚིག་ཁོ་རང་མེད་ཟེར་མི་འདུག་ག་ཡོད་མ་རེད་ཟེར་མི་འདུག་ག་གང་ཡང་ཡོད་མ་རེད་སྟོང་པ་རེད་ཟེར་མི་འདུག་ག་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བ་རེད་ཟེར་ཙང་ནས་ཁོ་རང་ངོས་ནས་གྲུབ་མེད་བསྡད་པ། ཁོ་གང་ལྟར་རྐྱེན་གཞན་གྱི་དབང་གིས་ཕར་བཏགས་པའི་སྒོ་ནས་ཡོད་བསྡད་པ། བཏགས་ཡོད་མིང་རྐྱང་ཙམ་ཟེར་ཡ་དེ་སླེབས་མི་འདུག་ག་དེ་གསུང་དགོས་ཡ་དེ། ད་གིན་ཟེར་ཡ་གི། སྟོང་ཉིད་ཀྱི་པའི་ཁ་གཏད་བྱ་ས་གཙོ་བོ་དེ་མ་རིག་པ་རེད། མ་རིག་པས་ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་སྣང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་པར་ཞེན་ནས། དེ་འདྲའི་གི་ཞེན་པ་དེ་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས། དེ་ལ་བརྟེན་ནས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨ་ནི་ཆགས་སྡང་སྐྱེ་ཡ་དེ་ཆགས་བསྡད་ཀྱི་འདུག་བ། དེ་ཡང་ད་ཚན་རིག་པས་དེ་བཤད་ཀྱི་འདུག་བ། ད་ག་ཚན་རིག་པའི་སྤོ་ལགས་ཅིག་ཁ་སང་མ་ཤི་ངས་ལབ་ལབ་ཡིན། སྤོ་ལགས་ཅིག་ཡོད། ཨེ་རོན་བེག་ཟེར། ཁོ་རང་ད་ལོ་97ཡིན་ན་ཅིག་རེད། 95 96ཡིན་ན་97ཡིན་ན་ཅིག་རེད། ཁོང་ང་སྔས་མ་ལོ་10ཙམ་གོང་ཅིག་ཐུག་པ་རེད། ང་དཔེ་ཡིད་འཕྲོག་སོང་ཁོང་གི་སྐད་ཆ་དེ། བྱས་ཙང་ཁ་སང་ང་ཨ་མི་རི་ཀ་ཡོད་དུས་ཙང་ང་ཆེད་མངགས་ཐུག་ག་ཕྱིན་པ་ཡིན་ཁོང་རྩ་ལ་ཡ། བྱས་ནས་འོ་ཁོང་གིས་དེ་གསུངས་འདུག་ག་ཞེ་སྡང་སྐྱེ་བའི་ཁ་ཐུག་ལ་ཞེ་སྡང་སྐྱེ་སའི་ཡུལ་དེ་ཆེས་མི་སྡུག་པ་ཞིག་ང་ཚོ་ལ་ཞེ་སྡང་སྐྱེ་མཁན་དེ་ལ་སྣང་གི་ཡོད་རེད། དེའི་མི་སྡུག་པའི་ཆ་90%ཐམ་པ་དེ་ཞེ་སྡང་སྐྱེ་མཁན་ཁོ་རང་གི་རྣམ་རྟོག་གིས་སྒྲོ་བཏགས་བཞག་མ་གཏོགས་དངོས་ཡོད་གནས་ཚུལ་རེད་མི་འདུག་ཟེར་བཤད་ཀྱི་འདུག་ག་འོ་ད་མགོན་པོ་ཀླུ་སྒྲུབ་གང་དུ་གསུངས་བཞག་དེ་ད་གཅིག་པ་ཆགས་འདུག་ད་ཏག་ཏག་ཆགས་འདུག་དེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨ་ནི་ཞེ་སྡང་སྐྱེ་འདུག་དེ། ཨ་ནི་ངས་ཁོང་ལ་ཡང་ཁ་སང་མཇལ་དུས་ཙ་ནས་ཨ་ནི་འདོད་ཆགས་ག་འདྲ་རེད་ཞུས་པས་ནི་ཡང་འདོད་ཆགས་ད་སྤྱིར་བཏང་གི་ད་ག་ཟེར་བ་རེད་པས། འདོད་ཆགས་མེད་ན་ཨ་ནི་མིའི་སྤྱི་ཚོགས་ཡོང་གི་མ་རེད་ཟེར་བ་འདི་འདྲ་གསུངས་ཡོང་གི། ཨེ་འདི་ཁོ་ཁྱད་ཀྱི་མི་འདུག་ད། ཨེ་འདི་རྩོད་ག་ཚོད་དེ་རྩོད་པ་རེད་པ་རེད། ག་རེ་བཀའ་མི་མཁན་མ་ཞུས་ད་དེ་ཁག་མི་འདུག་བ། ད་ཞེ་སྡང་གིས་སེམས་འཁྲུག་གི་ཡོད་འདུག་བ། དེ་ད་ཡོངས་གྲགས་བྱས་ནས་ངོས་འཛིན་བྱས་བསྡད་དུས་ད་ཞེ་སྡང་ཡོང་སྟངས་དེ་འདུག་དཔྱད་པ་བྱས་ཡོང་དུས་ཙང་ནས་90%རྣམ་རྟོག་གི་སྒྲོ་བཏགས་ནས་ཡོང་གི་ཡོད་འདུག་གསུངས་འདུག་ད་མགོན་པོ་ཀླུ་སྒྲུབ་གསུངས་པ་དེ་དཔེ་རྒྱབ་རྟེན་ཞིབ་ཅིག་རག་འདུག་ད་རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་ད་མགོན་པོ་ཀླུ་སྒྲུབ་གསུངས་བཞག་ད་དེ་རེད་འདུག་ག་རྩལ་དུ་བཏོན་ནས་རྟེན་འབྱུང་གི་རིགས་པ་དེ་རྩལ་དུ་བཏོན་ནས་ཨེ་ནི་བདེན་མེད་གྲུབ་ཡོང་གི་ཡོད་རེད། འོ་ད་དེ་རེད། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག་ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པ་ལྷས་མདོ་སྔགས་ཀྱི་གཞུང་དེ་འདྲ་མང་པོ་མཛད། ད་ངས་ཀླུ་སྒྲུབ་ཀྱིས་མདོ་སྔགས་ཀྱི་གཞུང་མང་པོ་མཛད་ཤག་ཨ་ནི་གཙོ་བོ་གསང་བ་འདུས་པའི་སྐོར་ལ་མང་པོ་མཛད་ཡོད་རེད། ཨ་ནི་ཁོང་ཀླུ་སྒྲུབ་ད་མཁས་པ་ཆེན་པོ་རེད་འདུག་ག་གསོ་བ་རིག་པ་ཐོག་ལས་ཞེ་དྲག་མཁས་པ། ཡང་ཅིག་རྫས་སྦྱོར་ནང་ཡང་དེ་འདྲའི་ལས་ཞེ་དྲག་མཁས་པ། ཧ་ལས་པ་རེད་ཤག་བྱས་ཙང་ཀ་ཅིག་ཡིད་འགུག་གི་རེད་བ། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔེ་ཕུལ་དུ་ཕྱིན་པ་ཡོད་དེ་ངས་རྩོད་པའི་ཁྱུ་མཆོག་ད་དེ་ཚོའི་གྲས་དེ་གང་ལྟར་ཅིག་གནས་ལྔ་རིག་པ་ད་གང་ལྟར་པའི་རིག་གནས་ཆེ་ཆུང་ད་གང་ལྟར་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་ང་ཚོ་ནམ་རྒྱུན་བཤད་སྲོལ་རིག་གནས་བཅུ་ཟེར་བཤད་སྲོལ་ཡོད་རེད་བ། ད་འོ་དེ་ཚང་མ་ལོག་ལ་ཡ་པའི་དངོས་གནས་དྲང་གནས་ཀྱི་དཔེ་དེ་མཁས་པ་དངོས་གནས་དྲང་གནས་རེད་ཤག་ཧ་ལས་པ་རེད་ཤག་ཅེས་དེ་འདྲ་ཡིན་རོགས་ཚོ་རེད། ད་ཁོང་གིས་ནི། སྲས་ད་ཐུགས་སྲས་ད་གཙོ་བོ་ཨེ་ནི་དེ་སྲས་ཐུ་བོ་ཨེ་ནི་དབུ་མ་པ་ཡོངས་རྫོགས་ཀྱི་གཞུང་ཆེན་མོའི་དབུ་མ་པ་ཟེར་ནས་འཕགས་པ་ཡབ་སྲས་གཉིས་པའི་གཙུག་ཏུ་བཀུར་གྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག་ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་རོལ་སོན། ད་ཁོང་གིས་མཛད་བཞག་པ་ཨེ་ནི་གཞུང་ད་དབུ་མའི་གཞུང་མི་འདྲ་ཁ་ཤས་ཡོད་པའི་བཟོ་ཞིག་འདུག་ད་གཙོ་བོ་བཞི་བརྒྱ་པ་རེད། ཨེ་ནི་སྔགས་སྐོར་ལ་ཡང་སྤྱོད་བསྡུས་མཛད་འདུག་བ། རིགས་པའི་འགྲེལ་པ་རིགས་པའི་དོན་འགྲེལ་སྤྱོད་བསྡུས། ད་དབུ་མ་བཞི་བརྒྱ་པ་འདུག་སེ་མར་བལྟས་པ་ཡིན་ན། དབུ་མ་བཞི་བརྒྱ་པ་དང་། ཨེ་ནི་བཞི་བརྒྱ་པའི་འགྲེལ་པ། ཨེ་ནི་གཙོ་བོ་དཔལ་ལྡན་ཟླ་བ་གྲགས་པས་མཛད་བཞག་པ་དེ་གཉིས་ད་འགྲེལ་བྱས་འདུག་སེ་མར་བལྟས་པ་ཡིན་ན། དངོས་གནས་དྲང་གནས་ཀྱི་དེའི་ཚེ་དེའི་དུས་ཀྱི་རྒྱ་གར་ལ་ཡོད་བསྡད་པའི་གྲུབ་མཐའ་གཙོ་ཆེ་ཚང་མ་ལ་གསུངས་བཞག་པ་ཞིག་རེད་འདུག་བ། དེའི་རིགས་པའི་དཔྱད་པ་གནང་ནས། ཨེ་ནི་དབུ་མ་བཞི་བརྒྱ་པ་འདི་རྩ་བ་ཤེས་རབ་ཀྱི་བཞེད་དགོངས་ཚོད་རེད། དེ་འདྲ་ཡིན་དུས་དབུ་མ་བཞི་བརྒྱ་པ་ལ་མཆོད་བརྗོད་ཡོད་མ་རེད། དེ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་ག་སོགས་འཐུས་པ་གནང་བྱས། ཀ་རྩ་བ་ཤེས་རབ་ཀྱི་བཞེད་དགོངས་ཚོད་བྱས། ད་རྩ་བ་ཤེས་རབ་རང་གིས་ད་རང་ལུགས་བཞག་པ་དེ་མར་གཙོ་བོ་བྱས་མར་གསུངས་བཞག་པ་བྱས། ད་དེའི་ཁ་ཐུག་ཁ་ཐུག་ལ་ཅིག་རྩོད་པ་སྤོང་ཡ་དེ་ཚོའི་གྲས་ཡོང་གི་རེད་པ། ད་ཅིག་གཞན་ལུགས་བཀག་པ་མར་གཙོ་འདོན་བྱས་ནས་གསུངས་བཞག་པ་དེ་བཞི་བརྒྱ་པ་དེ་རེད་ཤག་བྱས་ཙང་ཀ་རྩ་བ་ཤེས་རབ་དང་བཞི་བརྒྱ་པ་འབྲེལ་ནས་བལྟ་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ལྟ་བུའི་ད་ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་རོལ་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། ད་དེ་ནས་འཕགས་པའི་དགོངས་པ་རྟེན་འབྱུང་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། རྐྱེན་ཉིད་འདི་པ་ཙམ་ཟེར་ནས་གསུང་མཁན་འདི་བུདྡྷ་པཱ་ལི་ཏའི་ནང་ཐོན་ཡོང་གི་འདུག་བ། ཚིག་འདི་བུདྡྷ་པཱ་ལི་ཏ་ཞེ་པོ་ཅིག་རེད་ཤག་ད་འདི་གཞུང་དེ་ཉུང་ཉུང་རེད། གཞུང་དེ་ཉུང་ཉུང་རེད། ཐག་བཅད་པ་གཙོ་བོ་མ་བྱས། ཁོ་ལ་རྩ་བ་ཤེས་རབ་ཀྱི་མར་དོན་དག་དོན་འགྲེལ་མར་དུ་གསུངས་བྱས། དངོས་གནས་དྲང་གནས་ཀྱི་དཀའ་གནད་འདི་ཡིན་འདི་ཚིག་སྦྱོར་ཁོ་རའི་ཐོག་ནས་ཅིག་གོ་ཐུབ་ཡག་ཅིག་རྐྱེན་ཉིད་འདི་པ་ཙམ་གསུངས་བཞག་དེ་དངོས་གནས་དྲང་གནས་རེད་ཤག་འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་ཉིད་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། ཐ་སྙད་དུ་ཡང་བདེན་གྲུབ། ད་བདེན་གྲུབ་ཐ་སྙད་དུ་ཡང་བཀག་ནས་དང་། བྱས་ནས། ཡིན་ན་ཡང་། ཁ་སང་ངས་འབྲི་མ་སོང་སྟེ། བདེན་པའི་དངོས་པོ་སྐྱེ་སོགས་བདེན་པའི་སྐྱེ་བ་ལ་སོགས་པ་བཀག་དང་ཨེ་ནི་ཐ་སྙད་དུ་ཡུལ་སྟེང་ནས་རང་མཚན་ཅིག་ཡོད་པ་ཅིག་ཞལ་གྱིས་བཞེས། དེ་རྟོག་གེ་འབར་བའི་ནང་ལ་ཡང་ག་ས་ཁོ་བོ་ཅག་ཡིད་ཀྱི་ཤེས་པ་ལ་གང་ཟག་གི་ཐ་སྙད་དངོས་སུ་འདོགས་ཏེ་ཟེར་གསུངས་ཡོད་རེད། གང་ལྟར་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་དེ་བཞག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས། ཆོས་གང་དང་གང་ཡིན་ནའི་བར་བཏགས་དོན་བཙལ་ན་དོན་གྱི་ངོས་ནས་ཅིག་ཡོད་དགོས་པ་ཅིག་ གཞི་བཞག་གནང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚད་མ་མཐུན་སྣང་གི་མཐུན་སྣང་ཆོས་ཅན་མཐུན་སྣང་བ་དེ་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། བདེན་པའི་སྐྱེ་བ་དང་གནས་པ་དང་འགག་པ་དང་རྒྱུ་དང་འབྲས་བུ། རྒྱུ་དང་ངོ་བོ་འབྲས་བུ་ཟེར་ནས་ཡོད་མ་རེད་ཟེར་བ་བཀག་རེད་དེ་ཐ་སྙད་དུ། དོན་གྱི་ངོས་ནས་རང་མཚན་ཅིག་ཡོད་བསྡད་པ། དེ་འདྲ་ཅིག་ད་གསུངས་ནས། དེ་འདྲ་ཡིན་དུས་ཚད་མ་མཐུན་སྣང་དང་མི་འདྲ་བ་དེ། སློབ་དཔོན་ཞི་འཚོ་དང་མི་འདྲ་བ་དེ་སྐབས་འདིར་ཕྱི་དོན་བཞེད། དཔལ་ས་སྐྱ་པའི་མཁས་པ་ཚོས་འདི་གསུངས་འདུག་བ། རང་རྒྱུད་འོག་མ། དེ་ག་ས་ཆུ་དེ། མདོ་སྡེ་པ་དེ་ཨ་ནི་གྲུབ་མཐའ་འོག་མ་ཡིན་དུས་ཙང་ནས་མདོ་སྡེ་པས་ཕྱི་དོན་འདོད་པ་རེད། དེ་དང་མཐུན་པ་བྱས་ནས་ཕྱི་དོན་བཞེད་པ་ཡིན་དུས་ཙང་ནས། དབུ་མ་ག་ས་ཆུ་དེ་རང་རྒྱུད་འོག་མ་གསུངས་རེད། གྲུབ་མཐའི་ཚུལ་དུ་ཡོངས་རྫོགས་པཎྜི་ཏ་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་རེད། དེ་ནས་རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ། ད། རྐྱེན་གཉིས་འདུས་པ་ཙམ། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས་མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ད་ཟླ་བ་གྲགས་པས་ཨ་ནི། རྩ་བ་ཤེས་རབ་དང་འགྲེལ་པ་ཚིག་གསལ། ད་ངས་སློབ་དཔོན་ལེགས་ལྡན་གྱིས་ག་ད་ཁོ་རང་རང་གིས་ཕར་ཟུར་ཕར་བརྩམས་བཞག་པ་འདི་དབུ་མ་སྙིང་པོ། དེའི་རང་འགྲེལ་རྟོག་གེ་འབར་བ། རྩ་བ་ཤེས་རབ་ཀྱི་འགྲེལ་པ། འགྲེལ་པ་ཤེས་རབ་སྒྲོན་མེ། ཧ་ལས་པ་ཞིག་འདུག་ག་ད་དེ་ནས་མར་བྱས་ནི། ཟླ་བ་གྲགས་པས་ཨ་ནི་རྩ་བ་ཤེས་རབ་ཀྱི་ཨ་ནི་འགྲེལ་པ་ཚིག་གསལ། ཨ་ནི་རང་གིས་ད་ཕར་རང་དགར་ཕར་བརྩམས་བཞག་པ་དེ་དབུ་མ་འཇུག་པ་རྩ་འགྲེལ། ཞེ་པོ་ཅིག་རེད་ཤག་དེ་རེད། ད་བུདྡྷ་པཱ་ལི་ཏ་བྱས། འགྲེལ་པ་ཤེས་རབ་སྒྲོན་མེ་བྱས། ཚིག་གསལ་བྱས། དེ་གསུམ་པོ་དེ་སྦྲགས་ནས་འདུག་བལྟས་པ་ཡིན་ན། ཨ་ནི། དབུ་མ་པའི་ནང་གསེས་ཀྱི་ཐ་སྙད་དུ་རང་མཚན་བཞེད་པ་དང་མི་བཞེད་པའི་ཁྱད་པར། ཨ་ནི་ཆོས་ཅན་མཐུན་སྣང་བ་ཡོད་མེད། ཨ་ནི་འོ་ད་དེ་ཡི་དེ་མར་གསལ་པོ་ཐོན་ཡོང་འདུག་ཨ་ནི་ཁ་སང་རྟགས་གསལ་བཏང་ངེས་རྟགས་གསལ་ཞིག་བཏང་སོང་ཨ། ཨ་ནི་ག་ས་ཅིག་གུ་དེ། དབང་པོ་ཤེས་དེ་དགག་བྱ་དབང་པོ་ཤེས་པ་ལ་སྣང་ན་མ་སྣང་། འོ་ད་དེ་ཚོ་དེ་ཁྱད་པར་དེ་ནང་གླེང་གི་འདུག་བ། ཆོས་ཅན་མཐུན་སྣང་བ་ཡོད་མེད་སྒང་ནས་གླེང་གི་འདུག་བ། བྱས་ཙང་གཞུང་གཅིག་བལྟས་ནས་ཡིན་ན། དཔེར་ན་ཚིག་གསལ་དུ་གཅིག་རྐྱང་རྐྱང་བལྟས་པ་ཡིན་ན། ད་མ་གཞི་ཚིག་གསལ་ནང་ན་ཕྱོགས་སྔ་དེ་བླངས་པ་ཡིན་ཙང་མ་བལྟས་པ་ཐབས་ཡོད་མ་རེད། ཚིག་གསལ་བལྟས་པ་ཡིན་ན་སློབ་དཔོན་ལེགས་ལྡན་གྱི་འགྲེལ་པ་ཤེས་རབ་སྒྲོན་མེ་མ་བལྟས་པ་ཐབས་ཡོད་མ་རེད། ད་ག་ནང་བཞིན་རྟོག་གེ་འབར་བ་དེ་མ་བལྟས་པ་ཐབས་མེད་པ་ཅིག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བུདྡྷ་པཱ་ལི་ཏ་མ་བལྟས་པ་ཐབས་མེད་པ་ཆགས་ཡོང་གི་འདུག་བ། བྱས་ཙང་འོ་དེ་ཡི་དེ་དཔེ་གལ་ཆེན་པོ་རེད་ཤག་དེའི་དེ་འབྲེལ་ནས་ཡོང་དུས་ཨ་ནི། དབུ་མ་པ་ཐ་སྙད་དུ་རང་མཚན་བཞེད་པ་དང་མི་བཞེད་པ་གཉིས་ཀྱི་ཁྱད་པར་གྱི་དེ་ཨ་ནི་དཔེ་རྗེན་ལ་ཚུར་ཐོན་ཡོང་ངེས་ཤིག་འདུག་བ། དེ་མ་བལྟས་ན་ཨེ་ཤེས་མ་རེད། དབུ་མ་འཇུག་པ་རྩ་འགྲེལ་རྐྱང་རྐྱང་བལྟས་ཕྱིན་པ་ཡིན་ན་ཕལ་ཆེར་ཁག་པོ་རེད་ཤེས་ཡ། འོ་དེ་འདྲ་རེད་ཤག་རྒྱལ་མཚན་ཟླ་བ་གྲགས་པ་སོགས་འདི། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། ད་ཐོག་མ་ཨ་ནི་བསླབ་བཏུས། དེ་ནས་ཨ་ནི་ག་ས་གཅིག་པུ་དེ། གཅིག་ས་རེད་ད། ཨ་ནི་སྤྱོད་འཇུག་ཅེས་ན་བསླབ་སྤྱོད་གཉིས་པོ་དེ་སྦྲགས་ནས་ཨ་ནི་བལྟས་པ་ཡིན་ན། དེ་བཀའ་གདམས་གཞུང་དྲུག་གི་བསླབ་སྤྱོད་གཉིས་གསུངས་བཞག་དེ་དཔེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། ད་བཀའ་གདམས་གསར་རྙིང་གཉིས་ལམ་རིམ་གཙོ་བོ་ཞིག་གསུང་གི་ཡོད་རེད་པ། ས་ད་ལམ་རིམ་དེ་ལ་ལམ་རིམ་ཨ་ནི་ལམ་རིམ་གཞུང་པ་བ། ཨ་ནི་ལམ་རིམ་པ། ད་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཞེས་གསུང་གི་འདུག་བ། དུས་ཕྱིས་ཀྱི་ལམ་རིམ་གྱི་གཞུང་མང་ཆེ་བཀའ་གདམས་མན་ངག་པའི་ལུགས་བྱས་ནས་གསུངས་པ་ཅིག་རེད་ཤག་དེ་གཞུང་གི་གོ་བ་མཐའ་རྒྱ་ཆོད་པ་ཁག་པོ་ཞིག་རེད། ཇོ་བོ་རྗེས་ལམ་སྒྲོན་གསུང་དུས་ཙ་ནས་སྟོད་མངའ་རིས་ལ་ཡ་ཐུགས་ལེན་ཡིན་པ་ཡོད་དེ་ཕུལ་དུས་ཙ་ནས་ཨ་ནི་ཆོས་རྒྱལ་གྱིས་ཨ་ནི་ཡ་མངའ་རིས་ཆོས་རྒྱལ་གྱིས་ཡ་ཞུ་སྐུལ་གནང་བའི་ཁ་ཐུག་ལ་ཨ་ནི་གདམས་པ་ཟབ་ཟབ་མོ་དང་དཔེ་རྒྱ་ཆེན་པོ་དེ་འདྲའི་དགོས་ཡ་མི་འདུག་ཨ་ནི་དཔེ་མདོར་བསྡུས་པ་ཞིག་གནང་རོགས་གནང་ཟེར་ནས་བསྐུལ་བ་པོས་འདུག་བསྐུལ་བ་གནང་རེད་ལ། འོ་ད་མཛད་པ་པོས་བོད་གངས་ཅན་པ་སློབ་དཔོན་ཞི་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སངས་རྒྱས་པའི་ཆོས་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་སངས་རྒྱས་པའི་ཆོས་པ་གཞི་བཞག་ཅིག་བྱས་ནས་གསུངས་བཞག་པ་ཞིག་བསྡུས་བསྡུས་བྱས་གསུངས་བཞག་པ་ཞིག་རེད་འདུག་བ། བྱས་ཙང་ཨ་ནི་བཀའ་གདམས་གོང་མའི་ཅིག་ད་གཞུང་དེ་ཚོ་མང་ཆེ་བསྡུས་བསྡུས་བྱས་ནས་གསུངས་བཞག་པ་ཞིག་ད་ཤ་ར་བའི་ལམ་རིམ་ལ་ཡང་ཐོག་མར་རིགས་དེ་གསུངས་ཡོད་རེད། ཨ་ནི་དྭགས་པོའི་ཐར་རྒྱན་ཐོག་མར་རིགས་དེ་གསུངས་འདུག་བ། ད་རིགས་ནས་ཕར་སྤྲོས་ནས་ཨེ་ནི་རྒྱུད་བླ་མ་དང་། ཨེ་ནི་ད་མངོན་རྟོགས་རྒྱན་གྱི་རིགས་སྐོར་དང་། ཨེ་ནི་མདོ་སྡེ་རྒྱན་གྱི་རིགས་སྐོར་དེ་ཚོའི་གྲས་མར་འདྲེས་ནས་བཤད་པ་ཡིན་ན། ཨེ་ནི་བཀའ་གདམས་གཞུང་པ་བའི་འགྲོ་སྟངས་ལ་ཏོག་ཙམ་སླེབས་ཀྱི་ཡོད་རེད་མ་གཏོགས་གཞན་ཞེ་དྲག་མི་འདུག་ག། ཨེ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་གཉིས་ཆ་བཞག་ན། འོ་ད་དངོས་གནས་ཨེ་ནི་ད་ཡིན་རྒྱུ་བཀའ་གདམས་ལམ་རིམ་པའི་གཞུང་གི་བཟོ་འདྲ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ལྷག་མཐོང་ཆེ་ཆུང་གཉིས་ལ་མར་སླེབས་ཡོང་དུས་རྦད་དེ་གཞུང་དཔེ་གོང་འོག་བསྒྲིགས་ནས་གསུངས་བཞག་པ་ཅིག་དེ་ཡང་ཏོག་ཙམ་རྒྱ་ཆེན་པོ་རེད་འདུག་བ། ད་ལྟ་གང་ལྟར་ཡང་ནི་ཅིག་བཀའ་གདམས་ལམ་རིམ་པའི་ཁྲིད་སྟངས་དེ་དང་བཀའ་གདམས་མན་ངག་པའི་ཁྲིད་སྟངས་དེ་བསྡུས་དྲགས་ཤག། ད་དེ་རིང་ཁ་སང་དུས་ཚོད་ཅིག་ཆོས་ལ་དོགས་པ་ལ་ཡོད་བསྡད་མཁན། དཔེར་ན་བོད་ནས་ཆོས་ལ་དགག་པ་རྒྱག་མཁན་དེ་འདྲའི་ཡི་གེ་དེ་འདྲའི་ངས་མཐོང་མྱོང་། ཡག་པོ་རེད་པ། ངས་ཡག་པོ་རེད་ཟེར་གི་ཡོད། དེ་ཅི་མཛད་ལེགས་མཐོང་བྱས་ནས་མ་བསྡད་པ་བྱས། ཡ་དེ་བྱས་ཙང་ཡིན་དེ་ཡང་འདུག་ས་དེ་འདྲའི་སྐྱོན་མཐོང་བསྡད་པ་དེ་དེ་བཤད་ཡོང་གི་འདུག་པ། དཔེར་ན་ཕྱིས་སུ་ཚ་བ་མདའ་སྨྱུག་གིས་བྲིས་བཞག་པའི་དེབ་དེ་འདྲ་ཡག་པོ་འདུག་ཅེས་ང་རང་ཚོ་ཆོས་པ་ཚོ་ལ་འགུལ་སྐྱོད་བཏང་མཁན་ཞིག་མ་བྱུང་ན་ང་རང་ཚོ་ཡིན་པ་རེད་བསམ་བསྡད་བསྡད་ཀྱི་རེད་པ། འགུལ་སྐྱོད་བཏང་མཁན་བྱུང་ན་ཨོ་ད་དེ་ག་འདྲ་བསམ་བཏང་དགོས་རེད། དེ་ག་འདྲ་བྱེད་དགོས་རེད་ཟེར་ནས་ཨེ་ནི་ཅིག་བསམ་བློ་ཞིག་སླེབས་ཀྱི་རེད་པ། དེ་དཔེ་ཡག་པོ་རེད། ད་དེ་དེ་དཔེ་ཡག་པོ་རེད་ཤག། ཙང་དེ་འདྲ་ཡིན་དུས་ཙང་ནས་ཡང་ངས་འདི་བཤད་ཀྱི་ཡོད། ཆོས་ལ་དགག་པ་བྱེད་མཁན་དེ་འདྲ་ཡོང་གི་འདུག། སངས་རྒྱས་པའི་ཆོས་ལ་དགག་པ་བྱེད་མཁན་དེ་འདྲ་ཡོང་གི་འདུག། དེ་ཡག་པོ་རེད། ཡིན་ནའི་ཆོས་ལ་དགག་པ་བརྒྱབ་པ་ལ་སངས་རྒྱས་པའི་ཆོས་ཀྱི་ངོ་ཐོག་དེ་ད་ག་འདྲ་ཞིག་འདུག་ག། བདེན་གཉིས་ཀྱི་རྨང་གཞི་འདི་ཡར་བླངས་བྱས། དེའི་ཐོག་ནས་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་གི་ཐོག་ནས་བདེན་བཞིའི་རྣམ་གཞག་གསུངས་བཞག་པ་དེ་གི་དེ་ཡག་པོ་ཞིག་ཤེས་པ་ཡིན་ན་དེ་སྐྱོན་བཏགས་ཁྱོན་ནས་ཡོང་མ་རེད། ང་ཚོའི་ཆོས་པ་ཤེས་ལ་མ་ཤེས་དེ་ཚོའི་གྲས་ཀྱིས་ཨེ་ནི་ཆོབ་བཀོལ་བྱས། ད་དེ་འདྲ་གི་ཐོག་ནས་ཨེ་ནི་ཅིག་དགོན་པ་གྲྭ་ཚང་ཟེར་ནས་བཤུ་གཞོག་བཏང་མཁན་བཟོ་འདྲ། བླ་མ་ཟེར་ལབ་ནས་བཤུ་གཞོག་བཏང་མཁན་བཟོ་འདྲ། མི་ལ་མགོ་སྐོར་བཏང་མཁན་བཟོ་འདྲ་ཅིག་ད་ཨེ་ནི་མཐོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སངས་རྒྱས་པའི་ཆོས་ལ་དགག་པ་བརྒྱབ་ན་དགག་པ་བརྒྱབ་པ་ཡག་པོ་རེད། ཡིན་ནའི་དགག་པ་བརྒྱབ་པ་ལ་དགག་པ་རྒྱག་སའི་ཡུལ་གྱི་ཕྱོགས་སྔའི་འདོད་པ་དེ་ཡག་པོ་ཤེས་དགོས་རེད། ཡག་པོ་ཤེས་དགོས་རེད་ད། གཞན་ང་རང་ཚོ་ནམ་རྒྱུན་བཤད་སྲོལ་ཡོད་པ་ནང་བཞིན། ཕྱོགས་སྔའི་ནམ་མ་ལངས་པར་དགག་པའི་ཉི་མ་ཤར་ཟེར་དེ་ནི་ཞེ་དྲག་ཞེ་དྲག་འཇིགས་སྐུལ་སྐྱེ་ཡོང་བ་ད། རེད་པ། ཙང་དེ་འདྲ་དེ་འདྲ་ཡོང་གི་འདུག་བ། དེ་རིང་ཁ་སང་སངས་རྒྱས་པའི་ཆོས་ལ་དགག་པ་རྒྱག་མཁན་དེ་འདྲ། འོ་དེ་འདྲ་རེད། མཆོད་གཡོག་གིས་བརྡ་གཏོང་གི་འདུག་ད། ད་ཚར་རན་ཤག་ཚར་རན་ཤག་ཟེར་བརྡ་གཏོང་གི་རེད། བརྟན་བཞུགས་སྟོན་དགོས་རེད། བརྟན་བཞུགས་སྟོན་དགོས་རེད་ཟེར་ཟེར་བ་ད་དེ། འོ་ད་འདུག་ཟིན་ད། རྒྱལ་ཚབ་ཟླ་བ་གྲགས་པ་སོང་བ་འདི། ད་འདི་ཞི་བ་ལྷ། སྨད་ཧ་ལས་པ་རེད་ད། ངས་སྤྱོད་འཇུག་བཤད་ལུང་ཞུ་ས་དེ་ཀུན་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཀུན་བླ་མ་རིན་པོ་ཆེ་གསུང་གི་ཡོད། རྒྱལ་སྲས་ཞི་བ་ལྷས་ད་སྤྱོད་འཇུག་མཛད་ནས། ཁ་ཤས་དུས་རབས་8པ་ལ་ཟེར་འདུག་ཁ་ཤས་དུས་རབས་7པ་ལ་ཟེར་འདུག་བས་ནས་མེད་ནས་ཞིབ་འཇུག་ཞིབ་འཇུག་བྱ་མཁན་མ་བྱུང་། ད་ལྟ་གང་ལྟར་ཁོང་གིས་སྤྱོད་འཇུག་མཛད་པ་ནས་དུས་ད་ལྟ་བར་དུ། ཨ་ནི། བདག་གཞན་མཉམ་བརྗེ་བྱང་ཆུབ་སེམས་སྦྱོང་གི་གཞུང་འདི་ལས་ལྷག་པ་སྔར་ཡང་བྱུང་ཡོད་མ་རེད། མ་འོངས་པ་ལ་ཡང་ཡོང་གི་མ་རེད་ཟེར་ནས་འདི་གསུངས་འདུག་བ། དངོས་གནས་རེད་ཤག་དེ། དངོས་གནས་དྲང་གནས་སེམས་རང་གཅེས་འཛིན་གྱི་པའི་གོང་བུ་ཡིན་དེ་ངས་ང་རང་ཚོ་བདེན་འཛིན་མ་སྤངས་པའི་གང་ཟག་གི་རྒྱུད་ཀྱི་རང་གཅེས་འཛིན་དེ་བདེན་འཛིན་དང་ལག་པ་འབྲེལ་ནས་ཡོད་རེད། ད་ཕྱོགས་གཅིག་ནས་ཤེས་རབ་ཀྱི་ཕྱོགས་ནས། བདག་མེད་རྟོགས་པའི་ཤེས་རབ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ཤེས་རབ་ཀྱི་ཆ་ནས་དེ་ཁོ་ན་ཉིད་རྟོགས་པའི་དེ་ཁོ་ན་ཉིད་ཤེས་པའི་ད་ངས་ལ་ཐོས་བྱུང་གི་གོ་བ་ཨེ་ནི་བསམ་བྱུང་གི་གོ་བ་བྱུང་ན་ཨང་ཀི་དང་པོ་རེད། དེ་འདྲས་ཀྱི་ཐོག་ནས་བདེན་འཛིན་ལ་ཁ་གཏད་བཅག་ཡ་གཅིག། ཕྱོགས་གཅིག་ནས་བདག་གཞན་མཉམ་བརྗེའི་བློ་སྦྱངས་ནས་ཨེ་ནི་རང་གཅེས་འཛིན་ལ་ཡང་སྒོ་དུ་མ་ནས་རྩོད་ནས་ཨེ་ནི་རང་གཅེས་འཛིན་ཁ་གྲག་རྒྱུ་མེད་པ་ཞིག་བཟོས་བྱས། ད་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་ཡང་ཕར་ཁ་གཏད་གདོང་ལེན་ཤུགས་ཆེན་པོ་ཞིག་ལངས་ཡོང་དུས། རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ཁོ་རང་ཤུགས་ཀྱིས་ད་ངོ་རུ་གནོང་བྱས་བསྡད་དགོས་ཅིག་འདུག་ག། ད་སེམས་ལ་འགྱུར་བ་འདུག་ཐེབས་ཡ་རེད། ཧ་ལས་པ་རེད་ཤག། དེ་འདྲ་ཡིན་དུས་མགོན་པོ་ཞི་བ་ལྷ་བསམ་གྱིས་མི་ཁྱབ་པ་རེད་ཤག། དངོས་གནས་དྲང་གནས་ཀྱི་བཀའ་དྲིན་ཅན། རྒྱལ་སྲས་ཞི་བ་ལྷ་ལ་སོང་བ་འདུག། གདུལ་བྱའི་ཁམས་བཞིན་གཉིས་འཐུང་དབུ་མའི་སྲོལ། དབུ་མའི་ལམ་སྲོལ་བཏོད་དབུ་མཛད་རིགས་མཐུན་རྗེས་བརྒལ་ཞིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ན། རང་རྒྱུད་གོང་མ་ཟེར་ནས་གསུང་ཡ་དེ་ད་ཞི་བ་འཚོ་རེད། ཞི་བ་འཚོས་ད་དེ་ད་སེམས་ཙམ་པ་དང་ད་རྣམ་རིག་པ་དང་རྣམ་རིག་པའི་ལྟ་བ་དེ་ཞལ་གྱིས་བཞེས། ཆོས་ཀྱི་བདག་མེད་རགས་པ་ཅིག་ཞལ་གྱིས་བཞེས། དེ་ནས་རང་ལུགས་ཀྱི་ཆོས་ཐམས་ཅད་བདེན་པས་སྟོང་བའི་ད་དབུ་མའི་ ག་ཟེར་དགོས་རེད། ཕ་གིའི་ལྟ་གྲུབ་བཞེས་བྱས། ཨེ་ནི་འདིའི་ཐོག་ལ་ཁོང་ཚད་མའི་གཞུང་མཁས་པ་ཞེ་པོ་རེད་འདུག་བ། ཚད་ཆེན། ཚད་ཆེན་གྱི་གཞུང་འདི་དངོས་གནས་དྲང་གནས་ཧ་ལས་པ་རེད། མི་ག་ད་མཱི་སོར་ཀེམ་བཞི་པའི་རྣམ་གྲོལ་གླིང་བཤད་གྲྭ་ཡག་པོ་ཡོད་རེད། ཁོང་ཚོ་ཁོ་རང་ཚོ་ངས་དེ་བསམ་འཆར་ཞུས་པ་ཡིན། ད་ཁྱེད་རང་ཚོ་དེ་གཞུང་ལོ་དགུ་ཙམ་ཞིག་ལྟ་གི་ཡོད་རེད། ད་འདིའི་སྒང་ལ་ཁྱེད་རང་ཚོ་ཞི་བ་འཚོའི་མཁན་ཆེན་ཞི་འཚོའི་ཚད་ཆེན་དེ་ཅིག་བསླབ་ཐུབ་ན། དེ་ཡག་པོ་ཡོང་གི་རེད་ད། ཡིན་ནའི་ཁྱེད་རང་ཚོ་དགོངས་པ་བཞེས་ཟེར། གཞུག་གུ་ཁོ་རང་ཚོ་གོ་བསྡུར་བྱས་ནས་ཚང་མས་ཨེ་ནི་ད་ག་རང་བསླབ་ཀྱི་ཡིན། ད་ཚད་ཆེན་ལྟ་ཡག་ཅིག་ཆགས་བསྡད་ཡོད་རེད། ད་དགེ་ལུགས་དགོན་པ་ཚོ་ནང་ལ་ཚད་ཆེན་ལྟ་མཁན་དམིགས་བསལ་བྱས་ནས་ད་མི་མཁས་པ་བྱེ་བྲག་པ་དེ་འདྲ་གཟིགས་ཀྱི་རེད་མ་གཏོགས་གཞན་དམིགས་བསལ་བྱས་གང་ཡང་ཡོད་མ་རེད་བ། བྱས་ཙང་མི་གས་ངས་དེ་ཞུས་པ་ཡིན། མི་མཁན་ཆེན་ཞི་བ་འཚོ་དང་སྔ་འགྱུར་རྙིང་མ་པའི་མི་བསྟན་འཛིན་གྱི་སྐྱེས་བུ་ཚོ་དམིགས་བསལ་གྱི་འབྲེལ་བ་ཡོད་རེད། བྱས་ཙང་ངས་དེ་བསམ་འཆར་ཞུས་པ་ཡིན། ཞུས་པ་ནང་བཞིན་ཁོ་རང་ཚོས་ད་ག་རང་ཚད་ཆེན་སློབ་ཁྲིད་བྱེད་ཡག་ཅིག་བཙུགས་ནས། ད་ལོ་དགུ་སློབ་ཁྲིད་བྱེད་ཡག་འདིའི་སྒང་ལ་ཚད་ཆེན་ལོ་གསུམ་བསླབ་ཡག་བྱས་ནས་ད་ལོ་12བཟོས་པ་རེད། ཡག་པོ་འདུག་བ། དེ་འདྲ་རེད། བྱས་ཙང་འོ་ད་མཁན་ཆེན་ཞི་བ་འཚོ་དངོས་གནས་དྲང་གནས་ཀྱི་གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ཚུལ་ཁོ་རང་རང་གི་སེམས་ཙམ་པའི་ལྟ་བ་དང་མཐུན་པའི་ཨ་ནི་ཕྱི་དོན་ཞལ་གྱིས་མི་བཞེས་པ། ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་བྱས་ནས་ཨ་ནི་གཟུང་འཛིན་གཉིས་སྟོང་གི་ད་དེ་ཁོ་ན་ཉིད་དེའི་ཐོག་ལ་དབུ་མའི་ལྟ་བ་དེ་གསུངས་བྱས་པ་དེ་འདྲ་རེད། དེ་འདྲ་ཡིན་དུས་གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་སྲོལ། སྲོལ་དུ་དབུ་ཚད་རིགས་སུན་འབྱེད་དགེ་ཞིང་། ཨ་ནི་བྱེ་བྲག་ཏུ་ཁོང་གི་ད་མཛད་པ་གཙོ་བོ་གཅིག་དེ་བོད་ལ་ཕེབས་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་གདན་ཞུ་གནང་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་ཀྱི་རྒྱ་ནག་གོང་མ་དང་གཉེན་འབྲེལ་གནང་བྱས་མི་འདྲ་ཤ་ཡོད་རེད། ཨ་ནི་ནམ་རྒྱུན་ལྷ་སའི་ཇོ་ཤཱཀ་རྣམ་གཉིས་ཟེར་ཡ་ད་གའི་གཅིག་བལ་ཡུལ་ནས་གདན་ཞུ་གནང་། རྒྱལ་སྲས་བལ་ཡུལ་ནས་གདན་ཞུ་གནང་། གཅིག་དེ་རྒྱལ་སྲས་ད་བལ་ཡུལ་ནས། སྐུ་གཅིག་དང་ཨ་ནི་རྒྱལ་སྲས་རྒྱ་ནག་ནས་སྐུ་གཅིག་བྱས་ནས་ད་འདུག་ཟེར་ནས་ད་རྟེན་གྱི་གཙོ་བོ་གནང་བྱས་འདུག་ག་ཨ་ནི་གཙུག་ལག་ཁང་བཞེངས་ཡ་དེ་རྒྱལ་སྲས་ལྷ་ས་གཙུག་ལག་ཁང་ག་ས་བལ་སྲས་གཙུག་ལག་ཁང་རྒྱལ་སྲས་རིན་པོ་ཆེ་ད་འདུག་ཟེར་ནས་འབྲེལ་བ་ཞེ་པོ་ཞིག་འདུག་ག་རེད། དེ་ཡིན་ནའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་སངས་རྒྱས་པའི་ཆོས་དེ་ཁུངས་བཙན་པ་ཞིག་དགོས་པ་ཡིན་དུས་རྒྱ་གར་རང་ལ་གཏུགས་བྱས། དེ་གཏུགས་ཡོང་དུས་ཙང་ནས་དེའི་ཚེ་དེའི་དུས་དཔལ་ནཱ་ལེནྡྲའི་མཁས་པ་པའི་གཙུག་རྒྱན་གྱི་གྲས་དེ་མཁན་ཆེན་ཞི་བ་འཚོ་ཆགས་བསྡད་ཡོད། ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བྱས། ད་བོད་ལ་སློབ་དཔོན་རིན་པོ་ཆེ་གིས་ཐུགས་བོད་ཀྱི་མི་དང་མི་མིན་གྱི་འགལ་རྐྱེན་སེལ་ཡ་དེ་ཡོད་དེ་སློབ་དཔོན་རིན་པོ་ཆེ་གིས་གཙོ་བོ་བོད་ཀྱི་ཐུགས་འགན་བཞེས། ཨ་ནི་ཆོས་རྒྱལ་རྗེ་འབངས་ཉུང་ཤས་ཅིག་ལ་ཨ་ནི་གསང་སྔགས་ཀྱི་ཆོས་འཁོར་དེ་འདྲ་གསུངས། རྫོགས་ཆེན་ད་དེ་ཚོ་འདྲ་གསུངས། མ་གཏོགས་རྩ་བ་རུ་ཅིག་བསྟན་པ་སྤྱི་རུ་དེ་ཡི་གེ་དེ་ནི་སྡོམ་པ་འབོགས་ཆོག་གནང་ཡ། དེ་ནས་ཨ་ནི་དཔེ་ཆ་སློབ་ཁྲིད་གནང་ཡ། ཨ་ནི་སྒྲ་སྒྱུར་གནང་ཡ། དེ་ཚོའི་གྲས་མང་པོ་ཅིག་མཁན་ཆེན་ཞི་འཚོས་ད་ཐུགས་ཁུར་བཞེས་འདུག་ག་མཁན་ཆེན་ཞི་བ་འཚོ་ད་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་བྱས་ཙང་ཁོ་རང་ནཱ་ལེནྡྲའི་སློབ་གཉེར་བ་ཆགས་བསྡད་ཡོད་རེད་པ། ནཱ་ལེནྡྲའི་སློབ་གཉེར་གནང་ནས་མཁས་པ་ཆགས་བསྡད་དུས་ཙང་ནས་ཁོ་རང་གིས་བོད་ལ་ཡ་སངས་རྒྱས་ཀྱི་ཆོས་སྤེལ་སྟངས་དེ་ཡ་ནཱ་ལེནྡྲའི་སྲོལ་ནང་བཞིན་བྱས་ནས་བཙུགས་འདུག་ག་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དུས་ད་ལྟ་བར་དུ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ནང་པ་འདྲ་འདྲ་ནང་ནས་མི་འདྲ་ས་ཅིག་གིས་ཁ་ཁྱག་ཁྱག་བྱེད་ཐུབ་ཡ་དེ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་རེད། རེད་དོ་ག་ས་དེ་འདྲ་རེད། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ་མཁན་ཆེན་ཞི་བ་འཚོ་ལ་སོགས་རེད། འོ་ཁོང་གིས་བ་ད་ག་ས་དབུ་མ་རྒྱན། ཨ་ནི་རང་འགྲེལ་བསྡུས་བསྡུས་ཅིག་རེད། དབུ་མ་རྒྱན་རྩ་འགྲེལ། དེ་ནས་ཨ་ནི་ཚད་ཆེན། ཞེ་པོ་ཅིག་རེད་ཤག་ད་དེ་ནས་མར་བྱས་ནས། སོང་། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞིག་ལ་སོང་བ་འདི་སློབ་དཔོན་ཀ་མ་ལ་ཤཱི་ལ། མཁན་ཆེན་ཞི་བ་འཚོའི་དགེ་ཕྲུག་ད་ཁོང་གིས་ཨ་ནི་འདི་ག་ས་དེ་དབུ་མ་སྣང་བ། ཁོང་གིས་དབུ་མ་སྣང་བ་མཛད་ཡོད་རེད། ཨོ་ད་ད་ག་ནང་བཞིན་གྱི་ཨ་ནི་ཚད་ཆེན་གྱི་འགྲེལ་པ་པོད་གཉིས་འདུག་ག་ཧ་ལས་པ་ཞིག་འདུག་ཚད་ཆེན་གྱི་དབུ་ད་ག་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ལ་བརྟེན་ནས་མངོན་མཐོ་སྒྲུབ་ཡག་བརྟེན་ནས་བཏགས་པའི་རྟེན་འབྱུང་གི་ལྟ་བ་ལ་བརྟེན་ནས་ངེས་ལེགས་སྒྲུབ་ཡག་གསལ་པོ་ཞེ་པོ་ཅིག་འདུག་དེ་ག་བསམ་བློ་ཞིག་ཕན་སོང་སྟེ། སྡོམ་ཞེ་པོ་ཅིག་སྐྱོན་བཞག་བསམ་དྲན་སོང་། ཨོ་དེ་འདྲ་འདུག་ག་ཨོ་དེ་འདྲ་རེད། དེ་ནས་བོད་ལ་ཕེབས་ནས་ཨ་ནི་རྒྱ་ཡི་ཧྭ་ཤང་དེ་འདྲ་དང་རྩོད་པ་རྩོད་ནས། ཧྭ་ཤང་ཡིན་ནི། ཧྭ་ཤང་ཚང་མ་ལོག་ནོར་འཁྲུལ་རེད་མི་འདུག་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ལ་ཡ། མི་གཡོ་བསམ་གཏན་གླིང་ཟེར་ནས་བསམ་ཡས་ལ་ཡ། ཨ་ནི་རྒྱ་ནག་གི་ཨ་ནི་ ཧྭ་ཤང་དེ་ཚོ་བཞུགས་སའི་ཨ་ནི་ག་སོག་རུ་ཕ་གིའི་བསྟི་གནས་རུ་ཅིག་བཙུགས་གནང་བྱས། དེ་ཨ་ནི་ཁོ་ཚོ་ཅིག་བསམ་གཏན་ཏིང་ངེ་འཛིན་ཉམས་ལེན་བྱ་གཙོ་བོ་གནང་གི་ཡོད་པ་ཡིན་དུས་ཙང་ནས་མི་གཡོ་བསམ་གཏན་གླིང་མིང་བཏགས་འདུག་ག་ཨ་ནི་སྒྲ་སྒྱུར་ལོ་པཎ་གླིང་། དེ་ནས་ཨ་ནི་ཚུལ་ཁྲིམས་རྣམ་དག་ཚུལ་ཁྲིམས་གླིང་ཡིན་པ་ཡོད། ཨ་ནི་བདུད་འདུལ་སྔགས་པ་གླིང་། ཨ་ནི་སྔགས་པ་བོད་ལ་རྒྱ་གར་ལ་ཕལ་ཆེར་ཡོད་མ་རེད། སྔགས་པ་རྣམ་པའི་ཁ་ཐུག་ལ་ཡང་ཨ་ནི་དེ་ག་སོག་ཆུ་དེ་ཨ་ནི་བྱ་བྲལ་བྱས་ནས་ཕེབས་ཡག་ཞིག་མ་གཏོགས་སྔགས་པའི་དགོན་པ་ཡོད་ས་མ་རེད། ད་དེ་བོད་ལ་ཡང་སློབ་དཔོན་ཐུགས་རྗེ་ཅན་གྱིས་ཡང་དམིགས་བསལ་གྱི་ད་ཡང་ཅིག་རྗེས་འཇུག་དེ་ཚོ་བྱས་ནས་ཨ་ནི་བདུད་འདུལ་སྔགས་པ་གླིང་ཟེར་ནས་བཏགས་གནང་འདུག་ག་དེ་འདྲ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རྒྱ་ཡི་ཨ་ནི་ཧྭ་ཤང་ཡོངས་རྫོགས་ལོ་ཅིག་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་ཉམས་སུ་ལེན་མཁན་ཕལ་ཆེར་ཡིན་ས་མ་རེད། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་ཚེའི་སྨད་རོ། ད་གང་ལྟར་མཁན་ཆེན་ཞི་བ་འཚོ་མྱ་ངན་ལས་འདས་ཚར་རེ་རྗེས་ལ་ཡང་ཨ་ནི་ཧྭ་ཤང་རིགས་གཅིག་གིས་ཨ་ནི་རྟོགས་པ་ཡིན་ཕྱིན་ལ་ད་སྐྱོན་ཡོད་རེད་ཟེར་བ་ད་འདི་སྐད་ཆ་འདི་ལས་བྱས། དེ་འདྲ་ཡིན་དུས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། སློབ་དཔོན་ཀ་མ་ལ་ཤཱི་ལ་དང་རྩོད་པ་རྩོད་པ་རེད། འོ་དེ་དུས་རྩོད་པའི་གནས་སྐབས་ལ་ཡང་ཆོས་རྒྱལ་གྱིས་སྐུལ་མ་གནང་བྱས་ནས། ད་དེ་དུས་ཆོས་རྒྱལ་དེ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ད་ཁྱབ་བསྡད་མཁན་གྱི་ད་ཆོས་རྒྱལ་རེད་བ། ཇོ་བོ་རྗེ་མངའ་རིས་ཆོས་རྒྱལ་ད་བོད་སིལ་བུ་ཆགས། བོད་དུམ་བུ་ཆགས་ཚར་རེད། རྗེས་ཀྱི་ད་ཞེ་ས་མ་ཞུ་ན་བས་ཉམ་ཐག་པོ་ཆགས་ཚར་རེད། རྗེས་ཀྱི་ནི་ཆོས་རྒྱལ་ཆུང་ཆུང་ཆགས་བསྡད་པ་རེད་ཤེས་སོང་བ། ག་ཚོད་འདུག་བ། རྒྱ་གར་ལ་ད་རྫ་ཏོ་འདུག་བ། དེ་ཀུ་ལུ་རྒྱལ་པོ་ཟེར་ཡ་རོ། གར་ཞ་འཕགས་པ་ལྷའི་རྒྱལ་པོ་ཅིག་ཡོད་རེད། ཨེ་རེད། ཅག་དེ་ལ་དྭགས་རྒྱལ་པོ། ཟངས་དཀར་རྒྱལ་པོ། རྒྱལ་པོ་མང་པོ་འདུག་བ། བྱས་ཙང་འོ་དེ་འདྲ་བྱས་ཏེ་ད་བོད་སིལ་བུ་ཆགས་ཚར་རེད། རྗེས་ལ་ཨེ་ནི་ཅིག་ལུང་ཚོ་སོ་སོ་སོ་བས་བླ་ཆེན་རུ་གཅིག་དང་དཔོན་ཆེན་རུ་གཅིག་བྱས་ནས་ཨེ་ནི་རྒྱལ་པོ་འདུག་ཆགས་བསྡད་པ་ཅིག་རེད་ཤག་ཨེ་ནི་ད་བཟོ་ལྟ་ཤོར་ཚར་རེད། ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། བོད་ལ་འཐུས་ཤོར། བོད་སིལ་བུ་ཆགས་པ་ནས་ད་འཐུས་ཤོར་ཕྱིན་པ་རེད་ད། ཆབ་སྲིད་ཀྱི་འཐུས་ཤོར་དང་པོ་དེ། ད་བོད་སིལ་བུ་ཆགས་ནས་དུས་ད་ལྟ་བར་དུ། མདོ་སྟོད་སྨད་དབུས་གཙང་སྟོད་ཚང་མ་ལོག་གོང་བུ་གཅིག་སྒྲིལ་ཡོང་ཡག་གཙོ་བོ་དེ་ང་ཚོའི་ཡི་གེ་དེ་རེད་ཤག་ཨེ་ནི་སངས་རྒྱས་པའི་ཆོས་དེ་རེད་ཤག་ད་འདི་ཆབ་སྲིད་ཀྱི་འཕོ་འགྱུར་ག་རེ་ཕྱིན་པ་ཡིན་ནའི། འོ་ད་གང་ལྟར་ཕ་གིའི་བོད་ཟེར་འདུག་སེ་གནས་བསྡད་ཡག་དེ་སངས་རྒྱས་པའི་ཆོས་དང་ང་ཚོ་སྐད་ཡིག་ཐུན་མོང་ཡིན་པ་བརྗོད་འདུག་ད་དེ་གིས་ཟིན་ཤག་ཁྱེད་ཚོ་ཧི་མ་ལ་ཡའི་རི་རྒྱུད་བོད་དང་ཐང་ཁ་ཚོ་ད་ཅིག་ས་འབྲེལ་དེ་ཡི་དེ་ད་འདུག་སེ་ཁྱབ་བསྡད་འདུག་ག་ས་དེ་འདྲས་རེད། ཡ། བྱས་ཙང་དེ་འདྲ་ཡིན་དུས་མཁན་ཆེན་ཞི་བ་འཚོ་དམིགས་བསལ་ཅན་མཁན་ཞི་བ་འཚོ་རེད། འདི་སློབ་དཔོན་ཀ་མ་ལ་ཤཱི་ལ་ཨེ་ནོ་ཆོས་རྒྱལ་གྱིས་སྐུལ་འདེབས་ཁ་ཚོ་བོད་ཀྱི་སྐུལ་མ་གནང་བྱས་སྒོམ་རིམ་ཐོག་མཐའ་བར་གསུམ་ཟེར་དེ་མཛད་པ་རེད། སྒོམ་རིམ་དང་པོ། སྒོམ་རིམ་བར་པ། སྒོམ་རིམ་ཐ་མ། བྱས་ནས་དེ་དུས་ཅིག་ཕྱོགས་སྔ་ཅིག་ཡོད་པ་བྱས་བྱས་ཨེ་ནི་འདུག་སེ་གི་ཅིག་དགག་བཞག་རོགས་འདུག་སེ་ད་དགག་བཞག་སྤོང་གསུམ་འདུག་སེ་གནང་བ་ཡིན་དུས་ཙང་ནས་སྒོམ་རིམ་ཐོག་མཐའ་བར་གསུམ་པོ་དེ་གཞུང་ད་ཉུང་ཉུང་རེད་དེ། ཚང་པོ་ཞེ་པོ་ཞིག་འདུག་ག་ལམ་སྒྲོན་ཨེ་ནི་དེ་འདྲའི་གི་པའི་དགག་བཞག་སྤོང་གསུམ་གང་འགྲོ་གི་ཡོད་མ་རེད་ས་ཤག་འདི་རེད་ཤག་སྟབས་བདེ་པོ་རེད་ཤག་བྱས་ཙང་འོ་ད་སློབ་དཔོན་ཀ་མ་ལ་ཤཱི་ལ། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞིག་ལ་གསོལ་བ་འདེབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན། ཁོ་རང་གི་ལྟ་བའི་སྐོར་ལ་ཡང་བཀའ་བབས་དེ་རྣམ་རིག་གི་ལྟ་བ་དེ་ད་ཤིང་རྟའི་སྲོལ་འབྱེད་ཡ་རྒྱལ་བའི་ལུང་གིས་ཟིན་པ་ཞིག་ཡིན་པ་ཡིན་དུས་ཙང་ནས་རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ་འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། དེ་ནས་ཐོགས་མེད་ཀྱི་སྐུ་མཆེད་བྲམ་ཟེའི་རིགས་ལས་བྱུང་བ་དབྱིག་གཉེན། ཆོས་མངོན་སྡེ་བདུན་གཉིས་སྟོང་སྲོལ་བཟུང་ནས། མངོན་པ་སྡེ་བདུན་བྱས་ནས་ད་མཛོད། བྱས་ནས་འོ་ད་དེ་མངོན་པ་མཛོད་བྱས། ཨེ་ནི་དེ་ནས་ཁོང་གིས་ཨེ་ནི་དེ་ག་རེ་དེ་20་པ་དང་འོ་དེ་ཚོ་ནང་20་པ་རེད་ག་རེ་དེ་ཚོ་ནང་30་པ་དེ་ཚོ་ནང་གསུངས་བཞག་པ་ནང་བཞིན་གྱི་ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་དེ་གསུང་གི་ཡོད་རེད། གཉིས་སྟོང་སྲོལ་བཟུང་ནས་བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་དངོས་རྟོགས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། འོ་ད་ཚད་མ་ཀུན་ལས་བཏུས་པ། མཆོད་བརྗོད་ཁོ་ར་རྫིག་པོ་ཞེ་པོ་ཞིག་འདུག་ག་ཧ་ལས་པ་ཞིག་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར། ཞེ་པོ་སྡོམ་ཆེན་པོ་རེད་འདུག་ག་ད་དེའི་སྡོམ་ཆེན་པོ་དེ་མར་སློབ་དཔོན་ཆོས་གྲགས་ཀྱིས་ཨེ་ནི་ཚད་མ་རྣམ་འགྲེལ་གྱི་ནང་ལ་ཨེ་ནི་ཚད་མ་གྲུབ་པའི་ལེའུའི་ནང་ལོགས་དེའི་མར་འགྲེལ་པ་བསྐྱོན་ཡོང་དུས། ཨེ་ནི་བདེན་བཞིའི་རྣམ་གཞག་དང་དེ་ཡི་དེ་པའི་རིགས་པའི་ལམ་ནས་ཨེ་ནི་བཀྲལ་ནས་ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་འོ་དེ་འདྲ་ཡིན་དུས་འོ་ད་ཨེ་ནི་སློབ་དཔོན་ཕྱོགས་གླང་ ཁོ་རང་གིས་ད་ཚད་མའི་གཞུང་ད་ཆེ་ཆུང་འདི་འདྲ་མང་པོ་མཛད་ཡོད་པ་རེད། འོ་ད་འདི་འདྲ་ཞིག་རེད། ཨ་ནི་ག་ས་དེ་ག་ས་ཤེར་ཕྱིན་ཅིག་ཡོད་པ་འདི་ཕྱོགས་ཀྱི་གླང་པོས། འོ་ད་བསྡུས་བསྡུས་ཅིག་འདུག་བ། འོ་ད་འདི་རེད། བྱས་ནས་སྟོན་ཕྱིར་ཚད་མའི་སྒོ་བརྒྱ་ལ། རྣམ་དཔྱོད་ཀླུ་མེས་ཀྱིས་ཚད་མ་པ་ཕྱོགས་གླང་ཞེས་གསུངས་པ་རེད། ཕྱི་ནང་ཚད་མའི་གནས་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་དེར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཚད་མ་རྣམ་འགྲེལ་ཧ་ལས་པ་རེད་ཤག་དེ། ང་དེ་ནི་ཅི་རེད། མཁྲེགས་པོ་ཡོད་པ་ད། ཚིག་འགྲེལ་རྒྱག་དགོས་ཟེར་ནས་ཁག་པོ་འདུག་ཨ། དེ་མཁྲེགས་པོ་ཞེ་པོ་ཅིག་འདུག་ཨ། ད་འདི་མ་གི་བཀྲ་ཤིས་ལྷུན་པོ་འདི་ཚད་མ་རྣམ་འགྲེལ་བཤད་ལུང་བྱེད་ཡ་ཅིག་སྐད་བཤད་དགོས་རེད། ད་ངས་ཡག་པོ་ཁུངས་འཁྱོལ་མ་རེད། ད་མ་བྱིན་རླབས་ཆེན་པོ་བྱས་བྱས་མ་ཨ་ནི་བཤད་པ་ཐོར་ཐོར་ཞིག་ཕྱིན་ཞིག་རེད། འདི་འགྲོ་བ། རྒྱས་པ་ད་དེ་ཡོད་པ་ག་ཚོད་སོག་པོ་བློ་བཟང་ཡོད་པ། སོག་པོ་བློ་བཟང་གིས་ཟེར་གྱི་ཡོད། ད་དེ་རིང་ཁ་སང་ཚད་མ་རྣམ་འགྲེལ་མགོ་ནས་མཇུག་བར་དུ་ཚིག་འགྲེལ་ཆ་ཚང་ཐོན་མཁན་ཧ་ལམ་ད་ཅི་ཡང་ཡོད་མ་རེད་ཟེར། དེ་ཟེར་གྱི་ཡོད། མདོ་སེམས་ཟབ་རྒྱས། ངེས་དེར་རྨད་བྱུང་ཆོས་ཚུལ་འདོམས་མཁས་པ། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་སྤར། འཕགས་པ་བྲག་ཏིའི་ཞབས་ལ་གསོལ་བ་འདེབས། འཕགས་པ་བྲག་ཏི་གྱོང་པོ་འདུག་ག་སློབ་དཔོན་དབྱིག་གཉེན་གྱི་ཤེར་ཕྱིན་གྱི་གཞུང་འདི། ད་སློབ་དཔོན་དབྱིག་གཉེན་སྐུ་མཆེད་ཟེར་ད་ལབ་ཆོག་གི་རེད། གང་ལྟར་ཅིག་སེམས་ཙམ་པའི་ལྟ་བ་མཐུན་པ་ཞིག་མར་བཀྲལ་བ་གནང་བ་འདི་མ་འགྲིག་པ་གཟིགས་ནས་རེད། ད་དེ་བྱས་བྱས་པ་མིན་མཐོང་ནས། དབུ་མར་གནས་པའི་བློས་རྣམ་ཕྱེ་ཟེར། ཟེར་ནས། འགྲོ་དོན་རྩ་ལག་དབྱིག་གི་གཉེན་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ནའི་རང་གི་མོས་པ་གཙོར་བྱས་ནས་ཤེས་བྱ་ནང་གི་ཡིན་པ་ལ་ཨེ་ནི་ག་ས་ཅེས་བྱས་ནས། ད་དེའི་གཞུག་གུ་དེ་དེའི་འོག་ཏུ་རྣམ་འགྲེལ་དེ་ཨེ་ནི་ག་ས་འཕགས་པའི་ས་ལ་གནས་པ་ཡིས། དེ་བྱས་བྱས་པ་མིན་མཐོང་ནས། དབུ་མར་གནས་པའི་བློས་རྣམ་ཕྱེ་ཟེར་ནས། ཁོ་རང་གི་དགེ་རྒན་དབྱིག་གཉེན་གྱི་ཤེར་ཕྱིན་གྱི་ལྟ་བ་དེ་སེམས་ཙམ་ལུགས་སུ་བཀྲལ་བཞག་པ་དེ་མ་འགྲིག་པ་གཟིགས་ནས། ཨེ་ནི་དགེ་རྒན་གྱིས་གསུངས་བཞག་པ་དེ་ཅི་མཛད་ལེགས་མཐོང་མེད་པ་བྱས་བྱས། ད་དེ་རིགས་པའི་གནོད་པ་ཡོད་པ་ཡིན་དུས་ཙང་ནས་ཀླུ་སྒྲུབ་ཀྱི་དགོངས་པ་དང་འགལ་ནས་མི་མཐུན་པ་ཆགས་པ་ཡིན་དུས་ཙང་ནས་ཨེ་ནི་དབུ་མའི་ལུགས་སུ་བཀྲལ་བ་རེད། ཡག་པོ་འདུག་ག་དེ། དེ་གསུང་མཁན་དེ། དེ་རེད་བ། འདི་སེང་གེ་བཟང་པོས་གསུངས་བཞག་པ་རེད་བ། འགྲེལ་པ་དོན་གསལ་མགོ་དེ་ཡོད་པ་དེ་ཡིན་དེ། ས་དངོས་གནས་ད་རྒྱ་གར་མཁས་པའི་རྣམ་དཔྱོད་འདི་རེད་ཤག་ཟླ་བ་གྲགས་པས། ག་ས། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས་གསུངས་བཞག་གི། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་ཟེར་ཡག་གི་མདོ་སྡེའི་ནང་ལ། དབུ་མ་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡ། མདོ་སྡེ་ཁ་ཤས་ཤིག་དྲངས་ནས་མདོ་སྡེ་དགོངས་འགྲེལ་དེ་དྲངས་འདུག་མདོ་སྡེ་དགོངས་འགྲེལ་དྲང་དོན་གྱི་མདོ་ལ་བཞག་ད་བཞག་མ་གཏོགས་ངེས་དོན་གྱི་མདོ་མ་རེད་ཟེར་གསུངས་འདུག་ས་ཞེ་དྲག་རེད་ཤག་དེ་དེ། རྒྱ་གར་མཁས་ནཱ་ལེནྡྲའི་མཁས་པ་དེ་ཡིན་ཏེ་དངོས་གནས་དྲང་གནས་ཀྱི་བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ཏག་ཏག་པའི་ཉམས་ལེན་གནང་འདུག་ག་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་དུས་ཚོད་ལ་ད་དེ་དགོས་རེད། དཔེ་གལ་ཆེན་པོ་རེད་ཤག་རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་སྤར། རྒྱན་སྣང་། མ་སོ་གཉིས་སྣང་། སྣང་བ་རྣམ་གཉིས་ཟེར། ད་ཕར་ཕྱིན་གྱི་འགྲེལ་པ་གཙོ་བོ་དེ་སྣང་བ་རྣམ་གཉིས། ད་དེའི་དོན་དག་ཚོ་ད་བསྡུས་བསྡུས་བྱས་ཡོང་དུས་ཨེ་ནི་འགྲེལ་པ་དོན་གསལ། ད་དེ་དེ་གཙོ་བོ་རེད་འདུག་བྱས་ཙང་ཀ་རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་སྤར་གཉིས་སྣང་དེ་བྱས། འཕགས་པ་བྲག་ཏིའི་ཞབས་ལ་གསོལ་བ་འདེབས། ཡུམ་བདུན་རྗེ་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་གསལ་མཛད་པའི། འཕགས་པ་སེང་གེ་ག་ས་སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། ད་ནམ་རྒྱུན་ང་ཚོ་འགྲེལ་པ་དོན་གསལ། ད་འགྲེལ་པ་དེ་ཚོ་བློ་ལ་ཟིན་མཁན་མང་པོ་འདུག་ག་ཟླ་ཉིན་བལ་ཡུལ་ནས་བཙུན་མ་དེ་འདྲ་དགའ་རོགས་ཤིག་མཇལ་ཁ་ཞིག་སླེབས་བྱུང་། བཙུན་མའི་དགོན་པ་ཅིག་ངས་ཁོང་ཚོ་དཔེ་ཆ་ལྟ་དགོས་རེད། ཨེ་ནི་དབུ་མ་འཇུག་པ་དང་མངོན་རྟོགས་རྒྱན་བློ་ལ་ཡོད་པ་ག་འདྲ་ཡོད་ཟེར། ཁོ་ཚང་མ་བློ་ལ་ཟིན་ཤག་ཨེ་ནི་འགྲེལ་པ་དོན་གསལ་བློ་ལ་ཡོད་པ་ཡོད་པས་ཟེར། ཁོ་ཚོ་ཨ་ནི་ཁ་ཤས་ཤིག་འགྲེལ་པ་དོན་གསལ་བློ་ལ་ཟིན་པ་ཡིན་ས། འོ་ད་ཞེ་དྲག་ཡག་པོ་རེད། ང་ལས་མཁས་པ་ཟེར་ལབ་ཡིན། ང་འགྲེལ་པ་དོན་གསལ་བློ་ལ་ཟིན་ཡོད་མ་རེད། ཅི་འདྲ་རེད་ཤག་དཔེ་ཡག་པོ་འདུག་ཟེར་ཏེ། དོ་སྣང་རུ་བྱས་བྱས། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་ཐར། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། ད་འདུལ་བ་མདོ་རྩ་མཛད་ནས་ད་ང་ཚོ་དཔེ་ཆ་ལྟ་འདུལ་བའི་དཔེ་ཆ་ལྟ་གཙོ་བོ་དེ་རེད་པ། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི། འོ་ད་འདི་རེད། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག་ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། ཇོ་བོ་རྗེ་བོད་ལ་ཕེབས་ནས། དེ་རྟོག་གེ་འབར་བ་དེ་འཆད་ཉན་མང་པོ་གནང་གི་ཡོད་ཟེར་འདུག་ག་བྱས་ཙང་ཁོ་གཞུང་ཆེན་པོ་དེ་ཚོའི་གྲས་འཆད་ཉན་གནང་། ད་ཁོ་བོད་ཀྱི་གཞུང་མཛད་བཞག་པ་དེ་ཡིན་ན་ད་ ད་གཙོ་བོ་རུ་དེ་ཨ་ནི་ལམ་སྒྲོན་ད་བསྡུས་བསྡུས་ཅིག་མཛད་བཞག་པ་དེ་འདྲ་རེད་ཤག་གང་བྱུང་སུ་ལས་དེ་འདྲ་རེད་ཤག་དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་གྱུར་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ད་དེ་གསོལ་བ་བཏབ་པ་གཅིག་པོ་གིས་བདག་རྒྱུད་སྨིན་ཅིང་གྲོལ་བའི་སྐད་ཆ་མ་རེད། ཁོང་གིས་དེ་ག་དེ་གི་མཛད་བཞག་པའི་དཔེ་ཆ་དེ་བལྟས་བྱས། ཨེ་ནི་བསམ་བློ་བཏང་བསམ་བློ་བཏང་དཔྱད་སྒོམ་བྱས་དཔྱད་སྒོམ་བྱས་དཔྱད་སྒོམ་བྱས་ནས་ཡོང་དུས་ཨེ་ནི་སེམས་ལ་གོ་རྒྱུ་ཐེབས། ས་དེ་འདྲ་ཡིན་དུས་འོ་ད་བདག་རྒྱུད་སྨིན་ཅིང་གྲོལ་སྟངས་དེ་གསོལ་བ་བཏབ་པ་གཅིག་པོ་གིས་གྲོལ་ཡ་མ་རེད། གསོལ་བ་བཏབ་སྟངས་ངོ་མ་དེ་དང་དང་བའི་དད་པ་མངོན་འདོད་ཀྱི་དད་པ་དེ་འདྲའི་གི་ད་ཀུན་ནས་བསླངས་ཏེ་ཨེ་ནི་སོ་སོ་སློབ་སྦྱོང་བྱས་ནས་འོ་མཁས་པའི་དབང་པོ་དེ་ཚོ་ནང་བཞིན་ཅིག་གི་སོ་སོ་ཡོང་ཐུབ་ཡག་གི་ད་འབད་རྩོལ་བྱས་ནས་ཡོང་དགོས་རེད་པ། སྨིན་ཅིང་གྲོལ་ཞིང་། ད་སྨིན་ཅིང་གྲོལ་སྟངས་ག་འདྲ་རེད་ཟེར་ལབ་ན། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། སྤྱིར་བདེན་གཉིས་ཀྱི་ཐ་སྙད་དེ་མུ་སྟེགས་པ་ལ་ཡོད་རེད། ཕལ་ཆེར་ཡེ་ཤུའི་ཆོས་པ་དང་གཅིག་ཐེ་ཨིསི་ཊིག་ཆོས་ལ་བྱས་ནས་ཕལ་ཆེར་ལབ་ཐུབ་ཀྱི་རེད། དཔེར་ན་མུ་སུལ་མཱན་ཆ་བཞག་ནས་ཕལ་ཆེར་དེ་ལབ་ཐུབ་ཀྱི་རེད། ཨེ་ལ་དོན་དམ་བདེན་པ་རེད་ལབ་ཐུབ་ཀྱི་རེད། ཨེ་ནི་ཨེ་ལ་གིས་བཀོད་བཞག་པའི་ཁི་རི་ཨེ་ཤན་དེའི་ཚང་མ་ལོ་ཨེ་ནི་ཀུན་རྫོབ་བདེན་པ་རེད་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད། འདུག་ག་ཡ། དེ་གཉིས་འདུག་བྱ་ཆོག་གི་རེད། ཙང་དེ་འདྲ་ཡིན་དུས་དཔེར་ན་གྲངས་ཅན་པ་ལྟ་བུ་ཆ་བཞག་ན་བདག་ཤེས་རིག་གི་སྐྱེས་བུ་དང་ཨེ་ནི་སྤྱི་གཙོ་བོ་དེ་གཉིས་པོ་དེ་དོན་དམ་བདེན་པ། གཞན་ལྷག་མ་དེ་ཡིན་དུས་ཀུན་རྫོབ་བདེན་པ་ཟེར་ལབ་ཐུབ་ཀྱི་འདུག་ག་ཙང་དེ་འདྲ་ཡིན་དུས་ཙང་ནས་བདེན་གཉིས་ཀྱི་རྣམ་གཞག་མུ་སྟེགས་པས་ཡིན་འདོད་ཀྱི་ཡོད་རེད། སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ཀ་ལོག་གི་བདེན་གཉིས་རྣམ་གཞག་གསུང་གི་ཡོད་རེད། ད་བདེན་གཉིས་ཀྱི་གོ་བ་ལེན་སྟངས་དེ་ཨེ་ནི་བྱེ་བྲག་སྨྲ་བས་དེ་སྔོན་ལ་རིམ་པ་དང་པོར་བྱས། དེ་ནས་ཡང་མདོ་སྡེ་པས་ཨེ་ནི་དངོས་པོར་ཙམ་དོན་དམ་པ་དོན་གཅིག་ཟེར་མཁན་དེ་གའི་ཞུ་ཡ་ནང་བཞིན་བྱས་ཏོག་ཙམ་མཁྲེགས་སུ་བྱས། དེ་ནས་ཡང་སེམས་ཙམ་པས་ཨེ་ནི་གཟུང་འཛིན་གཉིས་སྟོང་ཟེར་ནས་ད་གསུངས་བཞག་དེའི་སྒང་ལ། དེ་ནས་ཡང་དབུ་མ་པས་ཆོས་ཐམས་ཅད་བདེན་སྟོང་ཟེར་གསུངས་བཞག་དེའི་སྒང་ལ་སླེབས་བྱས་འགྲོ་བསྡད་ཀྱི་འདུག་ག་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་པ་གཉིས་ཟེར་དེ་གཞི་ལ་ཡོད་པ་ཞིག་རེད་མ་གཏོགས་ང་ཚོ་བློས་བཅོས་པ་ཡིན་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་པ་ཡིན་མ་རེད། དེ་དང་ལམ་གྱིས་གསར་དུ་བསྐྲུན་པ་མ་རེད་བ། ཁོ་ཡོད་པ་ཞིག་རེད་ད། སྣང་ཚུལ་དང་གནས་ཚུལ་ཟེར་གཉིས་ཡོད་པ་རེད་བ། ད་ཚན་རིག་པ་དེ་ཚོ་གྲས་ཀྱིས་ཅིག་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཁོའི་ཡིན་ལུགས་དེ་དཔྱད་ཡོང་གི་འདུག་བ། ཁོའི་དོན་གྱི་ཡིན་ལུགས་དེ་དཔྱད་ཡོང་གི་ཡོད་རེད་བ། ཙང་དེ་འདྲ་ཡིན་དུས་འོ་ད་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ཞིག་ངེས། ད་བདེན་གཉིས་ཀྱི་ཐོག་ནས་ད་གཙོ་བོ་དེ་རྟེན་འབྱུང་གི་ད་དེ་ཁོ་ན་ཉིད་དོན་དམ་བདེན་པ་དེ་འདྲའི་གཅིག་གི་ད་རྟེན་འབྱུང་ཕྲ་མོའི་སྒང་ལ་གོ་བ་ལེན་ནས་དེའི་གཞི་མ་རུ་བྱས་ནས་ཨེ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཤིན་ཏུ་འཐད་པ་དེ་ཨེ་ནི་གོ་ཡོང་གི་འདུག་ག་ཨོ་དེ་འདྲ་ཡིན་དུས་ད་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་ཐོག་ནས་སྤྱིར་བདེན་བཞིའི་རྣམ་གཞག་ཨེ་ནི་ལྷག་པར་དུ་ཡང་བརྟེན་ནས་བཏགས་པའི་རྟེན་འབྱུང་གི་རྣམ་གཞག་གི་ཐོག་ནས་ཨེ་ནི་ཉོན་མོངས་སྤོང་རུང་ཡིན་པ། ཉོན་མོངས་ཟད་རུང་ཡིན་པ། དེའི་གཉེན་པོ་སྟོབས་ལྡན་ཨེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་པ། དེའི་དེ་གི་ཐོག་ནས་ཨེ་ནི་བྲལ་བ་དེ་ཡང་འགོག་བདེན་ཟེར་ཡ་ཁོ་ཡང་རྩ་བ་ཤེས་རབ་ཀྱི་ཚིག་འདི། ལས་དང་ཉོན་མོངས་ཟད་པ་དང་། ད་ལྟ་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ང་ཚོའི་དཔེ་ཆའི་ནང་ལ་ཡོད་པ་འདི་བྱེད་སྒྲ་སྦྱར་རེད། སྟོང་པ་ཉིད་ཀྱིས་འགོག་གི་ཡོད་རེད་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་འགོག་གི་ཡོད་རེད། ལེགས་སྦྱར་གྱི་གཞུང་གི་ནང་ལོགས་ལ་ཡང་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་གོ་བ་དེ་སླེབས་ཀྱི་འདུག་གོ་བ་གཉིས་ཆ་ཡོད་འདུག་ཅེས། འདི་དཔེ་ཡག་པོ་རེད་ཤག་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་གོ་བ་དེ་བླངས་ན་ལམ་བདེན་ལ་སྦྱར། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་དེ་སྦྱར་ཡོང་དུས་འགོག་བདེན་ལ་སྦྱར། རེད་བ། འགོག་བདེན་གྱི་ངོ་བོར་ཁོ་སེམས་ཀྱི་ཆོས་ཉིད། དྲི་མ་སྤངས་པའི་ཁྱད་པར་དང་དྲི་མ་སྤངས་པའི་ཁྱད་པར་དང་ལྡན་པའི་སེམས་ཀྱི་ཆོས་ཉིད་དེ་ག་འགོག་བདེན་རེད་བ་ད། དེ་སྒྲུབ་བྱེད་དེ་སེམས་ཀྱི་ཆོས་ཉིད་མངོན་སུམ་དུ་རིག་པའི་ཨེ་ནི་ལམ་བདེན་དེ་གིས་གྲུབ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་དཔེ་ཡག་པོ་རེད་ཤག་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས་ཨེ་ནི་བདེན་བཞིའི་གོ་བ་དེ་དཔྱིས་ཕྱིན་པ་སླེབས་ཐུབ་ཡ་གཅིག་བདེན་བཞིའི་རྣམ་གཞག་གྲུབ་མཐའ་འོག་མས་གསུང་གི་ཡོད་རེད་དེ། དེ་གོ་བ་རགས་པའི་ཐོག་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་འཕགས་པ་ཕར་རིགས་པས་དཔྱད་ན་ད་གིན་ལབ་ཡ་ནང་བཞིན་བྱས་ནས་ད་དེ་ཨེ་ནི་གྲུབ་མཐའི་སྐྱོན་རེད་ཟེར་ག་རེ་ད་ཕལ་ཆེར་ལབ་རྒྱུ་རེད་མ་གཏོགས་ཨེ་ནི་ཞིབ་ཞིབ་ཟེར་ཡ་ཡོད་མ་རེད། དཔྱིས་ཕྱིན་པ་ཅིག་གོ་བ་སླེབས་ཐུབ་ཡ་ཁག་པོ་རེད་ཤག་ས་དེ་འདྲ་ཡིན་དུས་དབུ་མ་པའི་གཞུང་ནས་གསུངས་བཞག་པའི་ཨེ་ནི་བདེན་གཉིས་ཀྱི་རྣམ་གཞག་ཡག་པོ་ཅིག་ཤེས་ནས་བྱུང་ན་ཨེ་ནི་བདེན་བཞི་ཕྲ་བའི་རྣམ་གཞག་དེ་ཡིན་དུས་དཔྱིས་ཕྱིན་པ་ཤེས་ཐུབ་ཡ་ཅིག་འོ་དེ་འདྲ་རེད། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། དེའི་ཐོག་ནས་འགོག་བདེན་དང་ལམ་བདེན་ཟེར་ཅིག་བློ་ལ་ཡ་ཅིག་སླེབས་ཡོང་དུས་འོ་ད་དེ་ལྟ་བུའི་ལམ་རྟོགས་པ་རྒྱུད་ལ་ཡོད་དེ་ངེས་འདི་ད་འཕགས་པའི་དགེ་འདུན་རེད་ཟེར་ནས་ཨེ་ནི་བློ་ལ་ཡ་ཅིག་སླེབས་ཡོང་གི་འདུག་དེ་འདྲའི་འབྲས་བུ་ད་ ག་ཞུ་དགོས་རེད། ལམ་གོམས་པ་མཐར་ཕྱིན་པའི་གནས་སྐབས་ལ་ཨེ་ནི་མི་སློབ་པའི་དགེ་འདུན་ཟེར་ནས་སླེབས་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི་ངེས་འབྱུང་བློ་དང་། འགྲོ་རྣམས་སྐྱོབ་འདོད་པའི་ཕྱོགས་མཐས་གཏུགས་པའི་སྙིང་རྗེ་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། བྱང་ཆུབ་སེམས་བྱས། ངེས་འབྱུང་བྱང་ཆུབ་སེམས་བྱས། སྟོང་ཉིད་ཀྱི་ལྟ་བ་དེ་ངེས་འབྱུང་ལས་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་ཀྱི་ཡོད་རེད། བྱང་ཆུབ་སེམས་ལས་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་ཀྱི་ཡོད་རེད། བྱང་ཆུབ་དོན་གཉེར་ཟེར་ཡ་དེ་བྱང་ཆུབ་ངོ་མ་ཤེས་པ་བྱང་ཆུབ་དོན་གཉེར་ཡོང་མ་རེད་བ། བྱང་ཆུབ་ཚད་མས་ངེས་པ་ལ་སྟོང་ཉིད་ལྟ་བ་རྟོགས། སྟོང་ཉིད་ཤེས་དགོས་ཀྱི་འདུག་བ། སྟོང་ཉིད་གོ་བ་མེད་ན་བྱང་ཆུབ་ལབ་དུས་ཨོ་ཡིན་པ་རེད་ཟེར་ཞིག་མ་གཏོགས་ཞིབ་བཤད་མི་འདུག་བྱང་ཟེར་ཡ་དེ་དང་ཆུབ་ཟེར་ཡ་དེ་གོ་བ་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཤེས་དགོས་རེད། འདི་རེད། དེ་ནས་ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ་ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། ཐོས་བསམ་སྒོམ་པ་གཅིག་གི་གོ་བ་ཡག་པོ་གཅིག་གི་གཞི་ལམ་འབྲས་བུ། འབྲས་བུའི་གནས་ཚུལ་ལམ་དང་འབྲེལ། ལམ་གྱི་གནས་ཚུལ་གཞི་ལ་འབྲེལ་ནས་དེ་འདྲའི་གཅིག་གི་ཐོག་ནས་གོ་བ་ཡག་པོ་ཆགས་བྱས་བྱུང་བ་ཡིན་ན། ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་འབྲས་བུ་ལམ་བྱེད་ཟེར་ནས་སྐད་ཆ་དེའི་དེ་ལས་ཨེ་ནི་གོ་བ་ཞིག་སླེབས་དེ་ཡ། ལྷག་པར་དུ་ཡ་ཨེ་ནི་སངས་རྒྱས་པའི་གསང་སྔགས་ཀྱི་ཆོས་གཙོ་བོ་ཨེ་ནི། ང་རྒྱལ་དང་གསལ་སྣང་གི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། ད་གསལ་སྣང་སྒོམ་ཡག་གི་རྟེན་རེད་པ་ཁོ་ལྷ་སྐུ་སྒོམ་ཡག་དེ་རེད། ལྷ་སྐུ་དེ་ཨེ་ནི་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་ཡག་ཅིག་དགོས་ཀྱི་འདུག་ག། དེ་ཨེ་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་སྒྲུབ་ཐབས་ཀུན་བཟང་ནང་ལོགས་ལ་གསལ་པོ་བྱས་དོགས་གཅོད་གནང་འདུག་ག། ས་དེ་འདྲ་ཡིན་དུས། གཞན་སྔས་མ་འདི་ཤྲི་ལང་ཀའི་དགེ་སློང་གཅིག་གིས་གསུངས་པ་རེད། ཨ་ནི་བོད་ཀྱི་གསང་སྔགས་ཆོས་ཟེར་འདི་ཚོ་ཡག་པོ་ཡོད་རེད། འདི་དེ་རྣམ་རྟོག་རྒྱ་སྐྱེད་ཡ་རེད་མ་གཏོགས་ཤ་ཕན་ཡ་ཡོད་མ་རེད། དེ་འདྲ་གསུངས་འདུག་བ། ད་འདི་མཁྱེན་གྱི་ཡོད་མ་རེད་པ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་གནད་འགག་འདི་མཁྱེན་པ་ཡིན་ན་ད་གནས་ཚུལ་ཁག་ཁག་རེད་བ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་མེད་པ་བྱས་ཨེ་ནི་ལྷ་ཞི་བ་ཁྲོ་བོ་རུ་ཅིག་ཞི་བ་ཞིག་ཁྲོས། ཨེ་ནི། ད་ང་ཚོ་མང་པོ་ཅིག་གིས་རྣམ་སྲས་དང་ཛམ་བྷ་ལ་ཚོ་དགའ་པོ་ཞེ་པོ་ཅིག་འདུག་ག། དེ་བ་རབ་གནས་ཅིག་རབ་གནས་བྱེད་རོགས་གྱིས་ཟེར་སྐུ་འདྲ་སྤྲད་ཡོང་དུས་ཟེར་ནས་ཛམ་བྷ་ལའི་སྐུ་འདྲ་མང་པོ་བྱུང་གི། ད་དངུལ་ལ་དགའ་པོ་བྱེད་ཀྱི་ཡོད་རེད་བ། ཛམ་བྷ་ལའི་དངུལ་སྤྲད་ཀྱི་རེད་ཟེར། ཨ་ད་དེ་ནི་ཛམ་བྷ་ལ་རང་བཙན་པ་ཞིག་སྤྲད། དངུལ་རང་བཙན་པ་ཞིག་སྤྲད། ད་དེ་སྒྲུབ་བྱས་ག་རེ་ཕན་གྱི་རེད། བདེན་འཛིན་ལ་ཡང་རོགས་བྱེད་ཀྱི་ཡོད་རེད་མ་གཏོགས་ཕན་གྱི་མི་འདུག་ག། རེད་བ། ས་དེ་འདྲ་ཡིན་དུས་ས་དེ་ང་རང་ཚོ་མང་པོ་ཅིག་དེ་ཁྱད་མཚར་རུ་བྱེད་འགྲོ་བྱེད་ཀྱི་དེ་འདི་འདྲ་རེད། ཨ་ནི། ཕ་རོལ་ཕྱིན་པ་རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ་ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟེན་ལ་བྱ་བ་བྱེད་པར་ཤོག། འདུས་སྡེ་ཀུན་ཏུ། ལ་དྭགས་དགོན་པ་ཚོ་ཐེ་བས་ད། ལ་དྭགས་དགོན་པ་ཚོ་ནི་མ་ཐོབ་པའོ་ཟེར་དེ་མིན་པ་བྱས། ལ་དྭགས་དགོན་པ་ཚོ་ཐེ་བ། མོན་པའི་དགོན་པ་དེ་ཚོ་ཐེ། འབྲས་ལྗོངས་དགོན་པ་དེ་ཚོ་བྱས། འབྲུག་པའི་དགོན་པ་དེ་ཚོ་བྱས། ཨེ་ནི་གར་ཞ་ཁུ་ནུ་དེ་ཚོ་ཚང་མ་ལོག་ད། སངས་རྒྱས་པའི་ན་བཟའ་བཞེས་མཁན་བཀའ་འགྱུར་བསྟན་འགྱུར་རྟེན་ལ་སྒྲིག་མཁན་གྱི་དགོན་པ་ཡོངས་རྫོགས་ལོག་ད་འདུས་སྡེ་ཡོངས་རྫོགས་ལོག་ཡིན་ད། དེ་འདུས་སྡེ་ཀུན་ཏུ། ཐོས་བསམ་བཤད་སྒྲུབ་ཀྱི་བྱ་བས་དུས་འདའ། ལོག་འཚོ་ཡོངས་སྤངས་པས་དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། འོ་དེ་མ་འདུག་བསམ་བཏང་པ་ཡིན་ན། ཨེ་ནི། སངས་རྒྱས་པའི་ཆོས་ག་འདྲའི་ཟེར་ནས་ད། ཡོ། དེ་མཛད་བྱང་དེ་བྲིས་མི་འདུག། སྤྱིར་མཛད་བྱང་དེ་འགྲེལ་བཤད་ཏོག་ཙམ་རྒྱབ་ཡོད་ལྟ་གོ་མི་འདུག། ད་གླང་དར་ཚིགས་བརྒྱད་སྔས་མ་ཅིག་བཏོན་མེད་འགྲོ། ད་ངས་ལུང་བཏོན་ཞིང་འགྲིག་རེད་ད། ད། ཨོ། དེ་མཛད་བྱང་འདུག་གས། མི་འདུག་ག། མཛད་བྱང་ནང་ལ་ངས་དེ་རྩོམ་དགོས་ཡག་རྒྱུ་མཚན་དེ་ངས་བྲིས་ཡོད་རེད། དེ་རིང་ཁ་སང་དུས་ཚོད་དེ་ཚན་རིག་དང་དངོས་པོ་ཡར་རྒྱས་ཤུགས་ཆེན་པོ་ཕྱིན་ནས་ཨེ་ནི་ཅིག་རྣམ་གཡེང་གི་རྒྱུ་རྐྱེན་མང་པོ་ཞིག་ཡོད་པ་བྱས། ཨེ་ནི་རྣམ་གཡེང་གི་འདུ་འཛི་དཔེ་དེ་ག་ལ་འདུག་སེ་སླེབས་བྱས་དེ་འདྲའི་ཅིག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཀྱི་འདུག། ཤེས་ནས་དད་པ་ཐོབ་པ་ལ་ཨེ་ནི་པཱ་ལགས་ཟེར་གི་ཨ་མ་ལགས་ཟེར་གི་བླ་མ་ཡས་ཡས་གསུང་གི་མེད་མེད་གསུང་གི་ཟེར་དེ་མེད་པ་བྱས། དཔེ་ཆ་མང་བསྟན་ནས་ཨེ་ནི་དེ་ནས་མང་ཅིག་དངོས་གནས་དྲང་གནས་སོ་སོའི་མྱོང་བ་དང་བསྡུར་བྱས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་ཆོས་ལ་ཤེས་ནས་དད་པ་ཐོབ་པ་བྱས། སྤྱིར་མི་སངས་རྒྱས་པའི་ཆོས་ཀྱི་ཨེ་ནི་གདུལ་བྱ་ལ་ཡ་མདོ་དེ་འགྲེལ་པ་དོན་གསལ་གྱི་དབུ་ད་ག་ཡོང་གི་འདུག་ག། དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་རྗེས་འབྲང་ཟེར་ཡོང་གི་འདུག་ག། དབང་རྟུལ་དད་པའི་རྗེས་འབྲང་ག་ཚད་ཡོད་ནའི་དེ་ཞེ་དྲག་ཞེ་དྲག་ཕན་ཡོད་མ་རེད། ད་དབང་རྣོན་ཆོས་རྗེས་འབྲང་དགོས་རེད། དབང་རྣོན་ཆོས་རྗེས་འབྲང་ཡོང་བ་ལ་ཡ་ཐེ་ཚོམ་དགོས་རེད། ཐེ་ཚོམ་གྱི་ཐོག་ནས་ཨེ་ནི་དྲི་བ་བཀོད། དྲི་བ་བཀོད་པའི་ཐོག་ནས་ཨེ་ནི་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་རྒྱུ་མཚན་མཐོང་། རྒྱུ་མཚན་ཐོག་ནས་ངེས་པ་རྙེད། ད་འདུག་འགྲོ་བ་རེད་བ། ས་འདི་འདྲ་ཡིན་དུས་ད་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་ནས་བཤད་ཡོང་དུས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ལམ་དེ་ལ་འགྲོ་རྒྱུ་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་མ་རེད། ཨ་ནི་གང་ཟག་བྱེ་བྲག་པ་གཅིག་གིས་ད་ག་གེ་མ་ཤེས་པ་ཁྱོན་ནས་བསླབ་ཡག་བསླབ་ནས་ཁྱོན་ནས་ད་བས་ག་ཚོད་ནུས་པ་རུ་ཁྱོན་ནས་ད་མེད་དེ་ངེས་ཕྱིན་པ་ཡིན་ན་ད་དབང་རྟུལ་དད་པའི་རྗེས་འབྲང་གི་ཨ་ནི་དངངས་སྐྲག་དྲངས་ཨ་ནི་འདུག་སེ་འགྲོ་རྒྱུ་རེད་མ་གཏོགས་ཨ་ནི་བྱས་སྐྱིད་མི་འདུག་བ། ལ་ཡ། ད་བྱས་ན། དེ་ལྟ་བུའི་ད་ག་ད་གཞུང་ཆེན་མོ་འདི་ཡི་འདི་གི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་དགོས་པ་དེ་ཨ་ནི་སེམས་བསྐྱེད་བཟང་པོ་གཅིག་གིས་ཟིན་ན་ཨ་ནི་དེ་འདྲས་ཀྱི་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་དེ་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་རྒྱུར་འགྱུར་ཡག་དང་འཕྲལ་དུ་ཡིན་ན་ཡང་གཞན་ཕན་རྒྱ་ཆེན་པོ་ཡོང་ཐུབ་ཡག་གི་ཕན་ཐོགས་ཡོད་རེད། སོང་ཨ། དེ་འདྲའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ག་ཚོད་ཟབ་པོ་ཡོད་ནའི་ང་ཟེར་གཅིག་པོ་གང་ཕྱིན་པ་ཡིན་ན་རྣམ་མཁྱེན་གོ་འཕང་ཐོབ་ཡག་ཡོད་མ་རེད། འཕྲལ་དུ་ཡིན་ན་ཡང་གཅིག་མི་ཚེ་སྐྱིད་པ་ཡོང་ཐུབ་ཡག་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་དངོས་གནས་གཅིག་གི་དཔེ་འཕྲལ་ཡུན་ཕན་པའི་ཨ་ནི་དགོས་པ་རྒྱ་ཆེན་པོ་སྒྲུབ་ཡག་ལ་ཡ་ད་ལྷག་པའི་བསམ་པ་ཟེར་ཡག་དེ་གལ་ཆེན་པོ་འདུག་ག་ད་ལྷག་པའི་བསམ་པ་ཟེར་ཡག་དེ་ཨ་ནི་ད་རྩ་བ་ད་དེ་མདོ་ད་མདོ་ཕལ་པོ་ཆེ་རྩ་བ་ད་བྱང་ཆུབ་སེམས་སྐོར་དེ་མདོ་ཕལ་པོ་ཆེ་དེ་གསུངས་འདུག་ག་ཨ་ནི་ཐོགས་མེད་ཀྱི་གཞུང་དེ་ཡིན་རེད། ཨ་ནི་ཀླུ་སྒྲུབ་ཡིན་ནའི་ཀླུ་སྒྲུབ་ཀྱི་ཨ་ནི་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡོད་རེད། བྱང་ཆུབ་སེམས་འགྲེལ་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་བཞི་བརྒྱ་པའི་ནང་ལ་ཡ་ལེའུ་སྟོད་དེ་ཡི་དེ་ད་མི་རྟག་པ་དང་ཨ་ནི་བྱང་ཆུབ་སེམས་དང་མི་རྟག་པ་དང་དེ་ནི་བདག་མེད་རགས་པ་དང་དེ་ནི་བྱང་ཆུབ་སེམས་སྐོར་ཚུལ་གྲས་ལེའུ་ལོགས་སུ་ཕྱེ་ནས་གསུང་གི་འདུག་ག་ཨ་ནི་སྤྱོད་འཇུག་ལྟ་བུ་ཆ་བཞག་ན་ད་ལེའུ་10་ཡོད་པའི་ནང་ནས་ཤེས་རབ་ལེའུ་མ་གཏོགས་པ་ཅིག་གི་གཞན་ལེའུ་དེ་ཡོངས་རྫོགས་ལ་བྱང་ཆུབ་སེམས་སྐོར་ལ་གསུང་གི་འདུག་ག་འོ་དེ་འདྲ་རེད། འོ་ད་དེ་དང་དེ་འདྲ་གི་གང་ལྟར་གཞུང་ཆེན་མོ་དེ་ཡི་དེ་ཚང་མ་ལོག་གི་བྱང་ཆུབ་སེམས་གསུང་གི་ཡོད་རེད། ད་དེའི་མ་ག་ཚོད་རེད་ཕ་གི། བདག་གཞན་མཉམ་བརྗེའི་བློ་སྦྱོང་སྟངས་དཔེ་བསྡུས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 ་བྱས་ནས་གསུངས་བཞག་པ་ཅིག་ཨ་ནི་བཀའ་གདམས་ཨ་ནི་དགེ་བཤེས་གླང་རི་ཐང་པས་ད་མཛད་བཞག་པ་དེ། ང་དེ་སྔོན་མ་ཆུང་ཆུང་སྒང་ནས་དེ་བློ་ལ་ཡང་འགྲོ་བསྡད་ཀྱི་ཡོད། དེ་བཤད་ལུང་ཐོབ་པ་རེད། བློ་ལ་འགྲོ་བསྡད་ཀྱི་ཡོད། ཉིན་རེ་བཞིན་དུ་ཨ་ནི་གླང་དར་ཚིགས་བརྒྱད་དེ་བཏོན་བསྡད་ཀྱི་ཡོད། ཞེ་དྲག་ཕན་གྱི་འདུག་ག་འོ་འདུག་སེ་རེད། ད་དེ་ལ། བདག་ནི་སེམས་ཅན་ཐམས་ཅད་ལ། ད་བདག་ནི་སེམས་ཅན་ཐམས་ཅད་ལ་ཟེར་བདག་ཟེར་ཚིག་དེ་ཐོན་ཡོང་དུས་ད། པཎ་གྲུབ་17་གྱི་གཞུང་ཚིག་ནང་ལོགས་ལ་བདག་ཟེར་དེ་སྐོར་ལ་ད་ཞིབ་ཞིབ་གསུང་གི་འདུག་ག་ད་དེ་ཚོའི་གྲས་ག་རོ་ཞིག་ཤེས་པ་བྱུང་ན་བདག་ཟེར་ལབ་དུས། སྒྱུ་མ་ལྟ་བུའི་བདག་ཅིག་བློ་ལ་ཤར་ཐུབ་ཡ་ཅིག་བདག་ཅེས་པ་བཏགས་ཙམ་མིང་ཙམ། དེ་འདྲ་ཞིག་བློ་ལ་ཤར་བའི་ཐོག་ནས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་གྲུབ་ཀྱང་རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་བསོད་ནམས་བསགས་པའི། བདག་ཉིད་ཀུན་ལས་དམན། གཞན་ལ་བསམ་པ་ཐག་པས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་ཉིད་ལ། རྟོག་གེའི་ངོ་སྐྱེ་མ་ཐག་བདག་གཞན་མ་རུངས་བྱེད་པའི། བཙན་ཐབས་གདོང་ནས་བཟློག་པར་ཤོག་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཡག་གི། ཨ་ནི། ཞེ་སྡང་སྐྱེས་པའི་ཁ་ཐུག་ལ་བྱམས་པ་བསྒོམས་ནས་བཟློག་ཐབས་བྱེད་ཡ། འདོད་ཆགས་སྐྱེས་པའི་ཁ་ཐུག་ལ་ཡ་མི་སྡུག་པ་བསྒོམས་ནས་བཟློག་ཐབས་བྱེད་ཡ་རེད་ད་རེད། རེད་དེ་ཡིན་ནའི་དེའི་སྤོ་འཕེལ་ཡ་ཡོད་མ་རེད། གང་ལྟར་སྟོང་ཉིད་ཀྱི་ལྟ་བ་རང་ལ་ཡ་ག་ཚོད་རེ་བ་རྒྱག་རྒྱུ་རེད། ད་ངས་ལ་འདོད་ཆགས་སྐྱེ་ཞེ་སྡང་སྐྱེ་ཡོང་དུས་ཙང་ནས་རང་དང་འབྲེལ་ནས་ཨེ་ནི་འདོད་ཆགས་སྐྱེ་གི་འདུག་བ། ང་ལ་ཡིད་དུ་འོང་བ་སྣང་གི། ང་ལ་ཡིད་དུ་མི་འོང་བ་སྣང་གི་བྱས་ནས། ང་དང་འབྲེལ་ནས་ཡིད་དུ་འོང་མི་འོང་སྐད་བཤད་ཀྱི་མ་གཏོགས་སེམས་ཅན་ཀུན་ལ་ཡིད་དུ་འོང་སྣང་གི་བྱས་ནས་ཆགས་པ་སྐྱེ་གི་མེད་པ། ང་ལ་ཡིད་དུ་འོང་སྣང་གི་ཆགས་པ་སྐྱེ་དགོས་པ། ད་ག་ནང་བཞིན་གྱི་གནོད་པ་སྐྱེལ་མཁན་ལ་ཆ་བཞག་ནས་སེམས་ཅན་ཀུན་ལ་དགྲ་རེད་ཟེར་ནས་བཤད་ཀྱི་མེད་པ། ང་ལ་ཡིད་དུ་མི་འོང་སྣང་གི་འདུག་ཟེར་ཞེ་སྡང་སྐྱེ་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བདག་དང་འབྲེལ་ནས་ཨེ་ནི་ཆགས་སྡང་སྐྱེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ངས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་ཀྱི་བསམ་བློ་འཁོར་རེ་ཡིན་ནའི་ཁོས་ངར་འཛིན་གྱི་བློ་ག་ལ་གང་འཚམ་ཤུགས་ཆུང་འགྲོ་བསྡད་ཅིང་དེས་ག་ལ་གང་འཚམ་ཕན་གྱི་ཡོད་རེད་བ། ཡིན་ནའི་དེ་གི་ཉོན་མོངས་ཅིག་ཉོན་མོངས་རགས་པ་དེ་འདྲས་ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པས་དྲངས་པའི་དམིགས་རྣམ་ཅན་གྱི་ཉོན་མོངས་ཞེས་གསུངས་བཞག་དེ་ཚོའི་གྲས་ད་ཤུགས་ཆུང་དུ་ཡོང་གི་རེད་དེ། ཡིན་ནའི་དེའི་རྩ་བ་དེ་ཨེ་ནི། ག་ཤོག་རེད་ཕ་གི། གཏི་མུག་བདེན་འཛིན་གྱིས་དྲངས་པའི་ད་ཉོན་མོངས་དེ་ཡིས་དེ་ད་བྱས་ཡོང་བ་ཡིན་དུས་ཙང་ནས་གཏི་མུག་བདེན་འཛིན་གྱིས་དྲངས་པའི་ཉོན་མོངས་དེ་ཡིས་དེ་ད་བདག་མེད་པའི་ལྟ་བ་ཁོ་ནས་སེལ་ཡ་མ་གཏོགས་མི་འདུག་ག་བྱས་ཙང་ཀ་བཙན་ཐབས་གདོང་ནས་བཟློག་པར་ཤོག་ད་དེ་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ནས། རིན་ཆེན་དང་བྲལ་བ་བཞིན། རྙེད་པར་དཀའ་བའི་རྗེས་སུ། བདག་ལ་བཤེས་གཉེན་དྲག་ཏུ་བསྐོ། ཤི་ཀོ་ལ་སོགས་མ་ལུས་པའི། གྱོང་ཁ་རང་གི་རྒྱལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་འདོགས་པར། རེ་བ་ཆེ་བ་ཀུན་ཀྱང་། ཤིན་ཏུ་མི་རིགས་གནོད་བྱེད་དང་། བཤེས་གཉེན་དམ་པར་བལྟ་བར་ཤོག་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་དོན་དུ་གསང་བའི་དོན་ལ། དེ་དག་ཀུན་ཀྱང་ཆོས་རྟོགས་པའི་རིམ་པ། ཆོས་ཀུན་སྒྱུ་མར་ཤེས་པས་ལ། ཞེན་མེད་འཆིང་བ་ལས་གྲོལ་ཤོག་ཆོས་ཀུན་སྒྱུ་མར་ཤེས་པ་ཟེར་དེ། དགག་བྱ་བདེན་པ་ཁེགས་པའི་ཤུལ་ལ་སྣང་ཡང་མི་བདེན་པ་ཅིག་གིས་ ཨེ་ནི་བློ་ལ་ཤར་ཡོང་དུས་བདེན་སྟོང་སྒྱུ་མ་ལྟ་བུ་ཟེར་དུས་བློ་ཤར་ཡོང་གི་རེད། རེད་མ་གཏོགས་སྒྱུ་མ་ལྟ་བུའི་བློ་སྒོམ་ཚུལ་ཟུར་དུ་གང་ཡང་མེད་པ་རེད། འོ་ད་དེ་འགྲིག་བྱས།